ད་དེ་རིང་ང་གི་ཁྱེད་རྣམ་པ་ཐམས་ཅད་ཡང་བསྐྱར་གི་དངོས་གནས་ད་གཏམ་རྒྱུད་ཤ་ཚ་མོ་རེ་ཞིག་ད་གཏམ་རྒྱུད་འདི་འདྲ་ཡིན་ན་དེ་ཡང་དངོས་བྱུང་གི་གཏམ་རྒྱུད་རེད་ཡ་ཡིན་ཏེ། ད་གཏམ་རྒྱུད་འདིའི་མིང་འདྲ་ཆ་མཚོན་པ་ཡིན་ན་ད་ལྷ་ས་འགྲོ་སའི་ལམ་ཁ་ནས་དེ་འཕྲད་པའི་བརྩེ་དུང་གི་གཏམ་རྒྱུད་རེད་ཟེར་གི་ཞུ་ན་འདྲ། ད་གང་ལྟར་འུ་གཉིས་མ་ལྷ་ས་འགྲོ་ཚུལ་དེ་ནས་ལམ་ཁ་ནས་འཕྲད་སོང་བའི་བརྩེ་དུང་གི་ད་དངོས་བྱུང་གི་གཏམ་རྒྱུད་ཤ་ཚ་མོ་རེད། ད་འདི་ཁྱེད་རྣམ་པ་ཐམས་ཅད་ལ་བཤད་རྒྱུ་དེ་འདྲ་རྒྱ་ཡིན་ཏེ། དེ་ནས་ད་འདི་སོང་དུས་དེ་ནས་སྐབས་སུ་ད་བུ་དེ་ཁོ་རང་ཆ་མཚོན་སོང་པ་ཡིན་ན་ད་ཕོ་ལོ་24་ཡིན་རྒྱུ་དང་ད་དེ་འདྲ་རྒྱ་ཡིན་ཟེར། ད་ཁོ་རང་ཉིད་ལ་ཕོ་བོ་རྒྱ་ཡོད་དོ་ཞིག་ད་ཕོ་བོ་དེ་ན་དེ་ནས་ལོ་24་ཡིན་རྒྱུ་དང་དེ་ཁོ་རང་ཉིད་ཕ་མ་གཉིས་དེ་ས་འདྲ་བས་དུས་ད་གང་ལྟར་ཁོ་ཚང་ལ་བཟའ་ཚང་མང་པོ་བཞི་མ་གཏོགས་པ་མེད་དོ་ཞིག་ད། དེ་ནས་ད་ལོ་བརྒྱད་ཀྱི་དགུན་ཁ་གི་ད་སྤྱི་ཚོགས་ད་དགུན་ཁ་གི་དགུན་སྨད་དེ་ན་ལ། དེ་ནས་ད་ཁོ་ཚང་གྲུ་ཁྲིད་ཟེར་ས་འདྲ་བས་དེ་ནས་ཕ་མ་གཉིས་དེ་གི་ད་ལོ་ཟེར་ས་འདྲ་འུ་གཉིས་མ་ལྷ་ས་ལ་འགྲོ་ཟེར་ས་འདྲ་ཟེར་ད་དེ་འདྲ་རྒྱ་ཟེར་དེ་དོ་ཞིག་ད། དེ་ནས་ཁོས་རང་ཉིད་ཀྱི་ཕོ་བོ་དེར་ཆ་མཚོན་སོང་པ་ཡིན་ན་ད་ཕོ་བོ་དེ་གྲྭ་པ་ནང་ནང་ལ་ཟེར་ནས་ད་དགོན་པ་ར་གི་ནང་ལ་དེ་ཡོད་རྒྱུ་བོ་དེ་འདྲ་རྒྱ་རེད་ཟེར། ད་དེ་གྲྭ་པ་དེར་ཆ་མཚོན་སོང་པ་ཡིན་ན་ད་ཁོ་རང་དེ་ན་དགོན་པ་ནང་འདུག་ས་ཡང་ད་ཡེ་ཡིན་འདྲ་བཙུན་མོ་གང་ལྟར་དཔེ་ཆ་འདྲ་བཙུན་མོ་ད་གང་ལྟར་འདི་ན་ཁྲི་ས་འདྲ་རེད། ད་ཁོ་གི་ཨ་ཁུ་གི་མི་ར་ཡིག་གི་གྲས་འདྲ་རྒྱ་ཡིན་སོང་རེད། ད་གང་ལྟར་ན་དེ་འདྲ་གི་བན་རྒན་རྒྱ་ཡོད་ལེ་རེད་ཟེར། ད་དེ་ཡང་འོ་ཁྲིད་རྒྱུ་ཟེར་ས་འདྲ་ད་དེ་ཡང་འགྲོ་རྒྱུ་འདྲ་ཟེར་དུས་ན་ད་གང་ལྟར་ཁོ་རང་ཚོ་མང་གོ་དེ་ནས་འུ་གཉིས་མ་ལྷ་སར་ཡ་འོ་འགྲོ་རྒྱུ་དེ་འདྲ་རྒྱ་ཟེར་པ་ཡིན་ཟེར་ད། དེ་ནས་ད་དེ་འདྲ་རྒྱ་ཟེར་དུས་ད་སྐབས་དེ་དུས་ཀྱི་གནས་སྐབས་སུ་འདྲ་ཡིན་ན་ད་ད་ལྟ་ནང་བཞིན་མ་ཡིན་པ་ད་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ད་འདི་འདྲ་སྒེར་རིགས་ཆེན་པོ་མི་ནང་ད་ཅ་ཧ་གང་གང་མི་ཟེར་ས་འདྲ་འཛམ་འདུག་ན་ད་དེ་ཁ་ལ་ཟེར་ས་འདྲ་དེ་ནས་འདུག་འདུག་ན་འོ་འུ་གཉིས་མ་ལྷ་ས་ཡང་འགྲོ་དགོས་རྒྱུ་ད་དེ་འདྲ་རྒྱ་རེད་ཟེར་ད། ད་ཁོར་ཆ་མཚོན་སོང་པ་ཡིན་ན་མི་ཚེ་འདི་ནང་ལ་ད་དེ་དུས་ཀྱི་དགའ་ཚ་རྒྱ་དེ་རྩ་བ་ཉིད་ནས་མེད་རྒྱུ་འོ་ད་དེ་འདྲ་རྒྱ་རེད་ཟེར་ད། ད་སྤྱི་བཏང་གི་ཟས་ཟ་མ་རེད་ད་འགྲོ་འདུག་ཚོད་ས་ཆེ་བོ་ཁྱེད་ནི་ད་ད་ལྟ་ནང་བཞིན་སྟབས་བདེ་མོ་དེ་ནས་སྤྱི་ཚོགས་ད་གྲ་འགྲིག་པོ་ཟེར་ས་འདྲ་ད་ཆེ་བ་ལས་མ་རེད། དེ་ནས་ད་མི་ཚེ་བརྒྱུད་རིམ་རེ་ཁྲོད་ན་ད་མི་ཚེ་རྫོགས་རྒྱུ་དེ་ད་དེ་དུས་ཀྱི་དགའ་ཚ་དེ་དུས་ཀྱི་ཚ་ཚ་ནས་ད་རྩ་བ་ཉིད་ནས་མེད་ཟེར་ད། ད་དེ་འདྲ་རྒྱ་རེད་དེ། ད་དེ་ནས་ད་དེ་དགུན་ཁ་དེ་གི་ད་དགུན་སྨད་དེ་ན་ད་ལྷ་སར་ཟེར་ས་འགྲོ་རྒྱུ་ཟེར་ས་འདྲ་ཐག་ཟེར་ས་འདྲ་ཅིག་ཐེག་ཟེར་ས་འདྲ་ད་གང་ལྟར་དེ་འདྲ་བྱས་ཟེར་དེ་ཟེར། དེ་ནས་ད་ཉི་མ་ལྷ་ས་ལ་འགྲོ་དགོས་ལེ་རེད་ཟེར་དེ་ཚོ་ཚར་དུས་ད་ཐེངས་དང་པོ་སྒེར་སྒྲིག་ད་སྐབས་དེ་དུས་འདྲ་ནི་སྒེར་སྒྲིག་དེ་ད་ཐམས་ཅད་དངོས་གནས་དྲང་གནས་ད་མི་སྙིང་ལས་དཀའ་ངལ་འདྲ་གང་གང་ས་ཀྱང་འོ་ཧོ་ས་རེད། ད་སྒེར་སྒྲིག་རྫོགས་རྒྱུ་དེ་རྩ་བ་ཉིད་ནས་སྤྱི་ཚོགས་ད་མི་སྙིང་རེ་རྒྱ་ཆེན་པོ་མ་རེད་ཅན་གྱི་མ་རེད་ལས་དེ་ད་གང་ལྟར་དེ་ལ་ཡང་དེ་ད་དེ་དཀའ་ལས་རེད་འོ་འོ་འདུག་རྒྱུ་འོ་ད་དེ་འདྲ་བྱས་རེད་ཟེར། དེ་ནས་ཉིན་ཤས་ད་ཁོ་ཕ་ཡིན་དེ་འོ་ད་དེ་ན་ཁོ་རང་ཚོ་འདྲ་ན་འབྲོག་པ་ཟེར་ནས་དེ་ཡོད་རྒྱུ་དེ་འདྲ་བྱས་ས་རེད། ད་སི་རྫོང་འདྲ་ཅན་འགྲོ་འདུག་གོ་ཧོ་ས་ད་དེ་ན་ལ་འགྲོ་འདུག་དེ་ནས་ད་ལྷ་ས་འགྲོ་མོ་གི་སྒེར་སྒྲིག་ད་འདི་དེ་བཞིན་སྒེར་སྒྲིག་དེ་དེ་ཟེར། ད་དེ་དེ་དུས་ད་སྒེར་སྒྲིག་དེ་ཁ་ལོ་བའང་ད་དེར་ཆ་མཚོན་སོང་པ་ཡིན་ན་ད་མི་ཤ་ཚ་མོ་རྒྱ་འོ་དེ་འདྲ་བྱས་ད་ཟེར། དེ་ནས་དེ་མ་ཚད་པ་དེ་ཁ་ལོ་བ་དེ་ད་ཁོ་རང་ཚོ་ཕ་རྗེ་འོ་ཕ་ཡུལ་འདྲ་སོ་སོ་བཙལ་ཡ་ཡིན་འདུག་རེད། ད་དེ་འདྲ་བྱས་རེད་ད་ཟེར། ད་ཁོ་ག་ཡིན་ན་ངོ་འདྲ་ཆེ་ཤེས་ཤེས་མི་ད་དེ་ད་གང་ལྟར་དེ་འདྲ་བྱས་ད་ཟེར། ད་དེ་འགྲོ་ས་གི་སྒེར་སྒྲིག་དེར་ཆ་མཚོན་སོང་པ་ཡིན་ན་དེ་ནས་ད་མི་མང་པོ་འོ་ཁུར་ཆོག་རྒྱུ་ད་གང་ལྟར་ཅ་ལག་ཚང་མ་ཁ་ལ་འཛམ་དང་ད་ཡང་འགྲོ་དགོས་རྒྱུ་དེ་འདྲ་བྱས་ཡིན་ཤོག་ས་རེད། ད་དེ་དུས་འདྲ་གནས་སྐབས་སུ་འདྲ་ཡིན་ན་དེ་ནས་ད་འགྲིམ་འགྲུལ་ཟེར་ས་འདྲ་ད་གང་ལྟར་ལམ་ཆེ་ས་ཆེ་གི་ད་ལྟ་ནང་བཞིན་ད་བདེ་མོ་ཅན་མེད་ཚར་དུས་ད་ཉི་མ་ལྷ་ས་ལ་སྒེར་སྒྲིག་དང་འགྲོ་དགོས་ཧོ་ནའང་ད་ཕལ་ཆེར་ཉི་མ་15་20་གི་ལམ་ད་ཕལ་ཆེར་དུ་ཚ་ཚ་ཡིན་ཤོག་ས་རེད་བསམ་བསམ་འདྲ། ད་མི་ནའང་སྐྱབས་ཀྱི་ཚ་གི་ལས་ཡང་ལམ་རྒྱ་རྒྱ་རྒྱ་ཡིན་འདུག་རྒྱུ་ད་ཕལ་ཆེར་ད་འདྲ་རེད་གནས་སྐབས་ཀྱི་ད་འདྲ་རེད་ཁྱི་དང་ས་ད་བསམ་བསམ་འདྲ་ད་གང་ལྟར་ད་འདྲ་རྒྱ་ཡིན་རེད་དེ་ད། དེ་ནས་ད་དེ་འདྲ་ཟེར་ནས་འགྲོ་དུས་ད་ཁོར་ཆ་མཚོན་སོང་པ་ཡིན་ན་ད་དེ་ཉིན་མོ་དེ་ནས་གྲ་རེད་ཟེར་ས་འདྲ་ད་འོ་འདྲ་ད་གང་ལྟར་ཅ་ལག་དེ་ཚང་མ་ད་ཁོ་གི་ཡ་ཁོ་སྒོར་གྱི་ཆུ་ན་འོ་སྒེར་སྒྲིག་ནང་ཟེར་ས་འདྲ་ཡ་ཡ་ཕ་ཛབ་ད་དེ་འདྲ་བྱས་ཟེར་དེ་ཟེར། དེ་ནས་དེ་ཟེར་ཚར་དུས་ད་ཡང་འཆམ་ཟེར་ས་འགྲོ་ད་སང་ཉིན་གནངས་ཉིན་ད་ཉི་མ་ལྷ་ས་འགྲོ་ལེ་རེད་བཟོ་དུས་ད་དངོས་གནས་ཁོ་གནངས་ཉིན་དེ་མ་ཚ་ཐའོ་འདྲ་འགྲོ་རྒྱུ་མེད་ལེ། ད་གང་ལྟར་ན་ད་ལྟ་ནི་ཡང་འགྲོ་འགྲོ་ང་འདྲ་བྱས་ལོང་ད་དེ་འདྲ་བྱས་རེད་དེ་ཟེར། ལྷག་པར་དུ་སྒེར་སྒྲིག་དེ་དག་རེད་དེ་འདྲ་ཟེར་དུས་ད་འགྲོ་དུས་ཅི་འདྲ་བྱས་འོ་ཧོ་ན་དེ་ནས་ཉི་མ་ལྷ་ས་རྫོགས་ཀྱི་དེ་ད་སྐད་གྲགས་ཆེན་པོ་ས་མ་ཚད་པ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་རྫོང་དུ་དེ་མར་ཡང་ཡིན་བཟང་སྟེ་ད་འུ་ཉི་མ་ལྷ་ས་བཙལ་འགྲོ་ལྷ་ཆོས་ཟེར་ཡ་བཙན་གྱིས་དགོས་ཀྱི་འདུག་ན་ད་ཁ་གི་ལུས་རྟེན་འདི་དེ་ནས་འོས་འགན་འདྲ་བྱས་དེ་འདྲ་འདྲ་བྱས་རེད་དོ་དུས་ད་དངོས་གནས་དེ་འདྲ་བྱས་ད་ཟེར་ཁོར་ཆ་མཚོན་པ་ཡིན་ན། ད་དེ་ཉིན་མོ་འདྲ་ཡིན་ན་ད་ཡ་འོ་ཕ་ཡུལ་དུ་ཟེར་ས་ད་ཡང་འགྲོ་དགོས་ཧོ་ས་རེད། ད་གང་ལྟར་སང་ཉིན་གནངས་ཉིན་ད་འོ་ཉི་མ་ལྷ་སར་འགྲོ་ལེ་རེད་འགྲོ་ལེ་ཀྱང་ད་དེ་འདྲ་བྱས་རེད་དེ་ཟེར། དེ་ནས་ད་དེ་དགོང་མོ་འདྲ་ཡིན་ན་ད་དངོས་གནས་ཨ་ཉོ་ཐམས་ཅད་ཁྱེད་ཚོ་གི་ད་སང་ཉིན་ལོག་ཚར་ལེ་རེད་འགྲོ་དུས་དེ་དགོང་མོ་ཁྱེད་གཉིད་འདྲ་མི་ཟིན་དང་ད་རྩེ་རེ་རྒྱུག་ད་དུས་ད་ད་འདྲ་འདྲ་རེད་འདུག་ལེ་ས་རེད། གང་ལྟར་རྫས་དེ་ནི་མ་དེ་ད་ཁྱེད་ཚོ་གི་ད་ད་ཁྱེད་འགྲོ་འདྲ་འགྲོ་ཧོ་ན་ད་གང་འདྲ་ཁྱེད་འདྲ་འགྲོ་ད་ཤོང་ན་ཟེར་མ་ད་ཁོ་ཡ་ད་འགྲོ་མི་འགྲོ་རོགས་ད་གནངས་ཉིན་མི་འགྲོ་ད་སང་ཉིན་ཡ་ད་འགྲོ་མི་འགྲོ་རོགས་ཟེར་མ་ད་གང་ལྟར་ན་ད་འདྲ་མང་པོ་རྒྱ་དྲན་འདུག་ད་ཀུན་མི་ཚེ་ནང་ད་འདྲ་བྱས་རེད་དེ་ཟེར། དེ་ནས་ད། ཨོ་ཀྱེ་མ་ཐོག་པ་ཚོ་ག་ཤོང་ན་འདྲ་གང་ལྟར་ད་གནངས་ཉིན་ཉི་མ་ལྷ་སར་འགྲོ་རྒྱུ་ཟེར་ས་འདྲ་ད་གང་ལྟར་དེ་ཉི་མ་དེ་ཁྱི་དེ་ཟེར། ད་དེ་ཁྱི་དེ་དེ་ནས་ད་ཁོ་རང་ཚོ་ཉི་མ་ལྷ་སར་ཡང་འགྲོ་བྱས་པས་ཨོ་དེ་འདྲ་བྱས་ཟེར་པ་ཡིན་ཟེར། ད་ཞོགས་ཀ་སྔ་མོ་འདྲ་རེད། ད་དེ་རྫོང་ཐོག་ཏུ་ན་ལ་ད་ད་སྒེར་སྒྲིག་ད་ད་རླངས་འཁོར་ཆེ་བ་ཚོ་གི་ར་ད་གང་ལྟར་དེ་ནང་དུ་འཛང་ཨོ་དེ་འདྲ་བྱས་ཟེར་དེ་ཟེར། དེ་ཟེར་དུས་ད་དེ་ནས་མི་མང་འཛང་དེ་བས་འགོས་ཟེར། ད་ཁོའི་ཕ་མ་གཉིས་ཆ་མཚོན་པ་ཡིན་ན་ད་ལོ་50་གི་ཁར་ཟེར་སོང་རེད། ད་60་གི་ནང་ཕལ་ཆེར་རྩ་མ་རྩ་བས་སོང་རེད། ད་དེ་འདྲ་བྱས་རེད་ཟེར། ད་དེ་ནས་ད་ཁོ་གི་ཕོ་བོ་དེ་གི་དགེ་རྒན་གྲྭ་བ་རེད། བན་རྒན་རེད། དེ་གི་དེར་ཆ་མཚོན་པ་ཡིན་ན། དེ་ནས་ལོ་ཕལ་ཆེར་60་70་ཚ་ད་70་ནང་སྲིད་མ་ཟེར་ཕལ་ཆེར་ད་འདྲ་ཅིག་རེད་འགྲོ་ཧོ་ས་རེད། ད་དེར་ཆ་མཚོན་སོང་པ་ཡིན་ན། ད་མགོ་སྒམ་འདྲ་ཚོ་ད་རེད། གང་ལྟར་ནི་ད་སྣ་ཚོགས་ཀྱི་དེ་འོ་ཁ་ལོ་ཙམ་འདུག་ས་ནང་རེད་ཟེར་འདྲ། ད་འདི་བན་རྒན་རེད་འདུག་དུས་ཟེར་དེ་དེ་ན་ལ་འདུག་བཅུག་དེ་ཟེར། དེ་ནས་ད་དེ་མིན་ཡང་གང་གས་ད་ཟེར། ད་གང་ལྟར་དེ་ན་ལ་མི་མགོ་གཉིས་སམ་ཚོ་གང་རེད་ཀྱང་འདུག་ཤོང་ཤོང་ན་དེ་དེ་ན་རེད་དེ། དེ་མ་བརྩིས་པ་མང་མ་དེ་ན་ད་སྒེར་སྒྲིག་དེ་ཁ་དེ་ན་ཅ་ལག་ཕར་རྫབ་ཀྱིན་ད་གང་ལྟར་དེ་ན་ལ་འདུག་ས་ཟེར་ས་འདྲ་གཏོང་མི་ཟེར་འདྲ། ད་དེ་འདྲ་བྱས་ཟེར་དེ་ཟེར། ད་དེ་ག་ལ་བཅུ་གྲངས་འདྲ་ཅང་འདུག་ད་འདུག་སྒོར་ཞིག་དེ་འདྲ་བྱས་རེད་ཟེར། ད་དངོས་གནས་ད་ལྟ་འདྲ་ཆ་མཚོན་སོང་པ་ཡིན་ན་ད་གང་ལྟར་རླངས་འཁོར་གང་འདྲ་བྱས་ནས་སོང་བསྡད་པ་ཡིན་ན་ད་དེ་སྤྲོ་བ་དེ་རྩ་བ་ཉིད་ནས་མི་གདའ་ཟེར་བའི་སྐོར། ད་གང་ལྟར་དེ་འདྲ་བྱས་ཟེར་དེ་ཟེར། ད་དེ་འདྲ་བྱས་ཟེར་དུས་ད་གང་ལྟར་མི་ཐམས་ཅད་མི་འཛོམས་འཛོམས་མི་རུ་རུ་ ལོག་འགྲོ་བའི་བསྡད་དུས་རེད་གི། ད་གང་ལྟར་ལམ་ཁ་དེ་གི་སྒལ་གྲི་དེ་ཁ་དེ་ན་ལ་ད་ཁོ་རང་ཚོ་མི་མདའ་13་ཚོ་ར་འཛོམས་དགོས་ཟེར་ཞིག་ད་གང་ལྟར་ན་ཁོ་ག་ཡིན་ན་ད་ཕ་མ་གཉིས་གྲྭ་པ་ད་ཁོ་ཚོ་གི་བཟའ་ཚང་བཞི་ཁོ་བཞི་འདྲ་ཆ་མཚོན་པ་ཡིན་ན་ད་ཅ་ལག་དེ་ཡག་ཏོ་ལ་བཙན་བོར་གྱི་དེ་འདྲ་ཅིག་ཡིན་ཟིག་ད་དེ་ནང་ནས་ཀྱང་ད་མི་མགོ་13་འཛོམས་འོང་དུས་སྤྱིར་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཚོ་གི་དེ་དབུས་ཉི་མ་ལྷ་སར་འགྲོ་དགོས་ད་ལས་རེད་མ་ཚད་པ་དེ་འགྲོ་སོང་འགྲོ་རོགས་གནས་རོགས་རྫོང་ནང་ད་དངོས་གནས་ངོ་མ་རྩ་ཆེན་པོ་རྩི་མཐོན་པོ་ཟེར་ས་འདྲ། ད་གང་ལྟར་དེ་འདྲ་རྩི་ད་ཤི་ད་སྔ་ཚེ་དེ་ཤ་གི་ལས་ན་ད་ད་ར་ཡིན་ཁ་ཚོང་འདྲ་ཡིན་ད་དེ་ད་མྱང་མེད་འདྲ་རེད་ཕ་ལ། འོ་ད་འདྲ་འདྲ་ཅིག་རེད་འདྲ་ད་ལས་མ་ཐག་པ་ད་འདྲ་ཅིག་ཡིན་ཤི་ད། དེ་ནས་གནས་རོགས་རྫོགས་དགོས་ཤུགས་ན་འདྲ། ད་གང་ལྟར་དེ་ན་འགྲོ་ས་རོགས་པ་རེད་མི་མགོ་13་ཐམ་པ་འཛོམས་དགོས་ད། དེའི་ནང་ནས་དེ་ནས་ད་ཡི་ད་ཡང་ད་ཡ་མི་ཆགས་ས་ཟེར་ས་འདྲ་ཡག་ཏོ་ངོ་དུ་གདང་གའི་ཐམས་ཅད་འདི་དེ་ནས་སེམས་སྙིང་ངོ་དུ་ན་ཡག་འོ་གཞོན་པ་ཐམས་ཅད་རྫོགས་གི་ད་ད་ཅི་རྫོགས་ད་གང་ལྟར་ལོ་མྱང་ཐམས་ཅད་དེ་ན་སེམས་ཐུབ་རྒྱུ་བས་ད་དེ་འདྲ་ཅིག་ཟེར་དེ་ཟེར། དེ་མ་ཚད་པ་མི་གདང་གའི་ཐམས་ཅད་ཕར་ཚུར་འོ་ཁོ་རང་ཚོ་ངོ་ཤེས་པ་ཡང་ད་ད་ལོ་ཉི་མ་ལྷ་སར་གནས་རོགས་རེད། ད་ངེད་ཀྱི་ཅི་རྫོགས་ད་མི་ཚེ་གི་སེམས་ཚོར་ད་ཚེ་གི་འབྲུ་འདྲ་ཚོ་ད་ཅང་གི་གང་ལྟར་ན་ད་གང་ལྟར་དེ་འདྲ་ཟེར་གི་རེད་ཟེར་གྱི་ནི་ད་གང་ལྟར་མི་ཧོང་རེ་ཤེས་ད་དེ་འདྲ་ཅིག་ཟེར་དེ་ཟེར། ད་དེ་འགྲོ་དུས་མི་མགོ་13་དེ་ནང་ནས་ད་མང་ཆེ་བ་དེ་ནི་གདང་གའི་ཚོ་བ་འདྲ་རེད་སོང་ལེ། ད་གང་ལྟར་གདང་གའི་དེ་ན་འོ་ལོ་40་50་ཚ་ད་དེ་ཡ་མི་ཚ་རེད་སོང་ལེ། མ་ཚད་པ་བཟའ་ཚང་དེ་ས་འདྲ་ཆ་དེ་རྒྱ་ལེ་ད་ད་འདྲ་མང་ཆེ་བ་རེད་ད་ཙང་ད། ད་ཁོ་རུ་ཆ་མཚོན་སོང་པ་ཡིན་ན་དེ་ནི་ད་ཅི་རྫོགས་ད་བཟའ་ཚེ་རོགས་དེ་ས་འདྲ་ཅི་མེད་ལེ། ད་མོ་ཕོ་ས་ད་ཡ་མ་རྫོགས་ཀྱི་དེ་ད་དེ་ཁོ་འོང་པ་དེ་འདྲ་ཅིག་རེད་ཟེར། ད་དེ་ནང་དུ་ན་ལ་དེ་ནི་ཡང་བུ་མོ་གཉིས་ད་ཟེར། ད་ཁོ་རང་ཚོ་གི་དེ་གྲོང་ཚོ་དེ་ས་འདྲ་དེ་འདྲ་ཅིག་མི་སོང་རེད། གང་ལྟར་ཁོ་རང་ཚོ་ཕ་ཡུལ་སོ་སོ་འདྲ་བཙལ་ཡོང་དུ་རྒྱུ་རེད་གི། ད་གང་ལྟར་བུ་མོ་གཉིས་ད་ཟེར། དེ་གཉིས་ལ་ཆ་མཚོན་སོང་པ་ཡིན་ན་ད་བུ་མོ་བཙལ་དེ་ལ་བུ་མོ་ཆུང་བ་ཅིག་ད་ཟེར། ད་དེར་ཆ་མཚོན་སོང་པ་ཡིན་ན་དེ་ནི་ཕ་མ་འོ་གཉིས་ཀ་འོར་རྒྱུ། དེ་ནི་ད་བུ་མོ་བཙལ་དེ་ལ་ཡང་ཕ་མ་གཏོགས་པ་མེད་རྒྱུ། ད་གང་ལྟར་དེ་འདྲ་ཅིག་རེད་དེ་ད་ཟེར། དེ་ནི་ད་དེ་བུ་མོ་དེ་གཉིས་ལ་ཆ་མཚོན་སོང་པ་ཡིན་ན་ད་ཅི་རྫོགས་ད་ཡང་བཟའ་ཟླ་འདྲ་མེད་རྒྱུ་ད་དེ་གཉིས་ད་ཟེར། ཡང་མ་ཚད་པ་ཕོ་གསར་བཙལ་ད་ཟེར། ད་ཕོ་གསར་དེར་ཆ་མཚོན་སོང་པ་ཡིན་ན་ད་ལོ་25་ནི་མིན་ནི་ཅི་རྫོགས་ད་18་19་ཚ་ཆ་ཡིན་ན་ཡིན་ས་ད་བསམ་དུ་གོ་ཕོ་གསར་བཙལ་ད་ཟེར། ད་དེ་ཕོ་གསར་དེར་ཆ་མཚོན་སོང་པ་ཡིན་ན་ཡང་ཅི་རྫོགས་ད་བཟའ་ཚེ་རོགས་འདྲ་ཟེར་ས་ཆ་མེད་ལེ། ད་གང་ལྟར་དེ་འདྲ་ཅིག་ད་ཟེར། དེ་ལ་ཡང་ཕ་རྒན་ཅིག་མ་གཏོགས་པ་མ་རྒན་མེད་རྒྱུ། ད་གང་ལྟར་ནི་དེ་འདྲ་རེད་དེ་ད་ཟེར། ད་གང་ལྟར་ཁོ་རང་ཚོ་ད་དེ་འདྲ་ཟེར་ཏེ་ད་སོ་གར་གང་ཡིན་ནི་དེ་ས་འདྲ་རང་ལས་མི་མགོ་13་དེ་ད་དེ་འདྲ་ཟེར་ཏེ་དབུས་ཉི་མ་ལྷ་སར་དེ་ནི་འོ་གནས་མཇལ་ཟེར་ས་འདྲ་ད་གང་ལྟར་དེ་འདྲ་འགྲོ་རྒྱུ་དེ་ད་དེ་ནི་མགོ་ཟེར་ས་འདྲ་བཙུགས་ད་སོང་པ་ཡིན་ཟེར་ད། ད་དེ་འགྲོ་དུས་ད་དང་པོ་ཏང་ཁ་རྒྱ་ཡིན་ན་ཚ་རྒྱུ་ད་མི་གདང་གའི་རྫོགས་ཀྱི་དེ་སྔ་ཚེ་དེ་འདྲ་བཤད་རྒྱུ་ད་དེ་ད་སར་ག་སང་ཟེར་ན་འདི་སང་ཟེར་ཅི་ཟེར་ཟེར་འདི་ཟེར་ས་འདྲ་བས་དུས་ད་གང་ལྟར་འདི་གདང་གའི་ཐམས་ཅད་ཡིན་ན་སྐད་ཆ་བཤད་རྒྱུ་རེད། དེ་གཞོན་པ་ཐམས་ཅད་ཡིན་ན་ལ་ལེན་རྒྱུ་རེད། ད་གང་ལྟར་ནི་ད་ཅི་རྫོགས་ད་དགའ་སྣང་དྲང་མོ་རེད། སྐྱིད་སྣང་དྲང་མོ་རེད། ད་གང་ལྟར་དེ་འདྲ་ཞིག་ཟེར་ཏེ་ཡ་ཡ་ཁོ་རང་ཚོ་སོང་པ་ཡིན་ཟེར། ད་ཡང་མི་འགྲོ་འགྲོ་བས་དུས་དེ་ནི་ད་སྤྱི་བཏང་གི་ཆ་ནས་ཅི་རྫོགས་ད་ས་དེ་ས་འདྲ་ཚོགས་དེ་ས་འདྲ་བབ། ད་ད་ལྟ་ནང་བཞིན་གི་དེ་ནི་ས་རེ་རེ་ཙམ་ས་འགྲོ་འཁོར་རེ་རེ་ས་འདྲ་སྐྱོ་དེ་དེ་ཅོ་ཧོ་ས་མ་རེད། ད་གང་ལྟར་ཚོགས་དེ་ས་འདྲ་བབ། ཨོ་ཆ་ཅི་འོ་མི་ཐམས་ཅད་རུ་གང་འདྲ་ཕུག་ཅོ་ཧོ་ས་རེད། དེ་མེད་མི་ཐམས་ཅད་ཨོ་ལང་ཁ་གི་རྒྱ་ཇོ་དེ་ཉིན་ནས་ཅི་འདྲ་བའི་གོ་ཧོ་ན་ད་གང་ལྟར་དེ་འདྲ་འདྲ་ཅི་ཟེར་ཡ་སོང་པ་ཡིན་ཟེར། ད་དེ་ནི་བུ་མོ་ལོ་ཆུང་བ་དེ་ཆ་མཚོན་སོང་པ་ཡིན་ན་ད་ལོ་16་17་ཚ་ཆ་ཡིན་ན་ཡང་ཡིན་ས་མི་ད་སང་དུ་གོ་ལེ་རེད། ད་འཇིག་རྟེན་འདིའི་སྟེང་ལ་ད་ཁོ་ར་ཆ་མཚོན་སོང་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཅི་རྫོགས་ད་མི་ཚེ་འདི་ནང་ནས་ད་ནམ་མཁའ་ལྷ་མོ་རྫོགས་ཀྱི་དེ་ཅི་རྫོགས་ད་ས་ད་ཡི་སའི་བ་འོང་འགྲིག་ཚོ་འདྲ་ཅན་མ་གཏོགས་པ་གི་ད་དངོས་པོ་གི་ད་ཤ་ཁྲག་ལ་དྲང་འོང་འགྲིག་དེ་ནི་མ་ཅན་རིགས་རྩ་བ་ཉིད་ནས་དྲན་མ་ཡོང་རོགས་ཟེར་གི། ད་གང་ལྟར་དེ་འདྲ་གི་ད་ཅི་རྫོགས་ད་ཅི་ཡག་རྫོགས་དགོས་ཤོག་ནི་འདྲ་ད་གང་ལྟར་དེ་འདྲ་གི་ཡོང་ནི་མ་ཅན་ད་ཟེར། དེ་ནི་ད་དེ་འདྲ་ཟེར་ནས་འགྲོ་དུས་ད་ཁོ་རང་ཚོ་བར་ལ་ཡང་ད་གང་ལྟར་འབྲེལ་འདྲིས་ཆེན་པོ་མ་འདྲ་ཅི་རིགས་ཕར་ཚུར་དེ་འདྲ་ཅི་རིགས་སོང་དེ་ཟེར། དེ་ནི་ད་ཁོ་བོའི་ཆ་མཚོན་པ་ཡིན་ན་ད་གཞོན་པ་ཐམས་ཅད་ཨོ་ད་བུ་མོ་ཐམས་ཅད་ཆོ་ལེ་ད་གང་ལྟར་དེ་འདྲ་ཚོགས་པ་དུས་ཆོ་ལེ་འགྲོ་རྒྱུ། དེ་ནི་ད་ཕོ་གསར་ཐམས་ཅད་རྫོགས་དགོས་ཤོག་ནི་འདྲ་ཁོ་བོའི་གི་ད་ཕ་ག་ཚ་ག་ནི་མེ་འབར་གྱི་ཅིག་དེ་ནི་ཤ་ཡིན་འདྲ་ད་གང་ལྟར་སྐྱེ་བ་འདྲ་ད་ར་འོ་འགྲོ་དེ་འདྲ་ཟེར་འདུག་པ་ཡིན་ཟེར། ད་ཡང་དེ་མཛའ་བརྩེ་ཡང་གང་ལྟར་ད་དེ་སྐབས་དེ་དུས་སེམས་ཚོར་ད་དྲན་ཚོར་འདྲ་རྫོགས་གི་ད་ད་གང་ལྟར་དེ་ད་ཙེ་ཅི་བཞག་པ་ཡིན་ན་ད་ཤི་མི་ཤི་ལས་གེ་སར་གི་སྒྲུང་ཚོ་ཅེ་རྫོགས་རྒྱུ་ད་ད་གང་ལྟར་ད་ནི་དངོས་གནས་ད་མང་པོ་མང་པོ་རེ་བཤད་རྒྱུ་རྫོགས་ཡིན་ད། དེ་ནི་ད་གང་ལྟར་ནི་ཁོའི་མི་ཚེ་འདི་ནང་ལ་ད་གང་ལྟར་བུ་མོ་རེ་ལ་ད་ས་གི་སྤྱི་ཚོགས་ད་སྐྱེ་ཟོག་རེད། ནང་གི་གཤིས་ཀ་རེད། ད་གང་ལྟར་ཕྱི་ས་ལ་གི་དེ་ནི་སེམས་ར་བའི་ཡོང་དུས་ད་དེ་ལ་ཡག་ཚ་བཤད་གི་ད་ཁོའི་དངོས་པོ་གི་དེ་ས་འདྲ་དེ་སྔ་ཐོབ་མ་མྱོང་གི་དེ་རྗེས་སོ་ཡིན་ན་ད་ཐུག་རྒྱུ་མེད་རྒྱུ་འདྲ་ཅིག་ད་གང་ལྟར་ཁོའི་སྣང་བ་དེ་འདྲ་རེད་ཅིག་ཡོད་ཙང་ཡིན། དེ་འོན་ཀྱང་ད་དངོས་གནས་སྤྱི་ཚོགས་ད་ཁོ་གཉིས་བར་ལ་ད་སྤྱི་ཚོགས་ད་ཁྲ་ཁྲ་ཁྲི་ཁྲི་དེ་ས་འདྲ་ད་གང་ལྟར་ན་དེ་དག་ཡང་རྒྱུ་མཚན་གྱི་སྣེ་ཡ་ཟེར་མེད་ཙང་ཡིན། འོན་ཀྱང་ད་སྤྱི་ཚོགས་ད་དེ་ནི་ད་རྒན་པ་ཐམས་ཅད་ཀྱི་ད་ཇ་གོས་དེ་འདྲ་ཟེར་རྒྱུ་ད་གཞོན་པ་ཐམས་ཅད་ཀྱི་ཆོ་ལེ་ཨོ་ད་སྤྱི་ཚོགས་ད་སྨན་འབུག་སྐྱོ་བ་གང་ཟེར་མ་འདྲ་བས་དུས་ད་གང་ལྟར་དེ་རོགས་ཅན་འགྲོ་ས་མ་ཉིན་ན་ཨ་ཅག་འདྲ་ད་ད་གང་ལྟར་མི་དང་ཆ་ཚ་བ་རེ་ནི་བྱ་བའི་རྒྱུ་མིན་ན་ད་ད་ད་ཟེར་མ་འདྲ་བས་དུས་ད་ད་འདྲ་འདྲ་ཟེར་འགྲོ་འདུག་པ་ཡིན་ཙང་ཡིན། ད་མ་ཚད་པ་ཁོའི་སེམས་ནང་ནས་ན་ད་གང་ལྟར་ན་མ་རྩ་རྒྱལ་གྱི་མེ་ལི་རེ་འཛུགས་དགོས་ཤོག་ན་འདྲ། ད་གང་ལྟར་དེ་འཛུམ་མདངས་ཡིན་ན་རེད། དེ་གི་ཨོ་བཟོ་འཛུགས་དགོས་ཤོག་ན་འདྲ་རེད། ད་གང་ལྟར་དེ་ནང་སེམས་གཤིས་ཀ་འཛུགས་དགོས་ཤོག་ན་འདྲ། ད་གང་ལྟར་ན་ཚང་མ་ཁོའི་སེམས་ནང་བཟོ་སོང་རྒྱུ་ད་གང་ལྟར་དེ་འདྲ་ཅིག་ཆགས་སོང་དེ་ཙང་ཡིན། ད་འདྲ་དེ་འདྲ་ཟེར་ནས་འགྲོ་འདུག་དུས་དེ་ནས་ད་དངོས་གནས་ཚུར་ལ་ཡང་སྐད་ཆ་རྫོགས་ད་ད་དེའི་ནང་ནས་ཀྱི་འཁོར་ཆེ་རྫོང་འདི་མི་ད་ནི་ཟེར་མ་འདྲ། ད་གང་ལྟར་ཁོའི་སེམས་ལ་དེ་འདྲ་ཅིག་འུ་ཙང་ཡིན། ད་དེ་ཀྱི་དང་འཁོར་ཆ་ཚང་སོང་པ་ཡིན་ན་ཡང་ད་དངོས་གནས་ཀྱི་ཡ་མེད་གི་མ་ཟུག་རེ་རེ་ཅི་མིན་ན་ཡང་ད་གང་ལྟར་ན་ཁོ་ལ་ཡང་ཁོ་ཚོ་གི་ཕོ་ཚོ་རེ་འོ་རེ་རེད། ད་གང་ལྟར་དེ་འདྲ་ཅིག་ཡིན་ཙང་ཡིན། དེ་ནས་དེ་དག་གི་དབང་གིས་ད་སྤྱི་ཚོགས་ཀྱི་ཁོ་ན་གང་ལྟར་དེ་འདྲ་ཟེར་ནས་ཡར་སོང་པ་རེད་ཟེར། དེ་ནས་དངོས་གནས་ཁ་སྦྱོར་ད་སྤྱི་ཚོགས་ཀྱི་ཐོག་དེ་ནས་ད་ཉིན་ཤས་ལ་ད་ཁོ་རང་ཚོ་ཡང་དེ་འདྲ་ཟེར་ནས་ལྕགས་ཀྱི་དེ་འདྲ་ཟེར་འདུག་དུས་ད་ཡང་དེ་སྐྱོ་བ་གང་བྱེད་ཟེར། ད་ཁོ་ཡང་དངོས་གནས་སྐྱོ་བ་གང་འགྲོ་ལ་ཟེར། ད་གང་ལྟར་དེ་ཅི་ཅི་ཅ་ཅ་ཟེར་ས་འདྲ་རྒྱག་ད་དེ་འདྲ་ཅི་ཟེར་བ་ཡིན་ཟེར། ད་གང་ལྟར་དེ་དེ་ན་ད་ཁོས་མཐའ་བཙལ་དུ་ཟེར་ས་འདྲ་གང་ལྟར་ཁོས་དགའ་ས་ཅི་ཟེར་མ་ར་ད་དེ་འདྲ་སྐད་ཆ་རེ་ཤེས་ཐབས་མི་རོགས་ཟེར། དེ་ད་གང་ལྟར་འོ་རྩེད་མོ་ཀི་རེ་གི་ནང་ལ་ཁྱེད་རང་འདྲ་མི་འདྲ་རེ་རེ་རེ་ཙི་ཟེར་ར་ད་ད་གང་ལྟར་དེ་འདྲ་འདྲ་ཤེས། ད་གང་ལྟར་འོ་དེ་སྔ་མ་ད་ཟེར་མ་ཡིན་ས་ད་ཟེར་མ་འདྲ་བས་འདུག་ན་ད་གང་ལྟར་ཁོ་རྒྱག་འདུག་རྒྱུ་རྩིས་འདུག་རྒྱུ་ཟེར་ས་འདྲ་ད་གང་ལྟར་དེ་འདྲ་ཟེར་བསྡད་པ་ཡིན་ཟེར། དེ་ནས་དངོས་གནས་ད་སྤྱི་ཚོགས་ད་ད་དེ་དུས་ནས་ནི་སྐད་ཆ་མང་པོ་རེ་ཤེས་དེ་ཟེར། ད་དེ་སྐད་ཆ་དེ་ནང་ནས་ད་ ཚེ་རྒྱལ་ཤོད་ཀྱི་རྩ་བ་དགའ་ཞིང་ཡིད་ཀྱི་མཛེས་ཐང་འདྲ་དེ་ནི་ད་གང་ལྟར་མོ་ར་ཆ་མཚོན་སོང་པ་ཡིན་ན་ད་ད་ལོ་ཉི་ལྷ་སར་ཡར་འགྲོ་ས་གི་ད་གང་ལྟར་དེ་ན་ཕོ་གསར་ལོ་ཆུང་རེད། ད་ལོ་18་19་ཚོ་ཆ་ཡིན་ན་ཙ་ཡིན་ས་དེ་རྫོང་འདུག་རྒྱུ། ད་དེ་ཕོ་གསར་དེར་ཆ་མཚོན་སོང་པ་ཡིན་ན་ད་གང་ལྟར་མོ་རང་ཉིད་ཀྱི་ཕ་མ་གཉིས་ཀྱི་ཨ་ཙི་ནས་དེ་ན་རེ་ཟེར་ན་མ་ཟེར་ས་རེ་ཞིག་ད་བས་བཞག་ས་རྫོགས་གི་ད། ད་གང་ལྟར་ནི་ད་ང་རང་ཚོ་དེ་འདྲ་གི་ཡར་ལངས་ཀྱི་བུ་མོ་ཐམས་ཅད་ད་ཕ་ཚོ་ཕ་མ་ཐམས་ཅད་སྔ་ཚེ་ནས་ད་ཡང་ཆུང་ཆུང་དགུ་ནས་སྟོན་མོ་ཟེར་ས་འདྲ། ད་གང་ལྟར་ཡར་ཁྱེར་ཡོང་དུས་གཉིས་ཟེར་ས་འདྲ། ད་ཆ་ར་ཟེར་ས་འདྲ་བའི་སྒོ་རྫོགས་ལས་ད་གང་ལྟར་ཙེ་འོ་ད་འདྲ་རེ་ཡོང་འདྲ་ད་ཞིག་ད་ཀྱི་ད་ད་འདྲ་འདྲ་ཚོ་བ་བས་ཡ་ལས་རེད། དེ་ད་ལོ་འདྲ་ཡིན་ན་ཡ་ད་གོ་ཡི་ཚང་མ་ཟེར་ས་འདྲ། ད་ཆུང་ཆུང་ཟེར་ས་འདྲ་ཡར་འགྲོ་རྒྱུ་དེ་ད་འདྲ་འདྲ་ཟེར་རྒྱུ་ད་ད་འདྲ་རེ་རེད་ཚོ་ད་ཁོས་ད་འདྲ་ཞིག་གོ་དེ་ཟེར། ད་དངོས་གནས་གོ་དེ་དེ་ཡིན་ན་ཁོར་ཆ་མཚོན་སོང་པ་ཡིན་ན་ད་ངོ་མ་སེམས་ཕམ་ཡོད་ཆེ་ཟེར་ས་འདྲ། ད་སྤྲང་མོ་ཅིག་ད་ཟེར། སྤྱི་བཏང་གི་ཁོར་སེམས་ཕམ་ཡོད་ཆེ་སྤྲང་མོ་རུ་སྒོ་རང་ཅི་མེད་ཟེར། གང་ལྟར་དེར་ཅི་ཚོགས་ད་ད་གང་ལྟར་ཚེ་ཚེ་འགྲོ་ཟེར་ཡ་བསམ་རྒྱུ་ཅི་མེད་དེ་སེམས་ནང་དེ་ཅི་ཚོགས་ད་ག་རིང་ག་རིང་ཁོ་སོང་དེ་དེ་ཡོང་རེ་ཞིག་ད་ཚོགས་ད་ད་གང་ལྟར་དེ་འདྲ་ཅིག་ད་ཟེར། ད་དངོས་གནས་བསམ་བློ་ཅིག་གཏོང་ན་ད་ཁ་ཤས་ཆ་ཚང་པོ་གནང་ལ་གང་ན་དེ་ནས་ཅི་ད་ལ་ཉང་ཅི་མི་ཕི་ཟེར་མི་རེད། ད་གང་ལྟར་ད་ང་རུ་དེ་འདྲ་ཅིག་རེད་ད་ཟེར་མི་རེད། ད་གང་ལྟར་ཁོའི་སེམས་ཚོར་ཟེར་ས་འདྲ། ད་གང་ལྟར་དེ་འདྲ་ཅིག་རེད་ཟེར་དེ་ཟེར། དེ་ནས་ད་དེ་འདྲ་ཟེར་ནས་ལབ་འདུག་དུས། དེ་ནས་ད་ཁོས་ཉིན་ཞག་ཡང་སྐད་ཆ་འདྲ་རེད། ད་གང་ལྟར་དེར་ཅི་ཚོགས་ད་ཚེ་བཤད་ཀྱི་འདྲ་རེད་དེ་ཟེར། ཁོང་གཉིས་བར་ལ་ཅི་ད་གི་ཚེ་དང་གོ་ནས་ཚོགས་ཁོ་ཁོ་ནི་འདྲ་སྐད་ཆ་འདྲ་རེད་བཤད་དུས། ད་གང་ལྟར་ཁྱོད་དེ་ཅི་ཚོགས་ད་འགྲོ་དུས་དེ་ནས་ད་སེམས་འགྲོ་དུས་སྟོན་མོ་ཟེར་མ་རེད། རྒྱབ་ཏུ་འགྲོ་འགྲོ་ལ་མ་ནི་ཟེར་མ་རེད། ད་གང་ལྟར་སྐད་ཆ་དེ་འདྲ་རེད་བཤད་པ་ཡིན་ཟེར། དེ་ནས་ད་མོ་གི་ཟེར་ནི་ད་གང་ལྟར་མོར་ཆ་མཚོན་སོང་པ་ཡིན་ན་ད་ཆུང་ཆུང་དུས་ཟེར་ས་འདྲ། ད་ཕ་མ་ཐམས་ཅད་ཀྱི་གཉེན་དང་གི་ཟེར། ད་གང་ལྟར་རྒྱབ་ད་དེ་འདྲ་ཅིག་ལས་ཡོད་ལེ་རེད་ཟེར། ད་ལས་ཡོད་ལེ་རེད་དེ་ནི་ད་གང་ལྟར་མོ་རང་འགྲུལ་སྐྱ་མོ་སྐད་ཆ་རང་ཐག་མི་ཆུང་དུ་ཟེར་ས་འདྲ་ཆ་མེད་རང་སྐྱ་མོ་དང་པོ་རང་ཧ་རང་མི་ཆུང་དུ་ཆ་མེད་ཅིག་རྫོགས་ད་ཡིན། ད་གང་ལྟར་དེ་འདྲ་ཟེར་མ་འདྲ་བས་དུས་ད་མོ་གི་ཅི་ཚོགས་ད། རང་ཉིད་ཀྱི་ཚེ་སྲོག་འདི་ཟེར་ས་འདྲ་ཤོག་གི་ཐོག་ཐིག་ན་ད་གང་ལྟར་མོ་མོ་ཨེ་རི་ཆར་ཟེར་ས་འདྲ་འདུག་བསམ་ལུགས་བསམ་བློ་ཟེར་ས་འདྲ་ཅི་མི་ཟེར་མ་འདྲ། ད་གང་ལྟར་ཚེ་རྒྱལ་ཤོད་ཀྱི་རྩ་བ་ད་ཚེ་དེའི་ནང་ནས་ཉན་རྒྱུ་འོ་ལི་ཟེར་ས་འདྲ། ད་གང་ལྟར་ཁོའི་ཚེ་ལོངས་སོང་ལི་དེ་ཟེར་ས་འདྲ་ལ་ཁ་ནས་ལོངས་དེ་ཙང་། ད་དེ་འདྲ་འདྲ་བཞིན་དུ་ད་ཁོང་ཡོང་ནས་ཅི་ཚོགས་ད་ཁྱད་མཚར་འདྲ་ཅིག་ད་ཟེར། ད་ཅི་དང་གི་དུས་པ་དེར་ཆ་མཚོན་སོང་པ་ཡིན་ན་ད་སྔོན་ཡིན་ན་སྔོན་གོང་ཐོག་ད་ཅི་ཚོགས་ད་ཨོ་ཕོ་གསར་ད་དང་དུ་ཟེར་ས་འདྲ། ད་གང་ལྟར་དེ་འདྲ་འདྲ་ཆ་མ་ཚད་པ་ལ་ད་དེ་ཡི་ལང་གོ་གི་ནང་ནས་ཀྱི་ཕོ་གསར་དེ་གྲས་དེ་ཨོ་མི་ར་ཡི་དེ་གྲས་ཚོ་གོ་ཁོ་ན་འདྲ། ད་དེ་མི་ངན་ཤོས་གྲས་ད་གང་ལྟར་སྐབས་དེ་དུས་གི་གནས་སྐབས་སུ་ཨོ་དུ་ནོ་འདྲ་ཡིན་དུ་ཤོག་ས་རེད་བསམ་བསམ་འདྲ། ད་གང་ལྟར་དེ་འདྲ་འདྲ་རྫོགས་ཀྱང་ཞིག་ད་དེ་མ་ཚད་པ་ཕོ་གསར་ཁའོ་ལ་ཡིན་ན་ཅི་ཚོགས་ད་ཨོ་ཚེ་ག་དམ་པའི་ཡག་སུ་ཟེར་ས་འདྲ་རེད། ཡ་མི་སུ་སྤྲང་མོ་འདྲ་མི་སུ་འདུག་རེད། ད་གང་ལྟར་པོ་ཧྲོ་ཕོང་ད་རེ་ཆེན་པོ་མ་རེད་ཅི་རེད། ད་གང་ལྟར་ཅམ་དེ་འདྲ་རེད་ད་ཟེར། ད་གང་ལྟར་དེ་འདྲ་འདྲ་རྒྱལ་བོ་དུས་ད་ཁོས་ཡོང་ནས་ཅི་ཚོགས་ད་གང་ལྟར་ད་སོང་ན་ད་དེ་ད་ང་ར་ཅི་ཚོགས་ད་ཁ་རུ་མ་ལངས་འདྲ་ཅིག་ཡིན་གྱི་མ་གཏོགས་པ་ད་ང་གི་ཅམ་ད་ཅི་ཟེར་ས་རེད་ཀྱི་མ་རེད་ཟེར་མ་རེད། ད་གང་ལྟར་སེམས་ཚོར་དེ་འདྲ་ཅིག་ད་དེ་ནང་སེམས་གི་ད་ཅི་ཚོགས་ད་ད་སྐྱོ་ཡོད་དུ་ཡོང་སྐྱོ་མ་རབ་ཀྱི་རེད། ད་གང་ལྟར་དེ་འདྲ་འདྲ་ཅིག་རེད་སོང་ཅི་ཚོགས་ད་ཁོ་གཉིས་བར་ཅི་དང་གི་དེ་འདྲ་ཆ་ནས། དེ་ནས་དེ་འདྲ་ཟེར་ནས་ཡར་ཡར་འགྲོ་ཡར་ཡར་འགྲོ་དུས་ད་ཉི་མ་རེ་རེ་ཡིན་ན་ཅི་ཚོགས་ད་ལྷ་སར་ཟེར་ས་འདྲ་ཨོ་གཙང་ཁ་འགྲོ་ཅི་ཅམ་ཅིག་ནས་ཁ་ཐུ་རུ་རི་དོ་རེད། དེ་བས་ཉི་མ་ལྷ་སར་བཏབ་ཚར་དུས་ད་རང་ཁ་སོ་སོ་ལང་རང་ཁ་སོ་སོ་ཟེར་ས་འདྲ་འགྲོ། ད་གང་ལྟར་ཡར་གི་འགྲོ་ཡར་འགྲོ་ས་གི་ལམ་ཁ་ཙ་ཡིན་ན་ནི་ཚོགས་པ་ས་ཟེར་ས་འདྲ་དང་ཨོ་ཙ་ཡི་མི་ཙ་ཡི་དུས་ད་གང་ལྟར་དེ་འདྲ་བས་དུས་དངོས་གནས་ཁོ་སྔ་ཚེ་ནས་སེམས་ཁུར་འདྲ་བྱས། ད་གང་ལྟར་ནི་ད་ཅི་ཚོགས་ད་ནི་ཁྱེད་འགྲོ་འདྲ་བས་ཡང་ན་སེམས་མ་འདྲ་རེད། ད་ཁོ་ལའང་སེམས་ཁུར་ཟེར་ས་འདྲ་ཤ་ཚ་ཤ་ཚ་ཟེར་ས་འདྲ། ད་གང་ལྟར་དེ་འདྲ་རེད་དེ་དེ་ཙ་བས་ད། དེ་ནས་ད་དེ་འདྲ་ཟེར་ནས་འགྲོ་འདུག་དུས། ད་ཕ་གི་ཉི་མ་ལྷ་སར་ད་རྩ་བའི་དུ་ཉི་མ་གཉིས་སོང་ཙང་ད་ཚ་མ་སོ་མ་རྫོང་དུ་དེ་ནས་སྐབས་རེ་སུ་ལ་ད་དངོས་གནས་ཁོ་ཡར་ཆ་གྲང་མོར་བབས་ཡོད་དེ་ཟེར། ད་སྤྱི་བཏང་གི་སྐད་འདི་གི་ཁར་དེ་དང་ད་ད་ཅི་ཚོགས་ད་ད་ནང་པ་དེ་འདྲ་བས་ཡོང་དུས་དེ་ཁོ་ས་ཟེར་ས་འདྲ་ད་རང་ཁ་ཚོང་གི་ལོང་གང་འདྲ་འདྲ་ཆ་མེད་ཚར་དུས་ད་ནང་དུ་ཅི་པའང་བསྟན་ལ་ཟེར་པའང་ཡོད་དེ་འདྲ་གནས་སྐབས་ཀྱང་དེ་ཆ་དོ་རེད་དུས་ཡ། ད་དེ་འདྲ་བས་འགྲོ་འདུག་དུས་ད་ནང་གྲང་མོ་ཅིག་བབས་དེ་འདྲ་ཅན་ཟེར་གི་དེ་ཟེར། ད་གོ་ཟེར་དམ་པའི་སྤོང་ལེ་རེད། ད་གང་ད་ཅི་ཚོགས་ད་མི་ཐམས་ཅད་ཕ་རུ་རོང་འདྲ་ཟེར་ས་འདྲ་བས་ཙེ་ནས་ཙེ་ཙེ་ཟེར་ད་ཡང་ཐུག་ད་གང་ད་དེ་འདྲ་འདྲ་བས་དེ་འདྲ་བས་དེ་ཟེར་ཀྱང་ཧ་ཐམས་ཅད་ཕ་ལབ་ས་ལབ། ཨོ་ཁྱེད་རང་སྤོང་འགྲོ་འགྱོ་ཐམས་ཅད། ད་དེ་འདྲ་འདྲ་ཅིག་ཟེར་དེ་དུ་ད། དེ་ནས་ད་དེ་འདྲ་འདྲ་ཅིག་ཟེར་འདུག་ད་བུ་མོ་དེར་ཆ་མཚོན་སོང་པ་ཡིན་ན་ད་ཁོའི་སྔུན་དེ་ན་བསྡད་དེ་ཟེར། ད་གང་ལ་ཁོའི་སྔུན་དེ་ཟེར་འདྲ་རེད་དེ་ཟེར། ད་དང་པོ་སྣ་རེ་ཟེར་ས་འདྲ་ཆར་པ་ཕི་ཟེར་ཟེར་ཇོ་ཟེར་ས་འདྲ་རྒྱབ་ཕི་ཟེར་ད་འཁྱག་ཕི་ཟེར་ད་དེ་འདྲ་འདྲ་རེད་དུས་ད་མི་འགྲོ་འགྲོ་རེད་དུས་ཨོ་ཆར་དེ་ཕར་གཏོང་ལེ་འདྲ་ཅིག་རེད། ད་གང་ད་ཉི་མ་འདྲ་ཅིག་ཨོ་གྲང་ཕོ་མ་འདྲ་ཚུ་ཤ་ལེ་འདྲ་ཅིག་རེད་དེ་ཟེར། དེ་སྐབས་དེ་དུས་འདྲ་ཡིན་ན་ད་བུ་མོ་དེ་གི་རྫོང་མོ་ཕི་ཟེར་ཡིན་འདུག་ལ་ཡིན་རྫོང་རོགས་ཟེར། དེ་བ་ཡ་ཟེར་ལ་ཟེར་ད་མོའི་ཁུ་བསྟན་ལ་ཚ་སྔན་གི་དུས་ཁུ་སྤུན་ཟླ་རྫོགས་གི་ད་ལ་ད་གང་ད་ད་ན་ཚ་སྔན་གི་དུས་ད་གཉིད་དེ་དེ་ཟེར། དེ་ནས་དངོས་གནས་ཁོ་ཅག་ངོ་ཚ་མོ་མ་འདྲ་རེད། ད་གང་ད་ན་ད་ད་ན་ལ་མོ་གི་བཅུག་སང་བ་རེད། དེ་གི་ཚེ་རེད་ད་ད་མེ་གཉིས་ཀྱི་ཁྲ་ཆ་ལེ་ཟེར་ས་འདྲ་དེ་དོ་རེད་དུས་དེ་ད་འོང་ངོ་ཚ་གི་རྫོགས་ས་འདྲ་རྫོགས་འདུག་ན་ད་གང་ད་ལོང་ཡི་གོ་ན་འོང་ལོང་ཟེར་ས་འདྲ་མི་བ་ལས་ཀྱི་ཚེ་རེད། ད་གང་ད་ད་འདྲ་འདྲ་ཆགས་དེ་དོ་ཡིན། ད་གང་ད་ད་འདྲ་ཟེར་འདི་འདུག་དུས་ད་ཁོ་ཡང་ཅི་རྫོགས་ད་ཕ་ད་ཚ་ཚ་ཟེར་ས་འདྲ་ཆི་མ་བས་ཀྱི་ཁོ་གཉིས་འདྲ་གང་འདུག་འོང་ད་འོང་ཟེར་མ་འདྲ་བས་ད་གང་ད་ཟེར་གི་གི་འདྲ་བས་དེ་ན་ད་གང་ད་ངོ་ཁྱེད་ཁྱེད་གཉིས་འདྲ་ཁོ་ཚོ་འདྲ་གཏུག་དེ་ན་ད་གང་ད་སེམས་ནང་བསམ་བློ་རྒྱ་འདྲ་མི་འདྲ་ཟེར་ས་འདྲ་མི་ཧོང་མི་ཧོང་འདྲ་གཏོང་དེ་ན་ད་གང་ད་ད་འདྲ་བསྡད་བསྡད་པ་ཡིན་ཟེར། ད་ད་འདྲ་འདུག་འདུག་དུས་དངོས་གནས་དེ་ནི་གཙང་ཤོས་ཁོ་ཡོད་གཉིས་ཟེར་རེད། གཙང་ཤོས་ཁོ་ཡོད་གཉིས་ཟེར་རེད། དེ་ནི་ད་དོང་ཚད་ཅི་ཚོགས་ད་གཉིས་འདྲ་རེད་ཟེར། དེ་འདྲ་ཅིག་རེད་ད་ཟེར། ད་དངོས་གནས་ཁོ་གཉིས་ཆ་ཚང་ཚང་པ་ཡིན་ན་ད་མགོ་གཉིས་ཚོགས་ད་ཅི་ཚོགས་ད་ད་མོ་ཁུ་སྤུན་ཟླ་དུ་ན་ལ་ད་བུ་མོ་དེ་གི་གཙང་མགོ་སྔས་དེ་སྟེང་ཁུ་ཕ་སྔས་ལས་འདྲ་ཅིག་མགོ་ཚོགས་ད་ལས་ཚེ་གི་གི་འདྲ་བས་དེ་ནི་ད་ཕ་སྔས་དེ་ལ་ཚུར་བ་ད་རྒྱུ་མཚན་ནས་ག་ད་ནི་འདྲ་དྲུག་ཐུག་དེ་ནི་ད་ཁོ་གཉིས་དེ་ད་ཚོགས་ད། དེ་ནས་དངོས་གནས་ཀྱི་ཅོ་རེ་ཅི་ཚོགས་ད་ཡ་གཉིས་འདྲ་ཟེར་དེ་འདྲ་བས་འདུག་དུས་ད་གང་གའི་མོ་ཆེ་ཡ་ཟེར་ས་འདྲ་ཞིག་འདུག་ལ་ཚང་མ་གི་ད་ལས་འདྲ་བས་ཨོ་དེ་འདྲ་འདྲ་ཅིག་ཟེར་རོགས་ཟེར། དེ་ནས་དངོས་གནས་ངོ་འདྲ་ཅིག་ཚ་དེ་འདྲ་ཅིག་རེད་དེ་ཟེར། ལྷག་པར་དུ་མོ་ཡང་མོ་ཚོ་ངོ་ཚ་ཚ་དེ་ཟེར། དེ་མ་ཚད་པར་ད་ནར་ཆ་ཚང་སོང་པ་ཡིན་ན་ད་དེ་བུ་དེ་འོང་འདུག་ལ་ད་དེ་ག་ཡང་ད་ཅི་ཚོགས་ད་ཁྱེད་ང་འདྲ་ལོང་འདུག་འོང་མདོག་ཅན་པོ་ཟེར་མ་འདྲ་བས་འདུག་ན་ད་གང་ད་ད་འདྲ་འདྲ་བས་རོགས་ཟེར་ཡིན་ན། དེ་ནས་ད་གང་ད་ད་འདྲ་འདྲ་རེད། ད་ཅི་དང་ཁོ་གཉིས་ཡང་འགྲོ་ས་ལམ་ཁ་འདི་ནང་ཆ་ཚང་སོང་པ་ཡིན་ན་ད་མཉམ་པོ་ཟེར་ས་འདྲ་ཚོགས་ད་ཅི་ཚོགས་ད་གང་ད་ད་དེ་དུས་ཅི་ཚོགས་ད་ད་འདྲེན་འདྲེན་ཟེར་ས་ཆེ་ཡ་འདྲ་ད་གང་ད་ད་འགྲོ་བས་ལན་ཟེར་ཡིན་ན། ད་གང་ལྟར་དེ་འདྲ་ཟེར་ནས་ཡང་འགྲོ། ད་དེ་འདྲ་ཟེར་ནས་འགྲོ། དེ་འདྲ་ཟེར་འདུག་དུས་ད་གཉིས་ཀ་གི་ཆི་ཟེར་བ་ཕན་ཚུན་སེམས་ཅན་དྲན་ནས་དྲན་དུ་འཇོག་རྒྱུ་རེད། ད་དེ་ཁོ་གི་ཆ་མཚོན་པ་ཡིན་ན་ད་ཕར་རྒྱུག་དགོས་ན་ཤ་ལས་རྒྱུག་འདྲ་མི་ཕོད། ད་གནས་སྐབས་རྒྱུ་མཚན་འདྲ་ཆ་མཚོན་སོང་པ་ཡིན་ན་ད་ཁོར་དེ་འདྲ་གི་ཐོག་རྡོ་ལེ་རེད་ཟེར། དེ་ནི་ད་ད་ལྟ་བུ་མོ་གི་ཆི་ཟེར་བ་ད་མ་འོངས་པ་གི་ད་གང་ལྟར་སྟོན་མོ་གི་ཟེར་ཟེར་གྱི་ཆ་རེད་མ་ཡིན་ན་ཆི་ཟེར་བ་ད་ད་གང་ལྟར་ཨོ་ད་ད་ད་ཟེར་མི་སྐྱེ་ཐེ་ཚེ་མ་འདྲ་ད་ཚ་སོང་རྒྱུ་མཚན་ནས་ཀ་དེ་འདྲ་རེད་ད་ཟེར་ཏེ། ད་དེ་འདྲ་བའི་དུས་ཁོས་ཡང་ཆི་ཟེར་དགོས་ན་ད་ཆི་ཟེར་དགོས་ད་ཤ་ལས་རྫོང་འདྲ་མ་ཕོད་པོ་འདྲ་རེད། ད་གང་ལྟར་མི་རྫོང་འདྲ་སྐྱོ་ཡི་དགོས་ན་ཨོ་སེམས་རོ་གི་ཆི་ཟེར་དགོས་ད་ཨོ་ཅང་མ་ཧྲ་ཧྲ་འདྲ་རེད། ད་གང་ལྟར་དེ་འདྲ་ཟེར་ནས་ད་གང་ལྟར་དེ་འདྲ་ཟེར་ནས་ད་འུ་ཉི་མ་ལྷ་ས་ལ་ད་ཁོ་ཡི་འབྱོར་སོང་དེ་རྫོང་ཡིན་ད། ད་ཉི་མ་ལྷ་ས་ལ་འབྱོར་འགྲོ་དུས་ད་ཉི་མ་ལྷ་ས་ཡིན་ན་ད་སྐབས་དེ་དུས་ནས་སྐབས་ས་ཡིན་ན་ད་ད་ད་ལྷ་ཆབ་ལྷ་ས་དེ་ཆུ་དེ། ཨོ་གཙང་ཆུ་རྫོགས་རེད། ད་གང་ལྟར་དེ་ཆུ་དེ་ད་གང་ལྟར་ད་ད་ར་གི་ཆུ་རྫོགས་ད་འདྲ་དེ་དུས་ཆུ་ཆེན་པོ་འདྲ་ཧོ་ནོ། ད་དེ་ཕ་ཡི་ཀ་ཚི་ཀ་རྒྱུག་ད་གང་ལྟར་ཨ་ཅོ་རྫོགས་རེད། ད་གང་ལྟར་ལྷ་སར་སང་བ་ཐམས་ཅད་དེ་དག་ལ་འདུག་ཅི་དང་ད་ད་ད་ནང་ཞིག་གི་ད་ཁོང་དེ་ད་ཐམས་ཅད་གྲང་མོ་ཆེ་མིན་ན་ཡང་ད་ཆུ་རྫོགས་ད་གྱོང་ར་འདྲ་ཆ་ར་འོ་ན་དེ་ད་ནོ་ཁོར་ཕོག་ད་དེ་འདྲ་ཟིན་ད་ཚ་དུས་ད་དངོས་གནས་སེམས་རོ་གི་ད་ཁྱེད་འདྲ་རེ་གོ་ཧོ་ན་ད་གང་ལྟར་ནི་འདུག་ས་འདྲ་ཅི་གཅིག་གི་མ་རེད། ད་དེ་དབང་གི་ཡང་སེམས་རོ་གི་མི་བཟོ་རོ། ད་གང་ལྟར་ཁྱེད་འདྲ་རེ་གོ་ཧོ་ན་དྲན་རིག་ད་ཁོ་སེམས་ཁུར་སྡུག་བསྔལ་ཟེར་ས་ན་མང་པོ་མང་པོ་རེད་དེ་དེ་ཟིན། ད་སྤྱི་བཏང་གི་དང་པོ་ནང་ཆུ་རྫོགས་ད་ཉི་མ་ལྷ་སར་ཡར་འགྲོ་ལ་རེད་བཟོ་དུས་ད་དངོས་གནས་ཁ་ཡོད་རེད། ད་ཆུ་རྫོགས་ད་ད་རེས་སོང་ནས་ཡར་ཙམ་འགྲོ་ཧོ་ལ་ཤོག་ནས་ཉི་མ་ལྷ་ས་བཟོ་རྒྱུ་ཆུ་འདྲ་རོ་ད་ཤོག་ན་བསམ་ཡོད། ད་ཁོ་ཟེར་ནས་ཆུ་རྫོགས་ད་ད་མི་ལོ་ཆུང་ཟེར་ས་འདྲ་ད་གང་ད་ད་འདྲ་ཡིན་གི་དུད་འགྲོ་ཁྲིད་དེ་ཟེར། དེ་ལྷ་ས་ནས་ད་འགྲོ་ས་ལམ་ཁ་ནས་ད་བུ་མོ་དེ་དང་འཕྲད་སོང་དུས་ད་ད་རེས་ཡིན་ན་མ་ཙབ་དགོས་དེ་སོང་ནས་ཡིན་ན་དངོས་གནས་མ་ཙབ་དགོས་དེ་ཟེར་མ་འདྲ། ད་གང་ད་ད་འདྲ་ཅིག་ད་བཟོ་ཡིན། ད་གང་ད་ན་ད་ཅི་འགའ་ཡིན་ན་མིན་ད་གང་ད་ཉི་མ་ལྷ་སར་ཙབ་སོང་དེ་ཟེར། དེ་ཉི་མ་ལྷ་སར་ཙབ་ཚར་དུས་ད་ཁོ་གིས་ཆ་མཚོན་སོང་པ་ཡིན་ན་ད་དེ་ལྷ་ས་གི་གཙང་ཆུ་ད་གང་ད་དེ་ཆུ་དེ་དེ་དུས་དེ་ཆུ་དེ་གི་ཉེ་འགྲམ་འདྲ་ཕ་ཁ་ཚ་ག་ལ་འདུག་ཅི་འདྲ་ཕ་ཅི་ད་ན་འདྲ་ཡིན་ཤོག་ས་རེད། ད་གང་ད་ད་ལྟ་གི་ནང་ཡིག་གི་ད་ཁང་པ་ཐམས་ཅད་ཡོད་མང་པོ་ཡོད་རྒྱུ་དང་ད་གང་ད་ད་ན་འདྲ་ཕ་ཅི་བས་ཡོད་ས་མ་རེད། སྐབས་དེ་དུས་དེ་ཁང་པ་ཡང་ད་ཆེ་ལས་ཟེར་ས་ན་གྲང་མོ་མི་ད་ཟེར། དེ་ནི་ད་འདི་པོ་ཏ་ལ་གི་དེ་དངོས་སོ་ད་དེ་གཙང་ཆུ་དེ་ནི་ག་ནས་འདྲ་བབས་འདུག་ན་ད་གང་ད་དེ་གི་ཉེ་རྒྱུ་དེ་ན་ལ་དེ་ནི་ད་དེ་ཅི་ཟེར་གི་ད་ཁང་པ་འདྲ་རེད། ད་དེ་ད་ར་བཟོ་རེད། ད་གང་ད་ང་ཕ་ཡུལ་ནི་དེ་ནི་ད་ཚོ་རེ་གི་ར་འདྲ་བཟོ་རེད། ད་གང་ད་ནི་ད་དེ་རྒྱ་ར་ཟེར་མཁན་འདྲ་ད་གང་ད་ཆེན་པོ་མ་རེད་ཀོ་ཡོད་རེད། ད་ད་འདྲ་གི་དེ་ནི་ནང་ལ་ད་ཁོ་ཡིན་འདུག་རྒྱུ་བས་ལ་རེད་ཟེར། ད་ཁོ་ཕ་གི་ག་ན་འདུག་གི་རེད་ཟེར་དེ་ཟེར། ད་དེ་ན་ལ་འདུག་དུས་ད་དེ་ནང་དེ་ན་ལ་དེ་ནི་ད་ཅི་ཟེར་གི་ད་ད་ཁོ་ཚང་གི་བཟའ་མི་མང་པོ་ལྔ་བོ་རེད། དེར་དེར་གཞན་པ་གི་ཁྱིམ་ཚང་བཙལ་ད་གང་ད་ཁོང་ཁ་ཡི་གཉིས་ཟེར་མ་རེད། ད་དེ་ནང་དུ་ཆ་བས་དེ་ཟེར། ད་དེ་ནང་དེ་ན་ལ་དེ་ནི་ཁོ་ཚེ་ཟེར་གཉིས་ཚར་ཕུག་རྒྱུ་ཧོ་ད་ད་དེ་ཚེ་ཟེར་ཡར་ཕོག་ད་གང་ད་དེ་ན་ལ་ཚོགས་པ་ད་གང་ད་དེ་ན་ལ་འདུག་རྒྱུ་བས་དེ་ཟེར། དེ་ད་ད་ཁོ་རང་གཉིས་ཀྱི་བུ་མོ་དེ་དགའ་ས་དེ་ཚང་ཆ་མཚོན་སོང་པ་ཡིན་ན་ད་ཁོ་གི་གི་ཉེ་འབྲེལ་རེད། ད་ཡང་དེ་ཕ་སེ་ར་གི་དགོན་པ་གི་ནང་ས་ད་དེ་ཡན་ཡང་དེ་ཁའི་ཁ་ན་ལ་འོ་ཤོག་ན་ད་དེ་ན་ལ་དེ་ཅི་ཟེར་གི་ད་ཨོ་ཕ་ཕུང་འགྲོ་རྒྱུ་ཡིན། ད་དེ་ན་ལ་ཁོ་ཡི་ངོ་མ་ཚེ་ཟེར་ཚོགས་པ་དེ་ན་དེ་འདུག་དེ་ད་ཁོ་ཡི་དེ་ན་ཕུང་འགྲོ་རྒྱུ་ཡིན་ཟེར་ཕུང་ཤོག་ཟེར་དེ་ཟེར་ཡིན། ད་དངོས་གནས་ཀྱི་ཡོད་རེད། ད་ཁོར་ཆ་མཚོན་སོང་པ་ཡིན་ན་ད་ཅི་འདྲ་ཅིག་དགོས་དེ་ད་ཉེན་ཁ་ཨ་ཙི་ཐག་ཐུག་རྒྱུ་རེད་ཟེར་མ་འདྲ། ད་གང་ད་སེམས་འདྲ་མ་འདྲ་མང་པོ་མང་པོ་ཟེར་ས་འདྲ་ད་གང་ད་ད་འདྲ་ཅིག་དྲན་དེ་དེ་ཟེར། ད་དེ་འདྲ་འདྲ་ཟེར་དེ་ད་གང་ད་ཁོང་ཡི་ཁ་འཐོར་རྫོགས་དགོས་ན་འདྲ་ད་ཉི་མ་ལྷ་ས་ནས་དེ་འདྲ་རེད་ས་དེ་ཟེར། དེ་ནས་དེ་ཚར་དུས་ད་གང་ད་དེ་སི་ཉི་མོར་ཆ་མཚོན་སོང་པ་ཡིན་ན་ད་གང་ད་ལྷ་ས་ཇོ་བོ་ཟེར་ས་ནས་འཇིག་ད་དེ་འདྲ་འགྲོ་དགོས་རྒྱུ་རེད་ལ་ཡ། ད་ལྷ་སར་ཐེངས་དང་པོ་བཙུགས་དུས་དེ་ནས་ད་དེ་དགོང་མོ་དངོས་གནས་རྩ་བ་ཉིད་ནས་གཉིད་ཀྱི་མི་ད་ཟེར། ཁོ་རྩ་བ་ཉིད་ནས་གཉིད་འགྲོ་རྒྱུ་འདྲ་མི་ད་ཟེར། ད་གང་ད་དེ་གི་ཚུར་སྐད་ཆ་བཤད་ཡོང་ས་རེད། དེ་གི་རྣམ་འགྱུར་དང་དེ་ད་སེམས་ལ་ཟེར་དྲན་དྲན་དྲན་འོང་ད་འོང་དྲན་དེ་ན་ཡང་མཚམས་ལ་རེད། ད་གང་ད་དེ་ད་ཁྱེད་ཚོ་གི་ད་ཉིན་ད་སེམས་མ་འདྲ་ད་གང་ད་སྟོན་མོ་ཟེར་ས་ནས་རྒྱབ་རེ་རེ་གི་བུ་མོ་ཅིག་རེད། ད་གང་ད་དེར་དྲན་དེ་ན་ཡང་ད་ཅི་ཕན་མ་སེམས་མ་འདྲ་འོ་གང་ད་སེམས་ནང་ཅི་བསམ་ན་ཡང་བསམ་འགྲོ་རྒྱུ་རེད་མི་ད་ཚོ། ད་གང་ད་ནི་ད་དེ་དགོང་མོ་ཟེར་ས་འདྲ་གྲྭ་བ་ཉིན་ནི་ཁོ་གཉིད་མ་ཐབས་ཚོ། ད་ཕྱི་ཉིན་མོར་ཆ་མཚོན་སོང་པ་ཡིན་ན་ད་སྔ་ལོང་ཟེར་ས་འདྲ་བས་དེ་ནི་ད་ཉི་མ་ལྷ་སར་དེ་ནི་ད་ད་ད་ལྷ་ས་ཇོ་བོ་གི་རྫོགས་མི་ད་ནི། ད་དེར་ཅི་ཟེར་གི་དང་འཇིག་དེ་ད་འགྲོ་སོང་དེ་ཟེར། ད་ད་ག་ཁོ་དེ་ནི་དེ་ནི་ད་མོ་མོ་ཟེར་ས་འདྲ་བང་ཟེར་མ་འདྲ་འདྲ་ད་གང་ད་ད་འདྲ་བས་ད་ཟེར། ད་དེ་འདྲ་ཡིན་དུས་དེ་མཚམས་ཤིག་ལ་ད་ད་ད་ཁོ་ཡི་གི་བུ་མོ་གི་རོགས་པ་བུ་མོ་ད་དེ་ད་ཡར་འགྲོ་རོགས་དེ་ཚོ་ཐམས་ཅད་ཡོང་རྩ་དེ་ད་ཟེར་ཡ། ད་དེ་ཚོ་ཐམས་ཅད་ཡོང་རྩ་དེ་ད་ཟེར། དེ་དངོས་གནས་ད་ཅི་ཟེར་གི་ད་ཁྱེད་ཀྱི་འཛུམ་འཛུམ་མ་འདྲ་ར་བས་ད་གང་ད་མི་ད་ཁྱིམ་ཚང་འདྲ་ར་བས་ད་དེ་འདྲ་འདྲ་ཟེར་ཡིན་དུས་དེ་འོ་ད་མོ་ཡོང་ཡ་ཁོ་རྩ་རྩ་འགོས་ཟེར་ཡ། ད་གང་ད་ཁོ་གི་ཡོང་ཅི་ཟེར་གི་ད་ད་ཡར་འགྲོ་རོགས་འགྲོ་ཉི་མ་ལྷ་སར་གནས་རོགས་ཡིན་དུས་ད་ཚོ་ཅི་ཟེར་གི་ད་བང་བྲིས་ས་ཟེར་མ་འདྲ་འོ་ཚོ་ད་ཡིན་ཟེར་ས་འདྲ་བས་དེ་ནི་ད་གང་ད་ལྷ་ས་ཇོ་བོ་འཇིག་འོ་དེ་འདྲ་ཅིག་ཟེར་པ་ཡིན་ཟེར། ད་ལྷ་ས་ཇོ་བོ་འཇིག་ཡ་དེ་འདྲ་ཅིག་བུད་འགྲོ་དུས་ད་ཁོ་གཉིས་བར་ལ་ཅི་ཟེར་གི་ད་སྐད་ཆ་བཤད་ལས་ཀྱི་གོ་སྐབས་འདྲ་ཅིག་མ་རག་རོགས་དེ་ནི་ད་གང་ད་སྔོན་གྱི་བུད་འགྲོ་འདུག་དུས་ད་ཡང་དེ་ལ་སྐྱིད་པོ་ཅིག་ད་ཚོ་ད་གང་ད་ནི་དངོས་གནས་ད་གང་ད་དེ་འདྲ་ཟེར་ཏེ་ད་ད་ད་ཇོ་བོ་དེ་ཕར་འཇིག་དེ་ནི་ཇོ་བོ་དེ་འཇིག་ཚར་ད་འདྲ་ཟེར་འདུག་དགོན་ཟེར་ས་འདྲ་ཟེར་རྩ་འོང་དུས་ནི་ད་དེ་ཅི་ཟེར་གི་ད་དེ་ནི་ད་ཁོ་རང་ཚོ་ཅུང་ཙམ་དངོས་སུ་དེ་ཡིན་ཚོ་ད་ད་དེ་ད་དེ་སྐོར་ར་རྒྱབ་འཇིག་འགྲོ་དེ་འདྲ་ཅི་འདྲ་ཟེར་འདུག་དུས་ཡིན་ན་ད་གང་ད་ཅུང་ཙམ་ཞིག་དངོས་སུ་དེ་ཟེར་དེ་དངོས་གནས་ད་དེ་རྒད་པོ་དེ་དག་གི་ཅི་ཟེར་གི་ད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 ་བུ་མོ་ཕ་གི་རེད། དེ་ནི་ད་རང་དེ་ན་པ་ཅེ་འོ་ར་ད་དེ་དག་དངུལ་རྒྱུག་ལེན་འདྲ་ཅི་ཟེར་གང་ད་ད་འདྲ་ཅི་ཟེར་དེ་ཟེར། དེ་བུ་མོར་ཆ་མཚོན་པ་ཡིན་ན་ད་ཅི་ཟེར་གི་ད་ཁོ་སི་ཏེ་སི་ཏེ་འདྲ་བ་ཞིག་ད་དེ་དག་གི་ནི་ཕ་རྒྱག་སོ་དེ་ཟེར་གི་ད། དེ་ནི་ད་ཁོས་དངོས་གནས་ཅི་དགོས་དེ་ཡིན་འདྲ་ཅི་ད་གང་དགོས་དེ་ཟེར་མ་རེད། ད་ཅི་ཟེར་གི་ད་ཁྱེད་ཁྱིམ་ཚང་འདྲ་ཅི་རེད་ས་དེ་ཟེར། དེ་ནི་ད་ཁོས་རང་གི་ད་ཕ་གི་དང་དེ་ནི་ཁོ་ཕོ་གྲྭ་པ་ཅེ་འོ་ཅག་ད་དེ་གཉིས་ལ་དེ་ནི་ང་ད་འདི་ནི་ཅི་ཟེར་གི་ད་ཚུར་བཙལ་འགྲོ་ཙང་ད་ནང་ནི་ཁོ་གྲོ་ཧྲེང་ཟེར་ཁག་དེ་ཟེར། ད་གང་ད་དེ་དུས་ཅི་འདྲ་འདྲ་ཤོང་ན་ད་ད་འདྲ་འདྲ་ཅི་ཟེར། ད་ཁྱེད་ཚོ་ད་ཁ་ཡ་ས་འདྲ་སེམས་ཅན་ག་འདྲ་ཁྱེད་རྫོགས་རྒྱུ་ནི་དེ་འོ་ད་འདྲ་ཅི་ཟེར་ལེ་ཡིན་ཟེར། དེ་ནི་ཁོས་ཕ་གི་དང་གྲྭ་པ་དེ་གཉིས་ད་ད་རུང་འཇིག་ཅི་ཤ་ཚ་བོ་རེད། ཨ་ནི་ད་ཅི་དང་ཇོ་བོ་འཇིག་ཚར་དུས་ཡང་ད་གང་ད་དེ་ན་རྒྱ་ཚ་བི་དྲི་ཆང་འཇིག་འདུག་འཇོག་དུས་ད་གང་ད་དེ་འཇིག་གི་ཧོ་རེ་ཕ་ཚ་ཟེར་ས་འདྲ་ད་དེ་འཇིག་གི་རེད། འོ་དེ་ད་རྫོགས་རོགས་ཟེར་ཏེ་ད་ཁོས་དེ་ཁ་ཡ་འདྲ་ཆེ་མ་བས་དེ་ནི་ད་གང་ད་ཁོ་འོ་ཇོ་བོ་གི་ད་ད་ད་སྒོ་ཧ་དང་ཟེར་ཏེ་འཇོག་སོང་པ་ཡིན་ཟེར། ཟེར་ཏེ་འཇོག་སོང་པ་ཡིན་ཟེར་ཏེ་ད་དེ་དེ་ཁ་སང་ས་རྒྱབ་ཀྱི་ཟེར་ས་འདྲ་མི་ད་རྫོགས་ཡིན་ད་སྙིང་མ་རེད་ཟེར། ད་སྙིང་མ་རེད་དེ་དེ་ནི་ཁོས་འོ་ཕ་ཚ་ཟེར་ས་འདྲ་འགའ་རྒྱུག་ལ་འདྲ་བའི་མི་མང་འདྲ་ཤ་ཚ་ད་ཟེར་ཏེ་ད་གང་ད་ཡ་རྒྱ་མ་འཇོག་འདྲ་འགའ་དེ་ལ་ཡིན་ཟེར་ཏེ། ད་རྩ་བ་ཉིད་ནས་སྙིང་མ་རེད་ཟེར། དེ་ནི་ད་ཡང་ཇོ་བོ་ནང་ལ་ཡར་བཙལ་འགྲོ་དུས་ཡང་བང་གི་འདྲེ་སྒོར་གྱི་ཅེ་རེད་ལེ། དེ་ནི་ད་ཡང་ཅི་ཟེར་གི་ད་ད་གང་ད་ཁོ་བོ་ལེ་ཚུ་བ་འདྲ་ཅེ་རེད། དེ་ནི་ད་གང་ད་རང་གི་ཁྱིམ་ཚང་གི་དེ་ ཕ་དང་ད་གྲྭ་པ་དེ་དག་ཡང་ཕ་མ་རྙེད། ད་ད་ལྟ་དེ་ཁོ་རང་གི་ད་དགའ་ས་བུ་མོ་དེ་ཡང་རྙེད་མ་དེ་སི་ད་གང་ལྟར་ཁོ་དེ་འདྲ་རྒྱ་རེད་སོང་དེ་ཟེར་ཡོད། དེ་ནས་དེ་འདྲ་རྒྱ་རེད་སོང་དེ་སི་ད་ཁོས་གང་ལྟར་ཡང་བང་འདྲ་རྒྱ་འདྲ་ཡང་འདི་ཙམ་འདྲ་བཙལ་བས་སོང་ལ་ཡིན་སི་ད་དེ་ནང་ནས་ཡང་འཇིག་རྟེན་ཐམས་ཅད་བཙལ་འཇིག་ལས་འདྲ་བས་ལ་ཡིན་ད་མི་ཁེར་མ་རེད་ཅི་ཟེར་ད་གང་ལྟར་དགའ་ནོ་ཅི་ཟེར་འདྲ་ཅི་མི་ད་ཟེར་ཡོད། ད་གང་ལྟར་དེ་འདྲ་འདྲ་ཅི་ཟེར་དེ་ནི་ད་ཕར་གྱི་སུ་འགྲོ་འདྲ་རྒྱ་རེད་སོང་རིང་འགྲོ་ཅི་འདྲ་བས་འདུག་ད་ཟེར་ད་གང་ལྟར་གྲོགས་ཡོང་འདྲ་གི་ཡུན་ག་འདྲ་ཅི་རིང་འགྲོ་ཤོག་ན། དེ་ནས་གང་ལྟར་ཕ་སུ་རྙེད་མ་རེད་ཟེར་དེ་ཐབས་ཤེས་རྒྱབ་ཟེར་འདྲ་ཅི་མི་ད་ཟེར། དེ་ནས་ཁོ་ད་ཁོ་རང་ཉིད་ཀྱི་འདུག་ས་དེ་ཤི་དེ་ཟེར་ད་གང་ལྟར་འདུག་ས་དེ་ནས་ཕར་འཕུར་སོང་པ་ཡིན་ཟེར། དེ་ནས་ཁོས་གི་མ་རྒན་དེ་ཡི་ད་ཟེར། དེ་ནས་ཕ་དང་གྲྭ་པ་གཉིས་མི་ད་ཟེར། ད་ཁྱོད་ག་འཕུར་སོང་ལ་ཟེར་མ་རྒན་ཁྱེད་འོ་རྫོགས་ལས་འདྲ་རྒྱ་བས་རོགས་ཟེར། ད་ཁོ་གི་དེ་ནས་དེ་འཇིག་ཡ་བས་དེ་མི་ས་ལ་སོང་ད་འོ་འཇིག་དེ་ལ་ཡིན་ཟེར་མ་རེད་དེ་འདྲ་རེད་ཟེར་ལ་ཡིན་ཟེར། དེ་ནས་ད་ཕ་དང་ད་གྲྭ་པ་དེ་ནས་ད་རྒྱག་སོང་དེ་ཚོ་ཟེར་ཡ་ཆོག་ཉོ་ཡོང་འགྲོ་ལ་ཟེར་རྒྱག་དེ་ཚོ་ཟེར། དེ་ནས་གང་ལྟར་ན་ད་གང་ལྟར་དེ་འདྲ་རེད་དེ་ཁོ་རང་ཚོ་དེ་འདྲ་ཞིག་ཆགས་སོང་དེ་ཚོ་ཡིན། དེ་ནས་ཅུང་ཙམ་རེད་དེ་ད་ཕ་དང་གྲྭ་པ་གཉིས་གཙང་དགོས་ཟེར་དེ་ཕ་གི་ཁོ་ར་ཅི་ཚོགས་ད་ད་གང་ལྟར་སྡིག་ལས་འདྲ་ཅི་ཟེར་ད་གང་ལྟར་ཡ་དེ་ར་འཇིག་རྒྱག་ཟེར་ཐམས་ཅད་འཇིག་མ་རེད་ད་མོ་གི་སེམས་མ་རེད་ཚོ་ཅང་གི་རྫོགས་རོགས་ཟེར་དེ་ད་གང་ལྟར་ཁྱི་མ་ཟེར་དེ་བསྡད་པ་ཡིན་ཟེར། དེ་ནས་མཚམས་ཤིག་ལ་ད་ཁྱེད་ཚོ་ཕལ་ཆེར་དངོས་གནས་བཞི་ལྔ་ཙམ་ཞིག་གང་འདྲ་ཅིག་རིང་འགྲོ་ཤོག་ན་ད་གང་ལྟར་མི་འདྲ་རང་ཅིག་ཁྱེད་རང་འདྲ་བའི་འགྲོ་ཤོག་ན་སྐབས་དེ་དུས་ནས་སྐབས་སུ་རེད་ད་ཁོ་ཡི་མདང་འདུག་དུས་ད་བུ་མོ་དེ་གི་ཕ་དེ་དེ་ཁོ་ཡི་ས་རྒྱབ་ད་ཟེར་ཡ་དེ་རེད། ད་གང་ལྟར་དེ་ཡི་གེ་མི་གཉིས་སང་རེད། ཨོ་ད་ཁོ་ཡི་གི་ཅི་ཚོ་གི་ད་བུ་མོ་བོར་དེ་བུ་མོ་མ་ཚད་སྙིང་མ་རེད། དེ་ནས་ཁྱེད་ཚར་ཨེ་ཨོ་ཨོ་དྲི་ཨོ་དེ་ཁྱོད་རྒྱག་འོང་ལ་ཡིན་ཟེར་ཟེར་ཡ། ད་དངོས་གནས་ཁོ་ཁྱོད་ཁོ་ཡི་སེམས་ཀྱི་འཚབ་ཟེར་ཡ་ད་དེ་ཅི་ཚོ་གི་ད་ད་རྩེ་ཅི་རེད་ད་འབྲེལ་བ་སྣེ་ཚེ་མི་རེད་ཟེར་ས་འདྲ་རེད་ལས་དེ་གཉིས་ཀྱི་རེད་ད་གང་ལྟར་སེམས་དེ་འདའ་ཐབས་མ་རེད་ཟེར་ཡ། ད་རེད་མ་རེད་ད་རེད་འདི་ངུ་འཇིགས་ངེས་ཀྱི་གྱོང་ཡི་གོ་སོང་ལ་ཡ་དེ་དེ་ནས་བཟང་དུ་རེད་མ་རེད། ཨོ་དེ་ཟེར་དེ་ཟེར། དེ་ཁྱོད་ལ་ར་ཨེ་དེ་ཚོར་སོ་ཨོ་ཀུན་ར་ཨེ་མ་རེད་ངས་ཟེར་འཛིན་མ་རེད་དེ་ཟེར་ལ་ཡིན་ཟེར། ད་གང་ལྟར་བུ་མོ་དེ་ཕོ་དེ་འདྲ་རེད་དེ། དེ་ནས་ད་ཁ་རྒྱག་སོང་ལ་ཤི་མ་རེད་ཚོར། དེ་ནས་ད་ཁོ་ཡང་བྱ་བ་འདྲ་རེད་ཕོ་དེ་ནས་དེ་ནས་ཨོ་ད་ཁྱེད་ཚོ་གི་ད་བུ་མོ་དེ་གི་ཕ་དེ་ད་ཡང་ཕ་ད་ཉོ་རུ་དེ་ས་ནས་བུ་དེ་ཟེར། དེ་ཁོ་ཡང་འཁྱམ་སོང་དེ་འདྲ་བྱས་ཟེར་པ་ཡིན་ཚོར་ད་དེ་ནས་ད་ཁྱེད་ཚོ་གི་ད་ཁོ་ཡང་འཁྱམ་འགྲོ་དུས་ཡང་མ་སོང་དེ་ནས་ད་བུ་མོ་དེ་ཉོ་རུ་དེ་ས་ནས་རྒྱག་སོང་པ་ཡིན་ཟེར། ད་དེ་རྒྱག་འགྲོ་དུས་ད་ཁོ་ག་རེ་བཙལ་འགྲོ་འདྲ་ཤེས་མ་རེད་ཟེར། ད་སྤྱིར་བཏང་ཁ་ལ་ས་འགྲོ་མྱོང་མ་རེད། ད་ཐེངས་དང་པོ་འགྲོ་ལས་ཐེངས་དང་པོ་ནང་ལས་ད་ཁོ་གྱང་འོག་སྒོ་ཧ་ལ་བཙལ་འགྲོ་མྱོང་རེད། དེ་ཡང་གྱང་འོག་སྒོ་ཧ་ལ་ཕར་རྒྱག་སོང་དེ་ད་ཕར་རྒྱག་ཚུར་རྒྱག་འདྲ་ཟེར་དེ་དེ་པ་ཡིན་ཟེར། ད་དངོས་གནས་ད་ཁོས་ཁྱེད་ཚོ་གི་ད་མཚམས་ཤིག་ལ་དེ་ནས་ད་དགའ་ས་བུ་མོ་དེ་ལ་མགོ་རས་ཀྱི་སྤྲོད་རྒྱུ་རེད། ཨ་མདོ་གི་ས་ཆ་ནས་སྤྱིར་བཏང་གི་མགོ་རས་འདྲ་སྔོ་སྔོ་ར་མ་མ་འདྲ་ཆེན་པོ་སྤྲོད་ཆེ་བའི་འདི་ད་རུ་ལས་དེ་འདྲ་ཀྱི་སྤྲོད་རྒྱུ་རེད་ཚོ། ད་གང་ད་དེ་མགོ་རས་དེ་ཁྱེད་ཚོ་གི་ད་ཁྱེད་ཚོ་གི་ད་ལབ་ག་ནང་བཟང་དོ་ཨོ་དེ་ནས་ཡ་ད་མ་ད་འདྲ་བའི་འགྲོ་འདུག་གི་ད་ཟེར་ཡ། ད་གང་ད་ཁོ་ཕར་རྩ་སང་ཆུ་ག་རྒྱག་སོང་ལ་དེ་རྗེས་ན་ཡིན་ཚོ། ད་ཁ་ཅིག་ག་ན་རྒྱག་སོང་ལ་དེ་རྗེས་ན་ཡིན་ཚོ། ད་དེ་མོ་ཆོག་དེ་ས་འདྲ། ད་གའུ་གའུ་དུ་འགྲོ་བའི་ལ་དེ་ཆོག་ག་ཙམ་གྱི་འདྲ་མི་ད། དེ་ནི་ད་མོ་ཡག་སང་ག་སང་དེ་ཁོ་ཡོང་གང་ཐོག་སང་དེ་རྫོགས་རོགས་ཟེར་ཡ། དེ་ནི་ད་ཁོ་གཉིས་གོ་སྐབས་འདྲ་ཅུང་ཙམ་རེ་རག་ལས་འདྲ་རེད། དེ་ནི་ད་ཁྱོད་ཕ་ཁྱོད་ཀྱི་འདུག་ས་དང་འགྲོ་འདྲ་ཤེས་རེད་ཟེར་ལ། ཨོ་མོ་འདྲ་མ་འགྲོ་ཤེས་མ་རེད་ཟེར། ད་དང་པོ་ངེད་གཉིས་ངེད་ཀྱི་འདུག་ས་དེ་སང་ཕ་བུ་འགྲོ་རྒྱུ་ནི་དེ་ཕ་ཆང་འདྲ་གོ་ཆ་ར་བས་རྒྱུ་ཨེ་ཡོང་ན་འདྲ་ཟེར། ད་ཁོ་གཉིས་དེ་ནི་ཕར་འགྲོ་ལ་འདྲ་བས་དེ་གང་ལྟར་སྐད་ཆ་འདྲ་ཤེས་མ་ཤེས་ཤེས་འདྲ་བས། དེ་ནི་ད་མོར་ཆང་ཚོང་སོང་པ་ཡིན་ན་ད་མི་ཚེ་འདི་ནང་ཅི་ལྟ་བུ་ཆི་འདྲ་ཅིག་རེད་སོང་དེ་ན་ད་ཁྱེད་ཚོ་གི་ད་ཁྱོད་ཀྱི་འགྱུར་བ་འདྲ་ཟེར་ས་འདྲ་གཏོང་འོང་ནི་མ་གཏོགས་པ་གི་མི་ཁྱོད་ད་ཡིན་ཟེར་ས་འདྲ་ཅུང་བརྩེ་བ་དེ་འཇོན་འགྲོ་ཅི་ཟེར་ས་འདྲ་ཆི་མེད། ད་ཁྱེད་ཚོ་གི་ད་མོ་ད་ལྟ་མི་དེ་ཟེར་ས་འདྲ་ད་གང་ལྟར་ད་དེ་འདྲ་གི་ཉིན་ད་རེད་ཟེར་ས་འདྲ་རྒྱབ་ཡོད་ལེ་རེད། དེ་ནི་ད་གང་ལྟར་སེམས་བསམ་པ་ཟེར་ས་འདྲ་ཆོག་དེ་ཁོ་འདུག་སེམས་མ་ཨོ་ད་དངོས་གནས་ཁོ་ཁྱེད་ཚོ་གི་ད་མོ་སྒོ་རྒྱག་སྟངས་དགའ་བོ་རྒྱག་ཅི་ཟེར་ས་འདྲ་ད་ཁོ་གོ་ད་འདྲ་ཅིག་རེད་དེ་ཟེར། ད་ཚུར་ད་འདྲ་ཅིག་རྫོང་དུས་ད་ཁོ་ཡང་ཕར་དངོས་གནས་ད་ཁྱེད་ཚོ་གི་ད་གང་ལྟར་ཆོག་གི་དགའ་སར་ཆོག་དྲན་ས་ད་གང་ལྟར་ཆབ་ཚང་ཕ་ཤེས་ལེ་འདྲ་ཅིག་ཟེར། ཨོ་ད་ཁོ་གཉིས་དེ་ནས་ཚོང་ལེ་འདྲ་ཅིག་ཟེར་པ་ཡིན་ཟེར། ད་དེ་ནས་ད་ལྟ་བུ་མོ་དེ་གི་ཕ་དང་དེ་ནས་ད་ལྟ་དེ་བུ་དེ་ཨོ་དེ་ད་མི་ང་འདྲ་བོ་རྒྱབ་པའི་ད་ཟེར་ཡ། དེ་རྒྱབ་ད་དེ་ནས་ཡང་ད་མི་དེ་ལ་ད་ལྟ་བུ་དེ་ལ་ཅི་དང་གི་མི་ད་ཅི་དང་ད་མི་དེ་ད་ཅི་པོ་ཧྲང་པོང་ད་ཞེས་ད་ཟེར། ཡང་ད་ཕ་གི་དེ་གི་ཆ་འདྲ་མ་འདྲ་འདྲ་རྫོགས་རོགས་ཟེར། ཁྱོད་གི་ད་ཟེར་མ་རེད་ཟེར། དེ་ད་ར་གཉིས་གོང་ཁྱོད་བུ་མོ་ག་རེ་ཁྲིད་སོང་ཟེར་མ་ད་གང་ད་ད་ན་འདྲ་རྫོགས་འདུག་ད་ད་འདྲ་ཅི་རྫོགས་རོགས་ཟེར། དེ་རྫོགས་རྫོགས་མ་མཉམ་དུ་ཕ་ལ་ཡང་སྐད་ཆ་ཞིག་རྩ་བ་ཉིད་ནས་ཅང་མི་རོགས་རྫོགས་ཡོད། ད་ད་ད་དབང་འདྲ་རྒྱབ་ད་འདྲ་འདྲ་ཟེར་དུས་ནི་ད་ད་ད་བུ་དེ་ཤོང་དང་ད་གང་ད་ཁོ་རྩིས་ཉིད་རྒྱབ་དགོས་རྫོགས་ཡོད། ད་ཁོ་དེ་དུས་ཕ་ཅི་ཕོག་ལེ་འདྲ་ཅི་རེད་མ་རེད་རྫོགས་ཡོད། ད་གང་ད་འོང་མི་མང་འདྲ་ཕ་ཕ་འདྲ་ཟེར་ད་འདྲ་ཅི་རེད་དེ་དེ་ནི་ད་ད་འདྲ་ཅི་རེད་དེ་ཟེར། ད་ནི་དེ་འདྲ་རེད་ཚར་དུས་ད་ཡག་ཆ་འདྲ་རྒྱབ་སོང་ལ་ཅི་འདྲ་ཡིན་ན་ད་ཁོས་ཕ་དང་གྲྭ་པ་ཕོ་གྲྭ་པ་དེ་གཉིས་ཡང་བཙབ་ད་ཟེར། ད་ཁོ་གི་འོ་ད་འདྲ་འདྲ་ཅི་ཟེར་དེ་ཟེར། དེ་ནི་ཁོས་རྩ་བ་ཉིད་ནས་ར་ཡིན་རྒྱུ་ཟེར་ས་འདྲ་ད་ར་ཡིན་ཅི་ལ་མེད། འོ་དེ་ནི་ད་ཅི་ཚོགས་ད་ཁོ་ཡི་བར་འགལ་ཟླ་འདྲ་ཟེར་ས་འདྲ་ད་ཆགས་ད་འདྲ་དཀའ་མོ་མ་རེད་ཤོག་ཡི་དེ་རྫོགས་ཡོད། ད་གང་ད་ཕ་ག་ཚ་ག་གི་ཕ་མ་ཐམས་ཅད་ཚང་མ་གི་ཆེད་དོགས་པ་འདྲ་བོ་འདུག་གོ་ཅི་རེད། ད་གང་ད་ད་འདྲ་ཅི་རེད་སོང་དེ་ཟེར། དེ་ནི་ཁོས་ད་ཅི་ཚོགས་ད་ད་གོ་ར་འཛིན་ཟེར་ས་ཉི་ཁ་གི་ཐང་དུ་ཅི་གང་ཡོང་ཅི་མི་ད་ད་བུ་མོ་ཕོ་སར་ཟེར་དུས་ཁོ་ཡི་ཉོག་ཙེ་འོང་ལ་ཡི་དེ་ནི་ཐའུ་ད་འོ་དེ་ཟེར་ཕ་ཤེས་པ་ཡིན་ཟེར། བུ་མོ་མོ་རང་གི་ཡང་ད་འདྲ་ཅི་ཟེར་དེ་ཟེར་དེ་ཅི་དེ་འདྲ་ཆ་བཟང་མ་རེད་རྫོགས་ཡོད། ད་གང་ད་ནི་ཅི་ད་ད་ད་བུ་དེ་གི་ཁོ་ཡ་བཟང་ཅི་རྒྱབ་ཀྱི་ཟེར་དེ་མེད་ལི་དེ་ད་ཐམས་ཅད་ཀྱི་ཅི་ངན་ཕན་འདྲ་རྫོགས་ལེ་མ་གཏོགས་ཅི་མི་རྫོགས་རོགས་ཟེར། ད་གང་ད་ད་རེས་ཉི་མ་ལྷ་སར་ཙེ་ནས་རོགས་ཡོད་ཙེ་འགྲོ་དུས་ད་དེར་ཅི་རྫོགས་ད་ཧོ་ཆ་རྫོགས་མ་དགོས་ཚར་དྲན་དུས་ཆ་སྡུག་མོ་རེ་བས་རེད་ཟེར་མ་རེད། ད་གང་ད་ད་འདྲ་འདྲ་རྫོགས་ཡ་བཟང་རེད་ཟེར། ད་ཟབ་མོ་མ་རེད་ཟེར་ས་འདྲ་སྐྱོ་དགོས་ན་སྐྱོ་རྒྱུ་མ་རེད། དེ་ནི་ད་བུ་ཉི་མ་ལྷ་སར་འགྲོ་ས་གི་འགྲོ་རོགས་དེ་ནི་ལྷ་ཇོ་བོ་ཐོབ་པ་མཉམ་ཐོབ་གི་ཆུ་གྲོགས་རྫོགས་དགོས་ཤུགས་ན་འདྲ། ད་གང་ད་ད་འདྲ་ཅི་ད་རྫོགས་འདྲ་མ་ལོ་ཤིང་འདྲ་མ་ལོ་མ་གཏོགས་པ་གི་ད་ཅི་དེ་ད་མནའ་མ་དེ་གི་དེ་ནི་ཕ་གི་དེ་གི་ད་མནའ་མ་ཧ་ནི་ད་ད་བུ་མོ་དེ་གི་ཕ་གི་དེ་གི་ད་གང་ད་ད་འདྲ་རྫོགས་རོགས་ཟེར། དེ་གང་ད་མ་བུ་དེ་ཁུ་དེ་ལ་ཤོག་ད་འདྲ་ཟེར་རོགས་ཟེར། ད་གང་ད་ཁུ་ས་བཞི་ཟེར་ན་ཡང་དེ་ཅི་རྫོགས་ད་དེ་ནི་ཡིན་འདྲ་མ་ཆི་ད་ད་འདྲ་ཅི་རེད་ཟེར། དེ་ནི་རྫོགས་གི་ད་ད་དེ་ནི་བཟང་དེ་དེ་ཁུ་ནི་ཅི་རྫོགས་ད་དེ་ཕ་ལ་ཆེ་ཨོ་ཕ་ཙི་ཟེར་ས་འདྲ་ད་གང་ད་ནི་དོགས་པ་འདྲ་བའི་འདྲ་དགོས་ཀྱི་ཁྱིམ་ཚང་གཉིས་ཀ་གི་ད་ད་འདྲ་རེ་ཆགས་དེ་ནི་ད་གང་ད་ད་འདྲ་ཅི་རེད་སོང་དེ་རྫོགས་གི་ད། དེ་ནི་ད་ཡང་འཆམ་འགྲོ་ཟེར་ས་འདྲ་གང་ད་ཁོ་ཡང་འཆམ་ཁོ་ཕ་དང་དེ་ནི་ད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 ་གྲྭ་པ་ ད་དེ་ར་སྐྲག་མོ་མ་ཟེར་ས་འདྲ། ཨོ་ཅི་རེ་བ་འདྲ་ཟེར་ས་ཁྱི་མ་བྱུང་དེ་ན་ད་དེ་འདྲ་ཟེར་པ་ཡིན་ཟེར། ད་དེ་སེ་འོང་དུས་ཁོ་ཚོ་གི་རོགས་ལ་ད་དེ་ཚོང་ལྷང་དེ་ཟེར། ད་དེ་ཚོང་ཆ་མཚོན་སོང་པ་ཡིན་ན་ད་ད་ཁོ་གི་རུ་དགའ་ས་བུ་མོ་འུ་དེ་ལས་ཕ་ཡུལ་ནས་དེ་རོགས་ནི་ཡང་སོང་གི། ད་དེ་ཚོང་གི་ཁྱིམ་ཚང་དེ་ཕ་མ་གཉིས་དང་བུ་མོ་མོ་ད་དེ་འདྲ་ཅིག་ད་ར་བ་བཟའ་ཚང་གང་འདྲ་ཅིག་ཧུ་ནས་ཡ་སོང་ཅོག་ཧོ་ཟེར། ད་ད་དེ་ད་དེ་ཚོ་གི་ཕ་གི་དང་ཁོ་ཚོ་གི་ཕ་གི་དེ་ཚོ་ཤ་གོ་རེད། ད་ལྷ་ས་འགྲོ་དུས་ཡང་ཀྱང་ཕ་འདྲ་ཚ་འདྲ་དེ་ཚོ་སྐྲག་མོ་རེད། ད་ད་འདྲ་རེད་དེ་ཟེར། ད་དེ་ཚོ་ཁོ་ཚོ་རོགས་ལ་ཟེར་སོང་དེ་ན་ད་གང་ད་ན་དེ་འདྲ་ཅི་ཚོ་ད་འོང་ལ་ག་འདྲི་ནང་དེ་ས་འདྲ་འོང་དེ་ན་ད་ཟེར་ལྷ་ས་ཕ་ཡུལ་ཟེར་ས་འདྲ་ད་ཁོ་ཟེར་རྒྱག་ཡོང་པ་ཡིན་ཟེར་གི་ད་ཡ། ད་ཕ་ཡུལ་ཙབ་ཚ་དུས་དེ་ནི་ད་ནི་ཟེར་ས་འདྲ་ཆེ་བའི་ཤུགས་ཟེར་ས་འདྲ་ཅི་ཤི་ལ་མ་མདོ་ད་རིང་ཁ་ཚོང་གཏོང་བའི་ཁ་པར་ཟེར་ས་འདྲ་རྒྱབ་འདུག་ས་བཙན་ཆོག་ལ་མ་གཉིས་ནི་ཆ་གོ་དགོ་ན་ད་ཉི་མ་ལྷ་སར་ཆ་འཐེན་འཛོག་དགོ་ན་ཡར་འཐེན་སེར་མོ་འཐེན་སེར་མོ་འདྲ་ད་རྒྱུ་མཚན་ནི་ག་ད་འགྲོ་འདྲ་ཆ་དོ་ལ་རེད་དུས་ཡ། ད་ད་འགྲོ་བས་དེ་ནི་ད་ད་འགྲོ་འདྲ་རེད་སོང་དེ་ཟེར་གི་ད། ད་ཁོའི་སེམས་རེ་ལ་ད་ཅི་ཙོག་ད་ད་ཁོ་ད་འཁྱམ་ནི་འདྲ་ས་ད་ཟོག་ཙམ་འདྲ་ལོག་འདྲ་དྲག་པོ་ཁོ་སར་དེ་ཡིན་ན་ལུག་ཙམ་འདྲ་འགྲོ་ད་ད་འདྲ་འདྲ་བིན་ད་ངུ་ནས་ཀ་ཅོ་རེ་ད་ཁྱེད་འདྲ་རེ་ཡོང་ན་འདྲ་བྲིས་ད་ད་ར་ཡིན་ན་ཅི་ཙམ་གྱི་མ་སོང་ཉིད་ཙམ་ནོ་ཉིད་ཙམ་སེམས་མ་འདྲ་ད་གང་ད་སེམས་རེ་བརྒྱ་ཤ་སྟོང་ཤ་ཙི་ས་ན་མོ་བོ་མོ་བོ་འདྲ་རེད་དེ་ན་ད་ཁོ་ཕ་ཡུལ་སོགས་ལ་ད་གང་ད་ན་ང་དྲན་གདུང་གི་ཀློང་དུ་ཙོག་ག་ཧུ་ན་འདྲ་ད་གང་ད་ན་ཅི་ཙོག་སེམས་ནང་དེ་དྲན་ཡི་དེ་ན་ད་ད་ད་ཁོའི་ཕ་ཡུལ་ནི་སྒུག་བསྡད་པ་ཡིན་ཟེར། ད་སྒུག་བསྡད་ན་ཡང་ནམ་ཟླ་དུས་ཚོད་རེ་དཔེར་ཆ་མཚོན་སོང་པ་ཡིན་ན་ར་མོ་ཨོ་རུ་དུས་ཚོད་རུ་བའི་སེ་གཙང་བོ་ཛོ་ལི་རེ་ཅི་ཙོག་ད་འཁོར་གི་ཁ་རེ་ཟེར་ས་འདྲ་ཆ་བའི་བ་ལ་མ། དེ་ནི་ད་ཅི་ཙོག་ད་ཆ་ཟེར་ས་འདྲ་ཀུན་ཏུ་ས་ཆོ་བ་ལ་མ་ཁ་པ་རྒྱ་མཚོ་ས་ཆོ་བ་ལ་མ་དེ་ད་སེ་ཙན་གཙང་བོ་རི་ཅིང་དུ་ཅི་མ་གཏོགས་བག་ནང་གཙང་བོ་ཟེར་ས་འདྲ་ཅི་ཤི་ལེ་མ། དེ་མ་ཚད་བག་ཅི་དང་གི་ཡ་ལང་ཅིག་བག་ཕ་ག་ཙི་ག་རེ་ཟེར་ས་འདྲ་རེད་འདུག་ན་ད་ནང་ཙབ་ད་དེ་ཙབ་ད་ཟེར་ས་འདྲ་རེ་ཤི་རྒྱུ་རེད། དེ་ནི་ད་ཁོ་རང་ཚོ་ཆ་མཚོན་སོང་པ་ཡིན་ན་ད་ཕ་ཚར་ཕ་ཅེ་ཅང་མི་ཉི་ལང་འགྲོ་ད་གོ་རི་ས་མཚམས་ནི་ཀ་ད་རྒྱུ་མཚན་ནི་ཀ་ད་འདྲ་འདྲ་རེ་དུ་དུ་དེ་ད་སི་ད་དེ་ཙབ་ད་ད་ཙེ་ཨོ་རྒྱང་འགྲོ་གོ་ན་ཕ་སང་གི་ཙི་མ་ཙབ་ཟེར་ས་འདྲ་རེ་ད་གང་ད་དེ་ཐོག་ནི་ཁོ་སེམས་ཁ་དུང་ཧ་ཟེར་ས་འདྲ་ད་ཅང་མི་རེ་འོང་སོང་གི་ནི་ཀ་རྒྱུ་མཚན་འདྲ་ད་ད་འདྲ་འདྲ་རེད་དེ་ནི། ད་ཁོ་ད་ཕ་ཡུལ་ལ་ལྷ་སང་དེ་ཟོ་ཡི་ད། ད་ཕ་ཡུལ་ལ་ལྷ་སང་ན་ཡང་ད་སེམས་རེ་གི་ད་ཅེ་དྲན་གདུང་རེ་འོང་དུ་རེ་ལས་མ་གཏོགས་པ་གི་ད་ཤ་ལས་ད་ཁྱི་ཚོགས་ད་ང་རེ་བ་ཆེ་བ་མ་སེམས་མ་ད་འདྲ་གི་མ་ཡང་འགྲོ་རིགས་དུ་ང་དེ་ཁོར་ཁྱི་མི་ད་ཟོ་ཡི་ད། ད་དཔེར་ཆ་ཁྱོ་གི་ཁོ་གཉིས་ཕ་ཚོ་གཏམ་པ་གཏམ་རེ་ཟེར་སང་འདྲ་ད་གོང་མོ་གོང་མོ་རེ་ཟེར་སང་འདྲ་བས་ཡུ་དེ་ལས་མི་དེ་ཡ་ཁ་ཚོང་ད་དེ་ལས་ཡི་ཧ་ནོ་ད་ཤི་ཡོ་ལེ། ད་ད་འདྲ་ད་འདྲ་སེམས་འདུག་དུས་དེ་ནི་ད། ད་ཕར་ཆེར་ཅིག་ཁོའི་ཞྭ་མ་ཙི་འདྲ་རྒྱབ་ཡོད་དུས་ད་ཁོ་ཆ་མཚོན་སོང་པ་ཡིན་ན་སི་ཕ་ཡུལ་ཟེར་ས་ད་འདྲ་ཙམ་ནི་ད་ཕར་ཆེར་ཉི་མ་ཉལ་ཤི་ནོ་རེ་འགྲོ་གི་ད་ཟོ་ཡི་ད། ཕར་ཆེར་ཉི་མ་ཉལ་ཤི་ནོ་རེ་འགྲོ་གི་ད། ད་ཉིན་ཤས་ད་ཁོ་ལུག་རྫི་འགྲོ་ཉིན་ཁ་འགྲོ་དུས་སེམས་འདྲ་མ་ཤོག་ད་ཁྱེད་ར་གི་ཅི་རེད་དེ་ད་སྐབས་དེ་དུས་བསམ་བློ་འདྲ་གཏོང་ཆེ་ས་ཅིག་བས་དུས་ད་སོང་ནི་ད་100%ད་དེ་རང་ཙེ་ཡོང་འགྲོ་གི་ད་དྲན་གི་ཡ། ད་ཙེ་ཡོང་འགྲོ་རྒྱུ་ནི་ད་100%ཅི་ཙོག་ད་ཙབ་འདུག་ན་ཆེ་ཤི་སེམས་མ་ར་ད་འདྲ་རེ་དྲན་གི་ཡོད་ཟེར། ད་སེ་ཉི་མོར་ཆ་མཚོན་སོང་པ་ཡིན་ན་ད་ཁོས་ད་སེམས་མ་ར་ཆེ་དགའ་སེམས་མ་ར་རྒྱབ་ད་སབ་སེམས་མ་ར་གོང་ད་གང་ད་ན་ཙེ་ད་ད་འདྲ་ཟེར་དེ་ད་དངོས་གནས་ད་ཆེ་དེ་ན་ད་སྔ་ཚེ་འདྲ་ན་ད་ཆེ་འགྲོ་གི་རེད་ལས་མི་རེད་ཡ། ད་ད་འདྲ་ཟེར་དེ་དེ་ཁོ་རྒྱའོ་སོང་པ་ཡིན་ཟེར། དེ་ལུང་པ་དེ་ནང་ཁོ་འགྲོ་མ་མྱོང་ཟེར། ད་ཅི་དང་ཁོས་ཧྲ་ཙེ་ཤི་ནི་ཤི་འདུག་ཡ་གནས་ཀ་རྒྱབ་དེ་ད་འགྲོ་རེད་ཟེར། ད་ཁོས་ཨོ་སྐད་ཆ་སེམས་མ་ར་ཁྲི་ཤི་ཁྲི་ཤི་འགྲོ་ཆོག་རེད་དུས་ཡ། ད་དེ་ནས་ཕ་མ་འགྲོ་འགྲོ་འགྲོ་དུ་ཐང་འདྲ་ཟེར་ས་འདྲ་ཡོང་ནི་འདྲ་ཧོ་ས་རེད། ད་ཕར་ཆེ། ཅང་མི་ཉི་ལམ་ཙེ་ཙེ་ཡ་ན་ད་ཤ་ལ་ཡ་མ་ཆུང་འདྲ་མིན་འདུག་ཡོད་རེད། ད་ཞོགས་ཀར་ཆ་མཚོན་སོང་པ་ཡིན་ན་ད་ཁོ་ཡ་ལུག་རྫི་འགྲོ་ཧ་དེ་ན་ད་ཁོ་ཅི་ཙོག་ད་ཨོ་ད་ལུག་རྫི་མ་སོང་དེ་ན་རྒྱའོ་སོང་དུས་ད་དགོང་མོ་ཕར་ཆེ་ཕར་ཆེ་ད་ཅི་ཙོག་ད་ཆུ་ཚོད་5་6་ཙ་ད་གང་ད་ཉི་མ་ས་སོང་ས་རེད་འགྲོ་སང་སང་ད་ཕར་ཆེ་ད་ཚ་ད་ཐོག་དེ་ས་ད་ཉི་ལམ་ཙེ་ཙེ་ཡ་ན་མ་ཆུང་དུས་གནས་ཀ་རྒྱབ་དེ་ཅི་མི་ད་ལེ། དེ་ཅི་དང་ཁོ་དེ་ཉི་མོ་འདྲ་ཆ་མཚོན་པ་འདྲ་མ་འགྲོ་འདྲ་མ་ཤི་དེ་ད་ཡ་ག་ལ་འགྲོ་ཙེ་ཁྲི་སི་ག་ལ་འགྲོ་ཙེ་ཁྲི་སི་ས་འདྲ་ད་ལམ་འགྲོ་ནི་ད་འོང་ཅི་ཙོག་ད་ཨོ་འགག་ལེ་འགོ་ལེ་ཟེར་ས་འདྲ་ཤ་ཚ་ཤ་ཚ་ད་ད་འགྲོ་རེ་རེ་དེ་དེ་ཧི་ཙོག་ཤི་ད་ཡ། ད་ནི་ད་གང་ད་ནི་ད་ད་མཚམས་ཤིག་ལ་ད་ད་དེ་སོ་ས་ས་སོ་དེ་ཟེར། ད་ཙམ་འགྲོ་དུས་ཀྱང་ད་ཁོང་ཚོ་ཁོས་ནི་པ་ལ་ཟེར་ས་འདྲ་སྐད་ཆ་ཟེར་ས་འདྲ་ཤི་ཡོད་ལེ་རེད། ད་དེ་གི་ཁྱིམ་ཚང་དེ་ག་ན་ཡིན་ཟེར་ས་འདྲ་ཙེ་གཉིས་ཟེར་ས་ཁོས་ཤི་ལེ་རེད་ཨེ་མ་རེད། དེ་ནི་ད་གང་ད་འགྲོ་འདྲ་ཕུག་དགོས་ན་ཕོ་ལི་མ་རེད་དུས་ཡ་ཙེ་ནི་དང་པོ་དང་ད་ལྷ་ས་ཆ་དའུ་དེ་ཟེར་མ་རེད་བེའུ་གཉིས་ནི་ད་གང་ད་ད་འདྲ་ཅི་ཙེ་རྒྱབ་སོང་ར་ད་སྒྲ་རྒྱུག་ནི་སྒྲ་རྒྱུག་ཟེར་ས་འདྲ་བེ་ཡོད་ལེ་རེད་ལེ། ད་ནི་ད་ཁོས་ཆུ་སྒོ་དེ་དེ་རེད་དྲན་ད་ད་འདྲ་ཅི་དྲན་དེ་ཟེར། དེ་ནི་ཁོར་ཆ་མཚོན་སོང་པ་ཡིན་ན་ད་ཆུ་སྒོ་ལ་ཅི་ཙོག་ད་ཆུ་གྲ་མ་རེ་ཆི་ཤི་མ་དེ་ཟེར་ཡ། ཅི་འདྲ་མ་རེད་ཅི་ཤེས་མ་ཐེ་དེ་ནི་ད་ད་ན་ལ་ཅི་ཙོག་ད་ཡ་ལོང་དེ་གི་འགྲོ་ལོག་ཟེར་ས་འདྲ་བས་དུས་ཁོ་དེ་སྔ་ཅི་འགྲོ་མྱོང་ལ་མ་བསྡད་ནི་མོ་ཟེར་ས་འདྲ་བས་ད་སི་ད་གང་ད་ཁོ་བསྡད་ས་ནི་མ་ཐེ་སོང་ས་སོང་དེ་ནི། དེ་ནི་དེ་ཙེ་དེ་ལ་ཡིན་ཟེར། ད་ལས་ལམ་འགྲོ་རེ་འུ་སོང་ལ་ཡིན་ཙོག་གི་ཧུ་ན་འདྲ་གང་ད་ཅི་ཙོག་གི་ཧུ་ན་ད་ཅི་ཙོག་ད་ཁོ་ལ་ལམ་འགྲོ་འདྲ་རེ་དབང་གི་ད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 ེ་བུ་མོ་ཁོ་ཡ་སྔོན་མ་ཁ་གི་ལྷ་ས་འགྲོ་འདུག་གོ་བུ་མོ་ཆེ་ར་འུ་དེ་ལས་ད་དེ་ཙོང་རེད་ད་སི་ཡ། ད་ལམ་འགྲོ་འདྲ་རེ་དེ་ཙོང་རེད་ད་སི་བུ་མོ་དེ་ཙོག་དེ་གི་རེད། དེ་དེ་ཕ་གི་གི་རེད། ད་དེ་ཚོ་ཁྱིམ་མི་ཐམས་ཅད་ན་ཁོ་ཡི་ཚོ་ངོ་ཤེས་པ་ཕ་ཚོ་འདྲིས་པ་ཆེན་པོ་ད་གང་ད་ལྷ་ས་ནས་ཅི་ཙོག་ད་འགྲོ་རོགས་མ་མ་འདྲ་ད་དེ་ཕ་གི་དེ་ཚོ་བས་འོ་ས་རེད་གོ་གི། ད་དེ་དབང་གི་དངོས་གནས་ཅི་ཙོག་ད་ཨོ་ཀ་ཨ་རི་ཟེར་ལེ་རོགས་ད་ཡང་འགྲོ་ཚོ་ལེ་རོགས་ད་གང་ད་ནི་ཅི་ཙོག་ད་ལས་འདྲི་པ་ཆེན་པོ་ཟེར་ས་འདྲ་ཙི་དེ་ནི་ད་གང་ད་ཁོ་ད་འདྲ་བས་སང་དེ་ཙོག་ད། ད་ད་འདྲ་བས་ཚོ་དེ་ད་བུ་མོ་དེ་གི་ཁྱེད་འཛུམ་མ་འཛུམ་མ་འདྲ་བས་འདུག་ན་ད་གང་ད་ཁྱོད་ཅི་ཙོག་ཙང་ལན་ཟེར་མ་འདྲ་ཚོ་ད་ད་འདྲ་ཚོ་རོགས་ཟེར། དེ་ནི་ཁོས་འདྲ་ག་ག་ཅི་མ་ཟེར་ཙེ་ཕ་ལ་འཛུམ་མ་འཛུམ་མ་འདྲ་ཅི་བས་ལ་ཡིན་ད་ཁྱོད་གང་ད་འོང་ན་འོང་ཟེར་ས་འདྲ་ཚི་ཚ་ལེ་རེད་ཙོག་ཟེར་ཡ། ད་དེ་དཔེར་ཆ་མཚོན་སོང་པ་ཡིན་ན་ད་མདོ་ད་རང་ཁ་ཚོང་སྟོན་མོ་ཟེར་ས་འདྲ་རྒྱ་ཡོང་ཆེ་བས་ད་ཅི་ཙོག་ད་ཨོ་ཁྱིམ་ཚང་གཉིས་དེ་ད་ཅི་ད་ད་ཅི་དགའ་བ་དགོང་ཉག་ཟླ་གི་སློབ་མ་གི་སི་ཆར་ཀ་དེ་ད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 ེ་དོ་ལི་རེད། ད་སྟོན་མོ་ཟེར་ས་འདྲ་སོང་རྒྱ་ནང་རྒྱབ་རེད། ད་གང་ད་ད་འདྲ་ཟེར་ནི་དེ་དོ་ལི་རེད་ཙོག་ཁོ་སྐད་ཆ་ཤེས་རོགས་ཟེར་ཡ། དེ་ནས་ཁོས་སེམས་རེ་ལ་དངོས་གནས་ཁ་སྦྱོར་ད་ངོ་མ་སྟོན་མོ་འདྲ་རྒྱབ་འདྲ་ཧུ་རེ་ལེ་ད་ཆ་འདྲ་ཙོག་གོ་དེ་སེམས་མ་ར་ད་གང་ད་ནི་སེམས་རེ་ཅི་ཙོག་ད་ཨོ་མ་ན་འདྲ་རེད་ཟེར་ས་ཐོག་ད་འོང་ད་འདྲ་རེད་རེད་སོང་དེ་ཙོག་ད་ཡ། དེ་ནས་ད་ཆ་སྒོ་དེ་འདྲ་བྲིས་ད་ཀྱང་འོང་གི་མི་ནི་ད་དེ་དགོང་མོ་ཟེར་ས་ན་ཨོ་ཅི། དོན་དག་ཟེར་ས་འདྲ་གཞན་དག་ཅི་འགྲམ་དུ་ཅི་མ་ད་ད་དེ་ཚོང་ས་ལ་དེ། ད་ཅི་ཙོག་ད་ཅི་དང་དེ་ཡང་ཁྱིམ་མི་ཐམས་ཅད་ཀྱི་ད་གོང་རིམ་རྒྱུ་མཚན་ནི་ག་ད་དེ་ཕ་ཅི་ཤིན་ཏུ་ཅི་རེད་ཟེར། དེ་ནི་ད་ཅི་ཙོག་ད་ཨོ་འདི་དེ་སི་ཆི་སི་མ་དགོས་ཟེར། ད་སི་ཉི་མོ་ཁོ་ད་ཅི་ཕ་ཅི་བུ་མོ་དེར་རྫས་ད་རྒྱང་འགྲོ་གོ་ད་སེ་མ་རེད་རྫས་ལ་ཨེན་ཟེར། ད་ཁྱོད་མ་འགྲོ་ཚོར་ས་ཐ་ར་ནི་ཙང་ལེ་རེད། ད་ཁྱེད་གཉིས་ཀྱི་སེ་འདྲ་ཚེ་ཐའོ་ར་ལྟོས་ཧ་ཚ་དེ་ད། ད་རང་ཁ་ཚོང་ཆང་ཚོང་སོང་པ་ཡིན་ཁོ་རོ་དེ་དགོན་པ་རེད། ད་ས་ད་དེ་ནང་རོ་ཨང་སི་སི། ཨོ་ཚིག་བརྒྱ་འཇའ་ཆེ་ཐའོ་ད་གང་ད་ན་ད་ཅི་ཙོག་ད་ད་ཁོང་རོ་དེ་ཡ་ལང་དེ་མགོ་མེད་ཚེ་ཁེ་ཁེ་འཕང་མགོ་མེད་རེད། ད་ཚང་མ་ད་ནར་དེ་ས་འདྲ་ད་ཤང་དེ་ལོ་ཀ་ཉི་མ་དེ་ས་ཐའོ་དོ་ལེ་རེད། ད་དེ་100%དེ་ས་འདྲ་ད་ན་ཙང་འོང་ལེ་རེད། དེ་ནི་ཅི་ཙོག་ད་ཨོ་ཆོ་ད་ན་ཙན་འགྲོ་རྒྱུ་ནི་ད་ཁྱེད་གཉིས་ཐུག་ལེ་རེད་དེ་ས་འདྲ་ཨོ་བེ་ཇོ་ལེ་རེད། རེད་ཟོ། ད་དེ་འདྲ་ཟོ་རོ། ད་དེ་དགོང་མོར་ཆ་མཚོན་སོང་བ་ཡིན་ན་ཁོ་དེ་ཚོ་ས་ལ་སེམས་མ་རེད། ད་སི་ཉིན་མོ་དེ་ནི་ད་ཁོ་ཅི་ཟོ་གི་ད་ད་ཁྱེད་སེམས་འདྲ་ཕོ་མོ་མ་འདྲ་ཡིན་འདྲ་སྐྱ་མོ་མ་རེད། ད་ཟོ་གི་ད་ད་གང་ཙམ་ཅི་ཟོ་གི་ད་ད་སྟོན་མོ་ཟེར་ས་འདྲ་རྒྱབ་རེད། དེ་འདྲ་རེད་དོ་རེད་ཟོ་རྒྱུ། དེ་ནི་ད་ཁྱེད་སེམས་བར་མ་དགའ་དགའ་རེད་ཟེར་ནི་ག་རྒྱུ་མཚན་དེ་འདྲ་རེད། ད་ད་ཙེ་ཁྱེད་ར་ཅི་ཙེ་ཐོག་གི་དེ་སེམས་མ་འདྲ་རེད། ད་ས་ཐག་ར་ཡིན་ཟེར་ས་དོན་འགྲོ་གཙང་ལེ་རེད། དེ་རེད། ད་གཉིས་ནི་ཟོ་གི་ད་ད་ཙེ་ཐོག་དེ་ག་ཐུ་ཧ་རེ་རེ་ཅི་ཟོ་གི་ད་ད་ཁོ་གཉིས་ཨོ་སྟོན་མོ་ཟེར་ས་འདྲ་རྒྱབ་རེད། དེ་དུས་ཚོད་ལ་ཅི་ཟོ་གི་ད་གཉིས་ཀ་ཕར་ཚུར་སེམས་མ་བདེ་དེ་འདྲ། ད་གང་ད་དེ་འདྲ་རེད་སོང་། ད་ཁྱེད་བ་ཤི་མི་ད་སེམས་མ་འདྲ། ད་ཁྱེད་དེ་འདྲ་རེད་བསམ་བློ་འཁོར་དགོས་ཟེར་གོ། དེ་ནི་ད་ཁོ་ད་རྒྱང་འགྲོ་ཁོ་ད་སེམས་མ་འདྲ་རྫས་ལ་ཡིན་དེ། ད་བུ་མོ་དེ་གི་རྫས་ནི། དེ་ནི་ད་ད་ཅོག་མ་འགྲོ་ཁྱེད་གཉིས་ཟེར་ས་འདྲ་ཙེ་ཐོག་ན་ཅི་ཞིག་ད་གང་ད་ནི་ཁུ་རོག་གི་དགོན་པ་དེ་ནང་ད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 ེ་འདྲ་གི་དེ་ཅི་ཟོ་གི་ད་འོ་འཚོ་འགྲོ་བ་རེད། ད་གང་ད་ཚིག་ཅི་འདྲ་ཅི་འདྲ་རེད་ཡིན་ཤོག་ཙེ་ཐོག་དོ་ལེ་རེད། ད་དེ་ལ་དབང་བསྐུར་ཟེར་ས་འདྲ་ཆེན་པོ་ཟེར་ས་འདྲ་ད་འགྲོ་འོ་ལེ་རེད། དེ་འཇིགས་ཀྱི་ཟེར་ས་འདྲ་མོ་ཧོ་མོ་ཧོ་ཟེར་ས་འདྲ་ད་ད་འགྲོ་འོ་ལེ་རེད། དེ་ཅི་ཟོ་གི་ད་ཙེ་འཇིགས་འགྲོ། ད་གང་ད་ལེ་རེ་ལ་འོ་ནི་ཁྱེད་གཉིས་ཟེར་ས་འདྲ་ཕ་ཁྱེད་ཅི་ཆེ་བ་མ་ཙེ་ཐུག་ཀྱི་རེད། ད་ཁོང་རོ་ཚང་མ་ད་ད་ད་ན་རེ་ཅི་ཟོ་གི་ད་འགྲོ་དང་འགྲོ་བཞིན་པ་གི་ད་ད་འདྲ་ཅི་རེད། འོ་དེ་དེ་ཟོ་རོ་ཟེར་ཡ། ད་ཁོ་ཡང་བསམ་བློ་རྒྱ་གཏོང་ཟེར་དངོས་གནས་ཁོ་ཡོད་རེད། ད་ཙེ་ཅི་རེད་འདྲ་ད་ཅི་ད་ས་ཐག་རེ་ཕུ་ནར་གཙང་འོ་ལེ་རེད། ད་གང་ད་ནི་ཅི་ཙེ་ཅི། ཙེ་ཐོག་སོང་ན་ད་ཅི་ཨོ་ཡའོ་ཆེའུ་ཟེར་མ་འདྲ། ད་གང་ད་ནི་ད་བསམ་རྒྱུ་དྲན་གྱི་ཅི་ཟོ་གི་ད་ཨོ་ཚིག་གི་མི་ལང་གང་ད་ཉེན་ཁ་ག་ཤེད་ཟེར་ཡང་ཅུང་ཆུང་དོ། ད་གང་ད་དེ་རེད་ཟེར་ས་འདྲ་ཁོས་དྲན་འདུག་གི་དེ་རེད། ད་དེ་ཙེ་ཐོག་གི་ད་ཟེར་མ་འདྲ་རུང་ད་འདྲ་གི་རེད་འགོས་ཟེར། ད་རྒྱ་གཉིས་ས་ནས་ཟེར་མ་འདྲ་བསམ་བློ་གཏོང་ཡང་ད་དངོས་གནས་དབུས་ཉི་མ་ལྷ་ས་ལ་སོང་ལེ་རེད། དེ་ད་གང་ད་ཅི་འཇིགས་ལེ་ཨ་རུ་བས་ལེ་རྫོགས་དགོས་ན་ད་ཁོ་ལ་ཧྲ་མོ་མ་ཅི་ད་རྫོང་དུ་གི་མེ་ལི་འདྲ་ད་སེམས་དོ་གི་ལོང་ལྷོང་སོང་ལེ་འདྲ། ད་གང་ད་དེ་འདྲ་གི་རེད་དེ་ཟེར་མ་ཙེ་པ་ཡིན་ན་ད་ཁྱེད་རང་འཇིགས་ཀྱི་ཀོ་རྒྱུག་ན་ཙེ་འཇིགས་ཟེར་མ་འདྲ། ད་གང་ད་བསམ་བློ་རྒྱུ་འདི་དེ་འདྲ་རེ་འཁོར་དེ་ནི་ཁོ་དེ་ནི་ཡར་དེ་ད་གང་ད་ནི་ད་བུ་མོ་དེ་རོ་ལ་ཟེར་ས་འདྲ་ད་ཁོ་རོ་དེ་དགོན་པ་དེ་ནང་དུ་ཨོ་ད་འཇིགས་རྒྱུ་རེད་ཟེར་ད་ན་དེ་ས་འདྲ་ད་ད་འགྲོ་ཟེར་འདྲ་སོང་ལེ་ཡིན་ཟོ་ད་ཡ། ད་དེ་བས་འགྲོ་དེ་དེ་གི་ཁ་འགྲོ་དུས་ད་དངོས་གནས་ཁོ་ནི་ཁེ་རང་འདྲ་ཡིན་ཤོག་ས་རེད། ད་གང་ད་དེ་ཚོང་ཀ་དེ། དེ་ནི་ཕ་མ་འདྲ་དེ་མ་སོང་ནོ། ད་ཁོ་ནི་ཁེ་རང་འདྲ་རེད་དེ་སི་རེད་དེ་སི་དེ་ད་ལམ་ཁ་ནས་རྩེད་མོ་བདེ་མོ་འདྲ་རྫོགས། ད་བུ་མོ་དེ་གི་ཁོ་ལ་ཆེ་རེ་རེད་འདི་ཟེར་ས་འདྲ་རྫོགས། ད་གང་ད་ཁྱོད་སེམས་ནང་ནས་ཟེར་ས་འདྲ་ཚེ་ཚེ་རྗེས་མ་རབས་རྒྱུ་དེ་ད་དེ་ཟེར་ས་འདྲ་རེད། དེ་མ་འོངས་པ་ལ་ད་དེ་གི་ད་འདྲ་བའི་འགྲོ་དུས་ཁྱོད་ད་རུང་ད་ཅི་ཟོ་གི་ད་ཁྱོད་དེ་དེར་སེམས་ཟེར་ས་འདྲ་མ་ཤི་ད་འདྲ་རེད་ནི་སེམས་མ་འདྲ་རྫོགས་རོགས། དེ་ནི་ད་དངོས་གནས་ད་ཅི་ཟོ་གི་ད་མ་མ་གི་ཅང་འདྲ་གི་ནང་དོན་འདྲ་ཡོད་ན་ད་མོ་གི་ད་ཁོས་ཐེངས་ཅིག་ད་ལེ་རེ་ཁོས་ཧ་གོ་འདུག་རོགས། དེ་ད་ཅི་མི་ཤི་ཁ་སེམས་མ་འདྲ་རེད། ད་ཙེ་ནི་དོན་ན་མོ་ཅི་ཟོ་གི་ད་ད་གང་ད་ནི་ཅི་ཟོ་འཛིན་རྒྱུ་མེད་རྒྱུ་ཟེར་ས་འདྲ་ད་གང་ད་རྒྱུ་ཤི་ཀ་ཟེར་ས་འདྲ་མེད་རྒྱུ་ཆི་མ་རེད། དེ་ནི་ད་ངོ་མ་གི་ཅི་དང་གི་ད་ཅི་ཟོ་གི་ད་འཇིག་རྟེན་འདི་དེ་ནི་ད་རང་ཉིད་གི་དེ་བུ་མོ་ཆུང་བ་ད་ད་དེར་ཙེ་ད་འདྲ་རེད་ཚར་དུས་ད་གང་ད་དེ་ལ་དེ་རིང་ནི་འདྲ་ལེ་ད་དེ་མ་རེད་ན་བཟང་དུ་དགོས་རྒྱུ་རེད། ཁོ་སེམས་འདྲ་ཅིག་རྒྱ་རྒྱ་རེད་སེམས་འདྲ་མི་བདེ་རྒྱུ་རེད། ད་ནི་ཀ་རྒྱུ་མཚན་ད་འདྲ་རེད། ད་དེ་དེ་ཁོས་འདྲ་མི་འདྲ་དྲང་མོ་ཆེ་མ་མཛད། དྲང་མོ་མཛད་ན་འདྲ་མི་འདྲ་ཆེ་མ་མཛད། གང་ད་ཏང་རྩེད་མོ་ཀི་རེད་ཟེར་ས་འདྲ་པི་ཙེ་པི་ཙེ་འདྲེ་འགྲོ་ཤུགས་ན་ཆི་ཞིག་དེ་ནི་ད་ད་འདྲ་ཟེར་དེ་སོང་ལེ་ཡིན་ཟོ་ཡ། དེ་ནི་ད་ཁོ་ནི་དགོན་པ་ནང་ཟེར་ས་འདྲ་ཙབ་ཨོ་ད་འདྲ་རེད་དེ་ཟེར་ཡ། མི་མོ་འཛམ་ད་ཟེར་ཡ། དེ་ནི་ད་ད་འདྲ་ཟེར་དེ་ཟེར་ཡ། དགོན་པ་ཡིན་ན་ད་དབང་བསྐུར་དེ་ཟེར། བླ་མས་ཟེར་ས་འདྲ་ཆོས་གསུངས་དེ་ཟེར། ད་ད་འདྲ་ཟེར་དེ་ཟེར་ཡ། ད་དེ་ཟེར་ནི་དུ་མཚམས་ཤེས་ལ་ད་ད་ད་བུ་མོ་དེ་གི་ཟེར་ནི་ད་ཙབ་ད་ཙབ་ད་ཟོར་ཟེར་ཡ། ག་ནི་ཙབ་ད་འོ་ཟེར་ལ་ཟེར། ཨོ་ད་ད་ད་ཁོ་གི་ག་ས་བུ་མོ་ཆུང་ཨོ་ད་དེ་གྲས་ཟེར་ས་འདྲ་ཨོ་ཕ་ནི་ཙང་ད་ཟོར་ཟེར་ཡ། དེ་ནི་ཁོ་གཉིས་དེ་ནི་ཕར་འགྲོ་ལེ་འདྲ་བས་ལ་ཟེར། ད་ག་དེ་ན་ལ་མི་མང་རེ་གི་ད་མི་ཧོ་རེ་འཚོགས་ད་ཟེར་ཡ། ད་ད་འདྲ་ཅི་ཟོ་གི་ད་ད་བླ་མ་ཆོས་བཤད་དེ་ད་ད་འདྲ་བདེ་བ་ཧོ་ཅི་འདྲ་དབང་འདྲ་བཤད་ཅི་འདྲ་དེ་ཡོང་ན་ད་ཡ་ཁ་ཅི་བས་དེ་ད་ཟེར། ད་དེ་ནང་དུ་ན་དངུལ་གི་གྲས་དེ་ན་ལ་ད་ཁོ་རང་གཉིས་ཀྱི་ཨོ་དགའ་ས་བུ་མོ་དེ་དེ་གི་ད་ཟེར། ད་དེར་ཆ་མཚོན་སོང་པ་ཡིན་ན་ད་ད་རྒྱུ་བས་ད་ཟེར། རྒྱན་རྒྱུ་བས་ད་ཟེར། ད་དངོས་གནས་སུ་ཁོ་ད་ལྷོ་སོང་ནས་འདི་ཚོ་གི་མི་ད་ནི་གང་ད་མཛད་ནི་མོར་སྐྱེ་ཟོ་ཟེར་ས་འདྲ་འོ་ལེ་རེད། ད་གཉིས་ནི་ད་རྒྱུ་རྒྱན་རྒྱན་འདྲ་གོང་ལ་གོང་ཚང་འགྲོ་འདུག་ཧོ་ས་རེད། དེ་ནི་ད་མ་ཚིག་པ་གི་ཨ་མདོ་གི་དེ་ཆེ་ཚ་ར་འདྲ་གོང་དུ་ཆེ་བའི་ད་རུ་ད་ད་འདྲ་མ་འདྲ་གོང་ཚ་ཡ་འདྲ་ཡ་ཆེ་ཨོ་ཙེ་འདྲ་འོ་ལེ་གོང་དུ་ད་རུ་ད་ན་འདྲ་གོང་ཧུ་ད་ཅི་འདྲ་གོང་ནི་གང་ད་ནི་ད་ད་འདྲ་བས་ད་ཟེར། དེ་ནི་དེ་རྗེས་ཀྱི་ཁ་ད་ནི་ད་གང་ད་ནི་ད་ད་ལྷ་ས་ཁོ་གི་སྔོན་མ་འགྲོ་འདུག་ས་དེ་རོགས་པ་པ་དེ་དེ་ད་ཟེར་ཡ། དེ་རོགས་པ་ལ་ཕོ་ས་ཀྱི་ང་ང་འགྲོ་ས་ད་ཟེར། ད་གང་ད་དེ་དེ་བས་དེ་ད་ཟེར་ཡ། དེ་ནི་ད་ཁོ་གི་ཅི་ཟོ་གི་ད་ད་ན་ཅི་ཚུར་ཤོག་ད་ན་དེ་དེ་འཁོར་ཆ་མཚོན་སོང་པ་ཡིན་ན་ད་ཁོ་གོ་ཟེར་དེ་ཅི་ཅི་ཟོ་གི་ད་ཡ་ཡ་འདྲ་ཆེ་བས་མི་ད་གང་ད་དུ་མོ་མ་འདྲ་ད་ཙབ་དུ་ཟོ་ཧི་ད་དེ་ཉི་མོ། དེ་ནི་ད་གང་ད་ཁོ་དེ་ནི་བལྟས་བསྡད་པ་ཡིན་ཟེར། ད་བལྟས་མ་གཏོགས་པ་ལྟད་མོ་མ་ཡིག་པ་ལོང་འདྲ་ཟེར། དེ་ནི་ད་བལྟས་མ་གཏོགས་པ་ཐབས་ཤེས་འདྲ་ཅི་མི་ད་ཟེར་ཡ། དེ་ནི་མཚམས་ཤེས་ལ་ད་ད་ད་བུ་མོ་ཁོ་རོགས་པ་བུ་མོ་རོགས་དེ་ལ་དེ་གི་ཟེར་ན་ད་མོ་འགྲོ་འདུག་ནི་ད་བུ་ར་ཟེར་ས་ལ་ཚུར་ཁྲིད་ཡོང་བུ་འོང་ཟོར་ཟེར། ཨེ་ཡ་ཟེར་ལ་ཟེར་ཡ། ད་ཙེ་ཅི་ཟོ་གི་ད་ད་དེ་མི་ཡིག་གི་ཤ་ལེ་དྲང་མོ་མ་རེད་ཅི་རེད་མ་སོང་ན་ད་གང་ད་ཁོ་ཙེ་ཙབ་ད་ཟོ་ལེ་རེད་སོང་ན་ད་ཅི་གང་ད་སྔོན་མ་ཟེར་རོགས་དང་རོགས་ཟེར་ས་འདྲ་ད་གང་ད་གའོ་ཟེར་འུ་རེད་ཟེར་མ་རེད་ནི་ཅི་ཞིག་ཟེར་མ་རེད། ད་ཁོ་མ་མ་བསམ་བློ་རྒྱུ་མཚན་ད་འདྲ་རེད་དྲན་དགོས་ཟེར། དེ་ནི་བལྟས་བསྡད་པ་ཡིན་ཟེར། ཁོས་ཕར་བལྟས་བལྟས་བསྡད་པ་ཡིན་ཟེར་ཡ། ད་དངོས་གནས་ཁ་རྒྱ་ལ་ཅི་ཟོ་གི་ད། ད་ཁོའི་རོགས་པ་བུ་མོ་དེ་ཡ་ཁོ་གི་ཀྱི་ལོང་ཙེ་རིག་དེ་ག་ལ་ད་བུ་མོ་ཕོ་རོགས་ཟེར་ས་འདྲ་ཡིན་གྱི་རེད། གང་ལྟར་ད་ད་དེ་ཁོའི་དགའ་ས་བུ་མོ་ས་དེ་ད་ས་ད་ན་ག་རེ་རྒྱའོ་དེ་ཟེར། དེ་ཁོ་གཉིས་ཀྱང་ཁྱད་ཤེས་དེ་དེ་ཟེར་ཡ། ཁྱད་ཤེས་དེ་ཟེར་དེ་ཟེར་ཅུང་ཙམ་རེད་དུས་ནི་དངོས་གནས་ད་ཁོ་གཉིས་ཀྱི་གདོང་འགྲོ་ཧ་ཚོ་འདྲ་བས་དེ་ནི་ད་གཉིས་ཀ་ཡར་ལོང་དེ་ནི་ད་དེ་ནི་སི་ཤར་མ་སི་ཁྱད་ཤར་འོ་བུ་སོང་དེ་ཟེར། དེ་ནས་དེ་བས་དེ་ད་ཁོས་ཅི་ཟོ་གི་ད་བུ་དེ་གི་ཅི་བས་ཤོག་ན་འདྲ་དྲིས། ད་གང་ད་དེ་གི་དེ་མཛེས་ལ་ཤེས་ལེ་འདྲ་རིག་སོང་ན་ད་ཡང་ཅི་སྐབས་རེ་ཆེན་པོ་ཟེར་ས་འདྲ་བཟོ་ཚ་ལེ་རེད་དུས་ཡ་དྲིས། ད་ཁོས་དེ་དེ་ལ་ཡིན་ཟེར། ད་ཁོ་གི་ཅི་པར་དྲང་མོ་མ་ཤེས་ཤེས་ཚོ་ཤོག་ཟེར་མ་འདྲ་ཆོག་ཁོ་ས་མི་ད་ཟེར། ཙེ་ནི་དེ་རེད། གཉིས་ནི་ལྷག་པར་དུ་ཁོ་ཨ་ཏི་ན་ཙ་དོ་ཆང་འདྲ་ཅི་ཕ་ཅི་བས་ཤོག་མ་ལེ་ཡ་ད་ནོ་འདྲ་བས་དུས་ད་ཁོ་ལ་རོགས་པ་པ་ང་འདྲ་དྲུག་དུར་ད་ཟེར། ཁོ་གི་ཅི་ཟོ་གི་ད་ད་རྩེད་མོ་ཁམས་སང་ཅི་ཟོ་ཤོག་ན་གང་ད་ཁབ་གི་ཁོ་ལ་མི་ཤོང་ཟེར་མ་འདྲ་བས་འདང་ད་ཧ་ཚ་ད་ར་དང་དོ་ད་གང་ད་དེ་དེ་ད་ཟོ་གི་ད་ཡ། དེ་ནས་མཚམས་ཤེས་ལ་འོས་ཞབས་དེ་ཁྱེར་ནི་ད་ལྟ་ཁོའི་རོགས་པ་བུ་མོ་དེ་ཡ་ཁོ་འབུང་དུ་རོ་ཟེར་ན་ཤོར་ན་ཤོར་ར་རྫོང་དུ་ཟེར་ཡ། དེ་ཁོ་ཚེ་རྒྱལ་སོང་པ་ཡི་དེ་སི་དེ་ཞབས་དུ་ན་ཟེར། ད་ཅི་དང་གི་དགོན་པ་གི་ཐེམ་ཕོ་ས་འདྲ་རེད་ད་རྫོང་ད་གང་ད་ད་འདྲ་རེད་ཐི་རོང་ར་བ་ས་རེད། དེ་ཕ་ཤོ་ཕ་རེ་ཕ་འགྲོ་ས་རེད་ལ་ད་ཁྱེད་འཇོན་འདྲ་ཆུང་ཆུང་རེད་ཆུ་ཆུང་གོ་འདྲ་རེད་ཆུང་ཆུང་ར་བ་ས་རེད་ད་ཟེར། ད་དེ་ནི་གའུ་དེ་ད་རྫོང་ད་ཡ། དེ་ནི་ཁོ་ཚ་ཙི་དུ་ནི་ད་གང་ད་བུ་མོ་རེད་གི་ཅི་རྫོང་ད་ངོ་དེ་འདྲ་རེད་བས་འོ་ཁོ་ཚ་བཟང་དགོས་ཟེར། ད་ཁོ་ལ་ཆ་མཚོན་པ་ཡིན་ན་དེ་གང་ད་ཕ་བཟང་ནས་འདྲ་ཅི་ཟེར་འོ་དེ་འདྲ་ཅི་ཟེར་པ་ཡིན་ཟེར། ད་ཁོ་གཉིས་ཆ་མཚོན་སོང་པ་ཡིན་ན་ད་ཡུ་ར་ཡིན་ཟེར་ན་མ་ཐོག་ལས་མ་ཐོག་ལས་མ་རེད། གང་ད་ཕ་ཟེར་ན་དྲན་རབས་གཏོང་རབས་ཚོ་ད་སྐད་ཆ་ཟེར་ས་ན་མོ་མོ་ཕ་ཟེར་ཤི་ཤོད་ཀྱི་ད་ཚོ་ཡིན་ད་ཡ། དེ་ནས་ད་ཅི་རྫོགས་ད་འོ་ངུ་ལེན་འདྲ་ཟེར་དེ་འདྲ་ཟེར་ད་ཁོ་མ་ངུ་ད་ཅི་རྫོགས་ད་ཁྱོད་བས་ན་ད་ཅི་ཅི་ཡ་མ་ཟེར་འདི་ཁྱོད་བསམ་རྒྱུ་དྲན་རྒྱུ་ཟེར་ས་ན་ང་རེད། དེ་ནི་ད་དྲིན་ཆེན་ཕ་མ་རྫོགས་ཀྱི་དེ་ཅི་རྫོགས་ད་གོ་སྒྲིག་རྫོགས་གི་ཧུ་ན་འདྲ་ད་དེ་གི་ཅི་རྫོགས་ད་ས་བ་ལས་པ་འདྲ་དེ་མ་དེ་རེད། ད་ཁྱོད་བས་ན་སྟོན་མོ་ཟེར་ས་འདྲ་རྒྱབ་རེད་ད་དུས་ད་གང་ད་དེ་ཅི་རྫོགས་ད་ཆ་རེ་ཟེར་ས་འདྲ་དགའ་དགའ་སྐྱིད་སྐྱིད་བའི་སྐོར་ལ། འོ་དེ་ནི་ད་དགའ་དགའ་སྐྱིད་སྐྱིད་ཟེར་ས་འདྲ་བའི་ད་འདུག་དགོས་ལ་ཟེར་མ་རེད། ད་ཁོ་ད་འདྲ་རེ་མཛད་བཞག་པ་ཡིན་ཟེར་བ་དེ་ཡ་དེ་ནི་ལྷག་པ་དེ་ཙེ་ངུ་ད་འདྲ་ཅི་ཟེར་དེ་ཟེར། ད་དང་པོ་ང་གཉིས་འུ་གཉིས་མ་ལྷ་ས་ནས་ཟེར་ས་འདྲ་ད་ན་ཅི་འོ་ད་འདྲ་བའི་ཙེ་རྫོགས་ད་ཚེ་ཟེར་ས་འདྲ་ཤི་ཡོད་ཀྱི་དེ་ཨ་ཡིན་དེ་ནི་འགྱུར་བ་གནས་ག་ཟེར་ས་ཁྱི་མེད་ཟེར་ཟེར་མོ་རེ་ཆ་མཚོན་སོང་པ་ཡིན་ན་ད་ཅི་རྫོགས་ད་བཙན་པོ་ཟེར་ས་འདྲ་བའི་ནོ་ད་འོ་ཐབས་ཤེས་རྒྱུ་མཚན་གང་ཡང་མིན་འདི་འདྲ་ཅི་ཟིན་འགྲོ་ལ་རེད། ད་ཁྱོད་ཟེར་ས་འདྲ་འགྱོ་མ་ཡོང་ར། ད་གང་ད་ནི་མོའི་སྲོག་འདི་ཤོར་གི་ཐོག་དེ་ན་ད་མི་དེ་ཆ་ཟེར་ས་འདྲ་མོ་འདང་འདང་ད་ཚེ་ཚེ་ད་འདྲ་མོ་ངོ་མ་འདའ་རྒྱུ་མིན་རྫོང་དུ་ད་ཁོ་དམ་བཅའ་ཟེར་ས་འདྲ་བའི་ད་ཁས་འདྲ་ལས་ད་འདྲ་རྫོགས་རོགས་ཟེར། ད་སྤྱི་བཏང་གི་ཁོ་གཉིས་བར་ད་དེ་དུས་ནས་སྐད་ཆ་ཟེར་ས་འདྲ་ད་རྒྱ་ཙ་བི་མོ་ཧོ་མོ་ཧོ་ཤི་ཐི་ཐི་ད་གང་ད་ཚེ་རྒྱ་ཤིག་རྩ་བ་གང་ཤིག་ཤིག་མཛད་ཐ་བའི་ད་དེ་ལ་ཉན་གྱི་རེད་གི་ད་སྐད་ཆ་རེ་ཡོང་དུས་ད་གང་ད་ཁོའི་སེམས་ལ་ཡིན་ན་ད་ཡོད་དགོས་ལ་སྐད་ཆ་རེ་ཟེར་ས་འདྲ་ད་དེ་ཤིག་འགོས་རྫོགས་གི་ད་ཡ། དེ་ནས་ད་ཅུང་ཙམ་གྱི་རེད་དུས་ད་ད་བུ་མོ་ཙེ་དེ་གི་འགྲོ་འདོར་ཟེར་ཡ་ཅི་ད་ལེ་མོ་ཤོག་ནས་ལེ་མོ་ཤོག་ཁོ་གཉིས་ད་ལེ་མོ་ཤོག་དེ་མ་གཏོགས་པ་གི་ཡང་མཛེས་ལེ་འདྲི་སོང་ན་ད་ཅི་རྫོགས་ད། དེ་ནས་འོ་དོན་དག་ཆེན་པོ་སེམས་བཟོ་དགོས་རེད་དེ་རྫོགས་ཟེར་ཡ། ད་དེ་ཡི་ལུས་འདི་ཁོ་གཉིས་ད་ན་ཅི་རྫོགས་ད་ཅི་དང་འགྲོ་ཧ་བས་དེ་ད་ངོ་ར་ཐོག་ཐུབ་རྒྱུ་གི་ད་རྒྱུ་མཚན་ནས་ག་ད་འདྲ་རེ་རེད་དུས་ད་གང་ད་ནི་ཕན་ཚུན་ཅི་རྫོགས་ད་ཟླ་བ་ཡོད་ད་རྫོགས་གི་ཤོག་ན་འདྲ་ད་མོ་ཡང་ངའི་ཡིན་ད་ད་གང་ད་བུ་སོང་དེ་སི་ད་ཅི་ད་འོ་ཁོ་འོང་ཆ་ཚང་སོང་པ་ཡིན་ན་དེ་འོ་མིག་ཆུ་ཤོར་ཤོར་གི་ད་ད་འདྲ་བྱས་རེད་རྫོགས་གི་ད་ཅི་ད་འཇིག་རྟེན་སྐྱིད་པ་ཕོ་རེད་ལ་ད་ཀེ་ཀེ་ཟླ་བ་ན་མཆི་མ་མ་གཏོང་སྐྱིད་པ་ཕོ་ཆེ་ཆེ་ཆེ་མཛེས་འུ་ད་ཅི་དེ་ད་ཅི་ད་ནི་ཅི་མོ་གི་རྐང་ཕོ་ནོ་ད་མཆི་མ་ལོང་པར་ཆེ་འདྲི་འོང་རྒྱུ་ད་ཟླ་བ་རེ་མིན་ནི་སེམས་མ་རེ་རེ་ལས་དེ་ནི་ད་གང་ད་ད་ད་འདྲ་བྱས་རེད་སོང་དེ་རྫོགས་གི་ད་དེ་ད་འདྲ་ཟིན་ནི་ད་འོ་ཁོ་གཉིས་ཁ་ཟེར་ས་འདྲ་འོ་ཕ་ད་འདྲ་བྱས་པའི་ད་སོང་དེ་ཟིན། ད་དེ་དགོང་མོར་ཆ་མཚོན་སོང་པ་ཡིན་ན་ད་ཁོ་རོགས་པ་བུ་མོ་ཙེ་འུ་དེ་ལས་ད་ཁོ་གཉིས་སེ་འོང་རྒྱུ་དེ་འདྲ་རེད། ད་དེ་གི་ད་ཁོ་ཚོ་སར་སྡོད་རོགས་ཟེར་མར་རྫོགས་རོགས་དེ་ད་མི་འདུག་ཟེར་ན་ད་གང་ད་ནི་ཅི་རྫོགས་ད་ས་ཐག་རིང་ཟེར་ས་འདྲ་ཅུ་གོ་ལ་ད་དེ་དེ་གི་ཕན་ཐོགས་གྲུབ་འབྲས་འདྲ་ཆོག་ཤི་མི་ད་དྲིས་ད་སེམས་རོགས་གི་འདུག་མི་མོ་མ་འདྲ་དགའ་མོ་མ་འདྲ་ཟེར་ས་འདྲ་ཅི་མི་ད་ཟེར་དེ་ནི་རྒྱའུ་སོང་ལ་ཡིན་རྫོགས་གི་ད་ཁོ་ཕ་ཡུལ་རྫོགས་གི་ད་ལས་རང་གི་ཕ་ཡུལ་ཟེར་ས་འདྲ་ཡ་རྒྱའུ་སོང་ད་དེ་དགོང་མོ་ཡ་ཕ་ཡུལ་ཙམ་འགྲོ་རྒྱུ་ཆོག་གི་མ་ལས་ད་དེ་སི་ཉིན་མོ་ཚོ་ག་ས་ཚ་ཚ་འུ་ད་ཤོང་ན་གང་ད་རང་གི་ཕ་ཡུལ་ལ་ཡ་སོང་ད་ཁོ་ད་འདྲ་ཟེར་ནས་བསྡད་བསྡད་པ་ཡིན་རྫོགས་གི་ད་ཡ། ད་ཕ་ཡུལ་ལ་ཡ་ཚ་ཚ་དོན་ན་ད་ཁོ་ཉིན་ཁ་ས་མ་མི་དྲིན་ཆེན་གཉིས་མི་དྲིན་སེམས་མ་རེ་བས་ད་གང་ད་ནི་དངོས་གནས་ཅི་རྫོགས་ད་ད་ལས་སྡུག་པ་ཅིག་འདྲ་རེད་ད་ཁྱེད་ཚ་ཁྱེད་ཚ་འདྲ་རེ་རེད་དེ་རྫོགས་གི་ད། ད་དེ་འདྲ་ཟེར་ནས་འདུག་འདུག་དུས་ད་ཅི་རྫོགས་ད་ཕ་མ་གཉིས་རེད་ད་ཁྱིམ་ཚང་ཐམས་ཅད་ག་ཡིན་ན་ད་ཁོ་ད་ནང་སོང་བསྡད་པ་འོ་དེ་ད་ཡང་ཅི་ཤེས་ལས་མ་རེད་ད་ཁོ་ཅི་དང་གི་ཕོ་ས་འོ་ད་དེ་འདྲ་ཡ་ས་དྲང་མོ་སྦྱོང་དུ་ཉན་མ་ཟེར་མ་རེད་ད་ཕ་གི་གི་ད་འདྲ་འདྲ་རྫོགས་ཟིན་མ་གཏོགས་པ་གི་ད་ན་སོང་བསྡད་ལ་ཡིན་ཆགས་ཟེར་ས་འདྲ་འོ་ཅི་བས་ཤི་མི་ད་ཟེར་ད་དེ་འདྲ་ཅི་ཆགས་སོང་དེ་རྫོགས་གི་ད། དེ་ནས་ད་ཁོ་ཡང་ཅི་དགོངས་ལ་ཅི་ཤེས་མ་ཐེ་ཟེར་ད་ཁོ་གི་ཆ་མཚོན་པ་ཡིན་ན་ད་སྟོན་མོ་དེ་རྒྱབ་ཉི་མ་རྩིས་ཉིན་མི་འགྲོ་རྒྱུ་མཚན་ནི་ག་ད་ཁོ་འགྲོ་འདུག་གོ་ཕ་ཅི་ད་འདྲ་འདྲ་ཅི་རེད་དེ་ད་རྫོགས་གི་ད་ཡ། དེ་ནས་ད་ད་འདྲ་ཟེར་ནས་འདུག་འདུག་དུས་ད་སྤྱི་བཏང་གི་ཆ་མཚོན་སོང་པ་ཡིན་ན་ཁོ་ཡང་ད་དངོས་གནས་ཕོ་གསར་སྤྱི་ཚོགས་ད་སྣང་བ་མཐོན་པོ་རྫོགས་གི་ཤུགས་ན་འདྲ་གང་ད་སྤྱི་ཚོགས་ད་ཁྲུས་གཙང་འདྲ་དགའ་མོ་འོ་ད་སྤྱི་ཚོགས་ད་དེ་ཡིན་འདྲ་མ་རེད་ཨེ་རྫོགས་གི་ད་དེ་ད་དེ་ཡང་ལ་ཁོ་མ་ཧ་གི་ནང་ལ་ཡིན་ན་ད་གང་ད་ནི་ད་དེ་ལྷ་ས་སང་རྫོགས་དེ་ད་མདོར་བྱས་ད་རྫོགས་གི་ཤུགས་ན་འདྲ་གང་ད་ཁྲུས་གཙང་འདྲ་མེད་དགོན་ད་གང་ད་ཆུ་ས་ཆེ་གི་ཟེར་ན་འདྲ་ད་དེ་འདྲ་རེད་འདྲ་ད་རྫོགས་ཕ་མ་ཐམས་ཅད་ཁ་ན་ཚ་ཞིག་འདུག་གི་ད་གང་ད་དེ་འདྲ་གི་ཁོ་རེད་སོང་དེ་རྫོགས་གི་ད་དེ་ནས་ན་ད་སྤྱི་ཚོགས་ད་ཡེ་ས་འདྲ་འཁྲུག་ད་ད་ཉི་མ་འགོ་དེ་ད་དེ་འདྲ་ཅི་རེད་འགྲོ་ཡོད་རེད་གི་ད་ཕལ་ཆེར་ཟླ་བ་གཉིས་ཙམ་ཞིག་ལ་ད་གང་ལྟར་ན་ད་ཁོ་གཉིས་སྤྱི་ཚོགས་ད་ཕར་ཚུར་འབྲེལ་བ་ཟེར་ས་འདྲ་ཆ་མེད་ཕར་ཚུར་ལ་སྤྱི་ཚོགས་ད་འོ་སྐད་ཆ་ཟེར་ས་འདྲ་ཤེས་ས་འདྲ་མ་རོགས་དེ་ན་ད་གང་ལྟར་ད་འདྲ་ཅིག་ཟེར་ནས་ཟླ་བ་གཉིས་ཙམ་ཞིག་ལ་ད་གང་ལྟར་ཁོ་ཕ་ཡུལ་ལ་ཟེར་ས་འདྲ་བསྡད་བསྡད་ཀྱི་ལྷག་བསྡད་ཀྱི་འོ་ད་རྒྱུ་མཚན་ནས་ག་ད་འདྲ་འདྲ་ཅིག་ཆགས་སོང་དེ་རྫོགས་ཀྱི་ད་ཡ། དེ་ནས་ཡང་ད་མཚམས་ཤིག་ལ་ད་ཁོ་ཉིན་ཁ་འོང་ཟོག་རྫི་འདྲ་ཅིག་ལུག་རྫི་རེད་ལུག་རྫི་འདྲ་ཅིག་སོང་ད་འདྲ་ཅིག་ཟེར་བསྡད་དུས་ད་ཡང་ད་འགྲོ་གི་ད་བསམ་རེད་བསམ་བློ་འདྲ་ཅིག་སྐྱེ་དགོས་ཟེར་ད་འབྲེལ་བ་འདྲ་ཟེར་མ་འདྲ་ཅིག་ད་གང་ལྟར་མ་འོང་གཏོང་བ་འདྲ་ཟེར་ས་འདྲ་རྒྱབ་ད་གང་ལྟར་ད་འདྲ་ཟེར་ཏེ་ད་དེ་ཡོར་གྱི་ད་འདྲ་ཅིག་ཡིན་ཟེར། ད་དེ་འདྲ་ཅིག་དེ་ཡོང་ན་ཡང་ད་སྤྱི་ཚོགས་ད་ཕན་ཚུན་སེམས་གཉིས་ཀྱི་ནང་ནས་ད་གང་ལྟར་སྤྱི་ཚོགས་ད་ད་སྤྱི་ཚོགས་ད་ཙེག་ཙེག་ཟེར་ས་འདྲ་འོ་ད་རྗེས་མ་ད་མི་ཧྲ་ལུག་དྲན་ཐོག་ཟེར་ས་འདྲ་ད་སེམས་གཉིས་ཀ་ལ་འོ་ནུ་འོ་འདུག་ཅིག་གི་ད་རྒྱུ་མཚན་ནས་ཀ་ད་དེ་འདྲ་ཟེར་ནས་འདུག་ཡིན་པ་དེ་གནས་སྐབས་སུ་ཟླ་བ་གཅིག་དང་གཉིས་ཙམ་ཞིག་ལ་ད་ཕལ་ཆེར་ཁོ་དེ་ཡོད་ས་ཡོད་རྫོགས་ཡིན་ད་གཉིད་མ་བཟང་བཟང་ཅིག་ཅིག་དེ་ད་གང་ལྟར་ཕ་ཡུལ་ལུང་པ་ལ་རྫོགས་གི་ཤུགས་ན་འདྲ་ད་གང་ལྟར་དེ་འདྲ་ཟེར་འདུག་འདུག་དུས་ད་དངོས་གནས་ཉིན་ཁ་གི་ཉི་མ་སང་གི་ཚེ་གི་ད་མི་འགྲོ་ཟེར་མ་འདྲ་ད་གང་ལྟར་ནི་སྤྱི་ཚོགས་ད་ད་མའོ་ལ་ཟེར་ས་འདྲ་ཚེ་ཐོག་ད་འདིར་རྫོགས་ཅིག་ཁྲ་ཁྲ་ཁྲི་ཁྲི་འདྲ་རེད་གང་ལྟར་ཆེ་བའི་སྒོ་ནང་འདྲ་རེད་ཚེ་ནི་འོ་གཉིས་ནས་ན་ད་སྤྱི་ཚོགས་ད་ཁུ་ཆུ་ཟེར་ས་འདྲ་ཕར་བུ་དེ་དེ་རེད་འདུག་ལ་དེ་ད་གང་ལྟར་འཇིག་རྟེན་འདི་དེ་ནི་ད་ཕན་ཚུན་སྤྱི་ཚོགས་ད་སེམས་མཐུན་སོང་མི་གཉིས་ད་འདུག་ལི་ཀ་བ་ལས་ཡོང་རེད་ཟེར་ས་མིན་འགྲོ་རྒྱུ་འདི་ཡང་ད་སེམས་སྐྱོ་མོ་རེད་བོ་བོ་ཨང་གི་ད་དེ་འདྲ་ཅིག་ཟེར་དུས་ཚེ་ཐོག་ཐབས་གི་ད་སེམས་མ་འདྲ་རེད་ད་ཉི་མ་གི་ཉིན་ཚེ་དེ་འདྲ་རེད་དེ་ཟེར་ད་དེ་འདྲ་ཅིག་ཡིན་དུས་དེ་ནི་ད་ཁོས་སྤྱི་ཚོགས་ད་ཟོག་རྫི་གི་རོགས་པ་འོ་བུ་ཅི་འདྲ་ཁེ་བ་ཤུགས་ན་ད་ཉིན་ཚེ་འོ་ཟོག་རྫི་ཟེར་ས་འདྲ་ད་གང་ལྟར་དེ་ཡིན་ལ་ཟེར་ས་འདྲ་ཕར་དྲིས་དུས་ནི་ད་ཁོ་དོན་དག་རེ་སོང་ཐོག་ད་ཞོགས་ཀ་འདྲ་རེད་ལ་ད་གང་ལྟར་ད་སེམས་མ་རེད་ཁྱེད་འོ་ད་དེ་དགོང་མོ་ནི་ཅེ་གྲབས་རེ་གྲབས་རེ་འདྲ་རེད་ད་གང་ལྟར་སྤྱི་ཚོགས་ད་ཆུ་ཆེ་ག་འདྲ་རེད་ཅེ་བེ་ཙེ་བེ་ཆེ་ཟེར་ས་འདྲ་རེད་འོ་གི་ཟོག་ནོར་ཟེར་ས་འདྲ་འཕོང་ད་དེ་འདྲ་བས་དེ་ནི་ད་གང་ལྟར་ནི་ད་རང་གི་དགའ་ས་དེ་ཚེ་ཐོག་ཐ་ཨ་ཡང་ན་བསམ་དེ་ནི་ད་ཁོ་རྒྱའུ་སོང་པ་ཡིན་ཙོག་ཡི་ད། ད་སྤྱི་བཏང་གི་དེ་ན་ལ་དྭགས་ཟེར་ས་འདྲ་འོ་མང་པོ་ཟེར་ས་འདྲ་འོ་འདུག་ལེན་ས་རེད་ད་དེ་འདྲ་ཟེར་ནས་འགྲོ་འདུག་དུས་ད་སྤྱི་བཏང་གི་ཁོ་འགྲོ་དུས་སྤྱི་ཚོགས་ད་ཨ་མ་སུ་འགྲོ་འགྲོ་བས་ད་དེ་ཉིན་མོ་སང་ལུག་གི་དེ་ཉིན་མོ་ཙམ་འགྲོ་འཇོག་ལས་རྒྱུ་མཚན་ཅན་ཤོག་ས་མ་ད་ད་ཕར་ཆེ་དེ་སི་ཉིན་མོ་ཙ་ཙ་འོ་ན་གང་འདྲ་རེད་ཤོག་ན་ད་གང་ལྟར་མཚམས་ཤིག་ལ་ད་ཁོ་རང་ཉིད་ཀྱི་དགའ་ས་བུ་མོ་འོ་དེ་རོགས་ཀྱི་ཡར་ལངས་བསྡད་དེ་ནང་ལ་ཙ་ཐི་སི། ད་དེ་ནང་ལ་ཙ་ཚ་དེ་སི་དེ་ནི་ད་དེ་ནང་ལ་ཙ་ཚ་དུས་ད་བསམ་བློ་འདྲ་གཏོང་ད་སྤྱི་བཏང་གི་ཆ་ནས་ཡིན་ཡང་ཡིན་དགོས་ན་ད་གང་ལྟར་སྤྱི་ཚོགས་ད་ད་སྔོན་མ་འུ་ཉ་མ་ལྷ་ས་ལ་ཡར་འགྲོ་དུས་ད་བུ་མོ་ཆེ་ཡ་ར་འུ་དེ་གི་ད་དེ་ཚོང་ཟེར་ས་འདྲ་ད་ན་ལོག་ལེ་རེད། ད་ཐེངས་སྔོན་མ་ཟེར་ས་ན་ན་ཁོ་ད་ན་འགྲོ་དུས་དེ་ཚོ་ས་ལ་ཟེར་ས་ན་སང་ད་ནས་སོང་ཟེར་ས་འདྲ་བས་འདུག་ས་སྐྱ་ས་ཟེར་ས་འདྲ་ད་ན་བས་ད་རྒྱུ་མཚན་ནས་ག་ད་རུ་ན་སང་དེ་ལེ་རེད། ད་ད་ཐང་ཡ་ན་ད་ན་བུ་འགྲོ་དགོས་ན་ད་གང་ད་ནི་སྤྱི་ཚོགས་ད་ད་དགའ་ཚོ་ཟེར་ས་འདྲ་ད་ཆེན་པོ་ར་འུ་འདུག་ལེ་རེད་དེ་ནི་ད་བཙན་འགྲོ་དགོས་ན་ཅེ་འགྲོ་ངོས་མ་སེ་སེ་འདྲ་རེད། ད་གང་ད་ཁོ་ཁ་གཉིས་ཆ་སོང་སོང་པ་ཡིན་ན་ད་ཕན་ཚུན་ངོ་མ་ཀུ་ཉི་མ་ལྷ་ས་འགྲོ་རོགས་གི་ནང་འགྲོ་རོགས་བཟང་ཤོས་ཟེར་ས་འདྲ་ད་གང་ད་ད་འདྲ་ཅེ་རེད་དེ་ནི་ད་ཁོའི་མིག་རྒྱར་ཟེར་ས་འདྲ་ཀེ་ཤེ་འདྲེ་མེ་ མེད། ངའི་གདུང་རྒྱུད་མངའ་ཐང་ཟེར་ཁྱེད་རྫོགས་ད་ཅི། ད་དེ་སེམས་མ་འདྲ་བའི་བཙན་འགྲོ་འདི་དགོས་ན་ད་དངོས་གནས་ཁྱེད་ཕ་དེ་ཚེ་ཁྱེད་ཀྱི་ཚོགས་དང་སེམས་རིག་གི་མ་ཤོང་འགྲོ་འདྲ་མ་ཐབས་རྫོགས་དགོས་ཤུགས་ན་འདྲ། ད་གང་ལྟར་དེ་འདྲ་རེ་ཆགས་དེ་རྫོགས་ད། དེ་མ་ཚད་པ་སྤྱི་བཏང་གི་ཆ་ནས་ཡིན་ན་ད་ཁོ་ཁ་གཉིས་ཀྱི་ཨོ་ཅི་ཚོགས་ད་མི་ཆེ་ཡ་ཐང་གི་རྩེད་མོ་ཁང་ཐང་ནང་ནས་ན་རེད། ད་བུ་མོ་མོ་གི་སེམས་རེད་ཆ་ས་ཅིག་གི་བས་དུས་ད་ཁུ་ཐོག་ལ་རྫི་ས་འདྲ་བསམ་བློ་རེ་ད་ད་བུ་མོ་ཆེ་ཡ་དེ་ག་ཨོ་ཤི་ད་སེམས་མ་འདྲ་ཉམས་སི་ནས་གར་དུག་དོ་ལེ་རེད། ད་དེ་དག་གི་དབང་གིས་གང་ལྟར་ད་ན་འགྲོ་འདུག་དེ་མི་སྒེར་དང་ལ་ཆང་ཨོ་རྫོགས་དགོས་ཤུགས་ན་ད་དགའ་ས་བུ་མོ་ར་འུ་ཐུག་གི་ད་དེ་ལ་མེད་འདུག་ད་དེ་ཚོ་ས་ལ་འགྲོ་འདུག་དེ་འདྲ་བའི་སྒོ་ན་ད་དངོས་གནས་ཅི་ཚོགས་ད་ཆུ་དྲན་འགྲོ་ཤུགས་ན་སེམས་མ་འདྲ་རེད། དེ་ན་ད་གང་ལྟར་ཁོ་ད་ན་ལ་མ་སོང་རྫོགས་གི་ད། ད་ད་ན་ལ་མ་སོང་དེ་ན་དེ་ནི་ཁོ་ཆུ་འདྲ་ཅི་ལས་ལ་ཡིན་དེ་ན་ད་གང་ལྟར་ཅི་ཚོགས་ད་ཨོ་ལས་གི་ཟེར་ས་འདྲ་ག་ཁྲིད་ནི་སེམས་མ་འདྲ་རེད། དེ་ན་ད་ཁོ་དེ་ནི་བདེ་ནང་དེ་ནི་སེམས་མ་འགྲོ་འགྲོ་མ་འགྲོ་འགྲོ་འགྲོ་བས་ད་གང་ལྟར་དེ་མང་མ་གི་སེམས་ནི་དེ་ས་འདྲ་བཙན་འདུག་ནས་སོང་ལ་ཡ། ད་གང་ལྟར་བཙན་འདུག་འདུག་དགོས་ན་ད་འོང་ཅི་ཚོགས་ད་དེ་ལ་ཕ་སུ་ཁོ་ཅི་རིགས་ཀྱི་ཤ་ཚ་འདྲ་རེད་སོང་ལ་ཅི་རེད་ན་སེམས་མ་འདྲ་དྲན་དགོས་རྫོགས་གི་ད། ད་ཁོ་དེ་ནི་དེ་མང་མ་འོ་ས་ཕ་ཤོག་ད་ན་ཕ་ཙེ་ལ་འདྲ་ཕ་རྒྱབ། ད་གང་ལྟར་ད་ན་སྤུན་གྲོགས་ས་ས་ཤར་ད་རྫོགས་གི་ད་དེ་ཤོག་ལ་ཕ་སོང་། ད་དོ་དགོང་ཕི་ཤེ་རེ་དེ་རེ་ནང་དུ་གང་ལྟར་ནས་སོང་རེ་ཟེར་ས་འདྲ་ཡ། ད་སི་ཉིན་མོ་ཟེར་ས་འདྲ་རང་གོ་འགྲོ་གི་ཚོ་ག་ནས་འགྲོ་གི་དེ་ག་རིགས་ཀྱི་གོ་རྒྱུ་ཟེར་ས་འདྲ་ཅི་ད་ད་དེ་འདྲ་འདྲ་ཅི་ཙེ་བའི་གི་ད་དེ་འདྲ་འདྲ་ཟེར་དེ་ཕ་མ་འགྲོ་འགྲོ་འགྲོ་བས་ད་གང་ལྟར་འོ་ཉམ་ནམ་ཙ་ཟེར་ས་འདྲ་སུ་འགྲོ་འདྲ་རེད་དེ་ཚེ་དེ་ནི་ད་དུག་རེ་ཚོང་ཅི་ཚོགས་ད་ཁེན་དོང་འདྲ་བའི་རྒྱ་རེ་དུག་རེ་ཚོང་ད་རྫོགས་གི་ད་རང་ངོ་འདྲ་རེད་ལ་ལོང་ཕ་ར་གི་རང་ངོ་འདྲ་རེད་ལ་དེ་གི་ད་ད་ཁོ་དོང་ད་རེ་སོ་ཐའོ་དན་དེ་ཚོང་སར་དེ་ས་འདྲ་འོ་ཁོ་རེ་ཚོང་ད་ནས་ཚོང་རེ་ཟེར་ས་འདྲ་ཡ་རོ་ཅི་ཟེ་ད་དེ་འདྲ་རེ་ཟེར་བ་ཡིན་ཟེར། ད་སྤྱི་བཏང་གི་མགྲོན་པོ་རྫོགས་ཀྱི་སྔ་ཚེ་འདྲ་ནི་ཕ་ཚོ་སང་ཡ་ད་ནི་ང་རང་ཚོ་བུ་མོ་རེད་རྫོགས་ཀྱི་དུ་འགྲོ་འགྲོ་ད་རེད་ཀྱི་དེ་ག་ནི་ཙང་ལ་ནས་ཚོང་དུ་ན་ཟེར་མ་འདྲ་ཡ། དེ་ནི་གང་ལྟར་དེ་འདྲ་ཞིག་རེད་དུས་དེ་ནས་ཚོང་ཡ་ལས་མ་ཚིག་པ་གི་ད་དོ་ག་ཡ་ན་ཅི་ད་འུ་དང་འགྲམ་པ་ཆེ་ཆུང་ཆི་འདྲ་ཡིན་ད་ཡོད་ན་འགྲམ་པ་རྩ་ཤེས་རྩི་ཤེས་ཟེར་ན་རྩི་ད་ལུང་འདྲ་བའི་ད་དུས་ད་དངོས་གནས་དེ་ནང་ཡིག་དུ་ཁ་རྒན་མོ་བཀྲ་ཤིས་མོ་རེད་ཟེར་ས་འདྲ་ཐའུ་ད་ཡ་ཤོག་རྫོགས་ལེ་རེད། ད་གང་ལྟར་ཅི་ཚོགས་ད་མི་རྒན་འདྲ་རེད་ཨོ་ད་རྫོགས་ཤེས་ད་ད་དེ་གི་ཀི་ཁ་རེ་བེ་ལེ་རེད། ད་གང་ལྟར་ད་འདྲ་འདྲ་ད་རྫོགས་ཤེས་ད་གང་ལྟར་ཅ་ཆུང་གི་སི་མ་རྫོགས་གི་ཧུ་ན་འདྲ་ཤ་རྫོགས་ཀྱི་དེ་ཚུལ་དེ་ནི་ད་གང་ལྟར་ན་ཁོར་སི་མ་འདྲ་རྒྱ་ཆེན་པོ་ཆེན་པོ་འདྲ་བས་དེ་རྫོགས་ཤེས་ད། ད་ག་ནི་གཙང་ལས་ས་བའི་ཡོང་ལས་ཅི་ས་འདྲ་ཆེ་ཤི་ལས་མ་དེ་ད་འདྲ་ཅི་རེད་ཟེར་རེད། དེ་ནི་ད་ཁུ་ཅོ་ལ་ལ་ཅི་ཚོགས་ད་སྐད་ཆ་དེ་ད་རྩེ་གཉིས་ནས་གཉིས་ཅི་ས་འདྲ་བས་ད་ཁོང་གི་བུ་རྒྱུ་མཚན་མི་ཡོད་དེ་ད་ཆི་མ་ཤེས། ད་ཁོར་ཆང་ཚོང་སོང་པ་ཡིན་ན་ད་ཁོ་གི་རང་ཉིད་ཕ་ཡུལ་གི་ཡ་ལང་ཨོ་དེ་ནི་ཡང་མཛེས་པ་ཡིན་ཟེར། ཨོ་ད་ཅི་ཏང་གི་ཕ་ཚབ་ཅི་ས་འདྲ་ལེ་བར་མང་པོ་མང་པོ་ཕ་ཅི་ལེ་བ་བརྒྱ་ཕྲག་གཅིག་དེ་འོ་ཅི་ཁུ་ཕ་ཡུལ་དེ་ན་ལ་ད་འདྲ་ཅི་རེད། དེ་ནི་ད་གང་ད་མི་རྒན་པ་གི་ལོ་ཅི་དེ་གི་ད་འོ་ཤིན་ཏུ་ཅི་ད་འདྲ་ཅི་ད་ཟེར་ཨོ་རེད་ཟོ་རོ་ཟེར། དེ་ནི་ད་ཁོ་ད་ད་འགྲོ་དགོས་ས་ས་ཆ་འདྲ་བས་ན་ད་ཁོ་རོ་གི་སུ་ནང་དུ་ན་ཡང་བདེ་བ་བཙལ་འགྲོ་ཧོ་ས་རེད། ད་དེ་རོ་ནང་དུ་ཁོ་ཚོང་འགྲོ་ར་གི་ཐེངས་གི་མེད་འགོ་ད་གང་ད་ད་ན་བཙལ་འགྲོ་ལ་ཡིན། ད་དོ་དགོང་ཅི་ཙམ་ལས་མེད་དེ་ནས་སོང་ལ་ཟེར་མ་འདྲ་ད་གང་ད་རྒྱུ་མཚན་ནས་ག་ད་འདྲ་འདྲ་ཟེར་ལ་ཡིན་ཟེར། ད་རེད་རེད་རེད་ཟེར་མ་འདྲ་རྫོགས། ད་གང་ལྟར་ནི་སི་མ་ཟེར་ས་འདྲ་རྒྱ་ཆེན་པོ་རེ་བས་དེ་དེ་ད་དུ་དེ་ཚོ་དང་འགྲོ་བའི་དེ་དེ་རྫོགས་ད། ད་ཁོའི་སེམས་ལ་ཡང་ད་དོ་དགོང་ད་འདི་ཚོང་ཅི་རྫོགས་ད་ཁ་རྒན་མོ་བཀྲ་ཤིས་མོ་ཟེར་ས་འདྲ་ད་ད་དོ་དགོང་དེ་ཚོ་ས་ལ་ཟེར་ས་འདུག་ད་སང་ཉིན་ད་དེ་རེ་བས་ཟེར། ཚོང་སོང་པ་ཡིན་ན་ད་དེ་ཚོ་ས་འདྲ་དེ་བཞག་པ་ཡིན་རྫོགས་ད་ཡ། ད་སི་ཉིན་མོ་ཟེར་ས་འདྲ་ནང་ལོ་ཉི་མ་ཤག་ད་གང་ད་ད་འགྲོ་རེ་ཚར་དུས་དེ་ནི་ད་ཅི་རྫོགས་ད་ཡ་ཟེར་ས་འདྲ་ལོང་། ད་སེམས་ར་ཅི་རྫོགས་ད་ད་སྔ་ཚེ་འདྲ་འགྲོ་གི་རེད་ཟེར་མ་འདྲ་དེ་དྲན་དགོས་ཨོ་སྒོར་བཙལ་སོང་ལ་ཁྱེད་ད་ནམ་ཟླ་དེ་ཕར་ཅེ་ཡ་ཏོང་འདྲ་གི་ད་ཏོང་སྨིན་འདྲ་ག་འདྲ་ཅན་ཤོག་ན་གང་ལྟར་ན་ད་དེ་གི་ཅི་རྫོགས་ད་སོ་བ་གི་སྨིན་འདི་ཚོ་ད་གང་ད་ད་འདྲ་འདྲ་ཅན་འདྲ་ཅན་ཤོག་ན་ཁར་ཆ་འདྲ་བབ་འདུག་ཅེ་གི་ད་གང་ད་རྒྱུ་མཚན་ནས་ག་ད་འདྲ་འདྲ་ཆ་དེ་ད་རྫོགས་གི་རེད། ཤ་ལས་ཁ་བ་ར་ཡང་བབ་ཐུབ་གི་མི་ད་དེ་ད་གང་ད་ཅེ་ཁ་ཆ་ཉི་སེམས་མ་ས་མ་འདྲ་འདྲ་འདྲ་ད་གང་ད་ད་འདྲ་འདྲ་བབ་ནམ་ཟླ་ཅན་ཆ་མོ་མ་འདྲ་རེད། ད་གང་ད་ད་འདྲ་ཅན་རེད་དེ་ད་ཟེར། ད་ད་འདྲ་ཅན་རེད་དོ་དེ་ནི་ད་ད་མི་དགེ་དེ་གི་ད་དེ་ཚེ་དེ་ས་འདྲ་ད་སྔ་ཚོ་དེ་ས་འདྲ་ཆོག་ལ་མ་རེད། ཕབ་སོ་ད་ཙེ་ནི་དེ་ས་ནང་མ་ཉིན་འགྲོ་གོ་ནི་ཅི་གོ་རིན་ཐོན་ཡང་ཆོག་པན་ཆང་ག་དེ་ས་འདྲ་ཤ་འདྲ་རེད། ད་དུ་ཆ་དེ་ས་འདྲ་ཐང་ནང་ཐང་ཨོ་ཉི་མ་དེ་ས་འདྲ་ས་ཆ་ཆོག་ད་ཆོག་ད་ད་འགྲོ་དགོས་ཙོང་དུ་སི་དེ་བ་དེ་མེད་ཚེ་སོང་དེ་ནི་ད་ནི་ད་ན་ལ་དེ་ས་འདྲ་ཐང་ཆོག་ལ་མ་རེད། ཙམ་མི་ཙམ་དེ་ས་འདྲ་ད་རང་སེམས་ཁ་སེམས་དེ་ས་ཆོག་ལ་མ་རེད་དུས་ཨོ་དེ་སེམས་མ་འདྲ་རྫོགས་རོགས་ཟེར་ཡ། ཨོ་ཡ་རེད་ཟེར་ད་གང་ད་ཁོ་ཡ་སོང་ཨོ་དེ་འདྲ་རྫོགས་ད་རེད། ང་ཕ་ཡིན་ནི་གང་ད་ད་ཨོ་ཤོག་རྒྱ་ད་དེ་དེ་ས་འདྲ་ཙན་ཐང་ད་ད་འདྲ་འདྲ་སི་དེ་དེ་པ་ཡིན་ཟེར། ད་ད་འདྲ་ཟིན་དེ་དེ་ད་ཚང་བྱས་ལ་ད་དེ་ཚོང་ལ་མ་དགེ་དོ་བུ་མོ་ཨོ་ད་རང་སྤུན་འདྲ་ཙེ་ད་སི་ད་དེ་པ་དེ་དེ་གོ་འདྲ་ག་མི་ད་སི་དེ་གོ་མ་འདྲ་ན་འོ་ད་དེ་དེ་ནི་ད་དེ་གོ་མ་དགེ་སྤུན་གཉིས་ཟེར་མ་དགེ་རེ་རེ་བུ་མོ་གཉིས་ད་སི་ནི་ཟེར་ས་འདྲ་སོང་འདྲ་ཡོད་ཚ་ཅི་འདྲ་བའི་ཚ་འོ་ན་གང་ད་ཡང་འདྲ་ཙམ་དགོས་ཨོ་དེ་འདྲ་རང་ཐང་ད་གང་ད་དེ་འདྲ་ཟིན་དེ་དེ་སི་དེ་འདྲ་བའི་མདོག་འདུག་དུས་ད་ཁོ་གི་ཕར་སྐད་ཀྱང་འདྲ་བའི་དུས་ད་ད་རེས་གཙང་ཤོག་དེ་ཨ་འདྲ་ཚོ་ཆེ་ཆེ་ཚོ་ད་ས་རྩིབ་རྒྱོག་ཤོག་ནི་ཆེ་རྩིབ་རྒྱོག་གི་ད་ཟེར་མ་འདྲ་ད་གང་ད་ཁ་རེ་འདྲ་མོ་ཧོ་མོ་ཧོ་འདྲ་བའི་དེ་དེ་ཚོ་གི་ད་ཡ། དེ་ནི་ད་དེ་འདྲ་ཟིན་དེ་འདུག་དུས་ད་ནང་ནང་ཆང་ཁའི་ག་རེ་ཆེ་འགྲོ་ལ་འོ་ལ་ད་གཙང་འོ་ན་འདྲ་སི་ཨོ་དེ་འདྲ་འདྲ་སི་དེ་དེ་སི། ད་དེ་འདྲ་འདྲ་རྫོང་དུ་དུས་དེ་ནི་ད་དེ་རྫོང་དུ་དུས་ཅི་ཚོགས་ད་ད་ད་ཁོ་ཁོ་ལྷ་ས་ལ་དེ་འགྲོ་ས་གི་བུ་མོ་དགའ་ས་རུ་དེ་ལས་དེ་རེ་དེ་གོ་ལྷ་ས་འགྲོ་རོགས་ནི་ཟེར་ས་ད་གང་ད་གཉིས་སྟོང་མོ་ཟེར་ས་འདྲ་བིན་འདུག་ས་ད་དེ་བུ་དེ་གི་མ་ཡིན་དུ་ཐོང་ལས་རྫོང་ལས་འདྲ་བིན་འདུག་རོགས་ཟེར་ཡ། ད་ཁོའི་སེམས་ཇེ་དྲང་མོ་མ་འདྲ་གང་ད་དེ་དེ་འཛིན་ཚ་མོ་མ་འདྲ་ཧོ་ད་ཟེར་མ་འདྲ་ད་རྒྱུ་མཚན་ནས་ག་ད་འདྲ་འདྲ་དུ་དེ་དེ་ཚོགས་གི་ད་ད་གང་ད་ད་འདྲ་འདྲ་དུ་དེ་དེ་དེ་ད་འགྲོ་གི་འདུག་གི་ད་འདྲ་དྲན་དུས་ཡོང་ཅི་ཚོགས་ད་ད་ནང་ར་གཡང་མོ་མ་འདྲ་བ་བི་དེ་ཟེར་དེ་ནི་ད་ཁྱེད་ཚ་མོ་མ་འདྲ་ད་འདྲ་རེད་དེ་དེ་ཟེར། ད་ནི་མཚམས་བྱས་ལ་ད་གང་ད་ནི་འོ་འདྲ་རྒྱབ་སྒོ་དེ་བྱས་ཟེར་དེ་ཟེར་འོ་རྩ་དུ་དྲ་ཟེར་ཡ། ད་བུ་མོ་ར་མ་རྒན་གཉིས་ཟེར་ས་ན་སྒོར་རྒྱབ་དེ་བས་དེ་ཟེར། ད་ཁོའི་སེམས་ལ་ཁྱེད་དྲང་མོ་མ་འདྲ་བྱས་དེ་འདྲ་རྩ་རྩ་དེ་གི་ཉན་རུ་ཅན་ས་འོ་ར་དེ་ཁོར་དོགས་པ་འདྲ་ས་ན་ཅི་ཡིན་ཟེར་མ་འདྲ་ད་སེམས་ད་འདྲ་འདྲ་དྲན་དགོས་ཟེར། འོ་ད་ཁྱེད་དྲང་ན་དགོས་ས་ཟེར་ས་འདྲ་ཁྱེའུ་ང་འགྲོ་དགོས་ས་ད་ན་ཧེ་ཟེར་ཨོ་སོང་ལ་ཤི་ཡོད་ཀྱི་དེ་རེད། ཁྱེད་རང་ཤོག་ན་འདྲ་དྲིས་ད་གང་ད་ད་འདྲ་འདྲ་དེ་དེ་ད་སྒོ་དེ་ནི་ཅུང་ཙག་ཐོག་ལས་ཐོག་ལས་འདྲ་ཅན་རེད་དེ་ཟེར། མཚམས་བྱས་ལ་ད་དེ་འཛུལ་ད་ཟེར་ཡ། ད་འཛུལ་ད་ཟེར་ཁྱེད་རྩེད་མོ་ཁང་ཚང་འདྲ་རྫོང་དང་ནག་མོ་འདྲ་ཁྱེད་རུ་འདྲ་ཟེར་མ་འདྲ་ད་གང་ད་དགེ་ཤེས་དགེ་ཤེས་ཟེར་མ་འདྲ་འོ་འཛུལ་དགོས་རྫོགས་ཤི་ད་ཡ། དེ་འཛུལ་དུས་མཉམ་དུ་ནི་ནག་མོ་རྩེ་འཛུལ་དགོས་ཟེར་དེ་ཅི་ངོ་འདྲ་མི་ཤེས་ར་ཟེར། དེ་མཚམས་ནི་འོ་ད་ད་དུ་དེ་ཚོང་བུ་མོ་རེ་ད་རྫོང་དུ་ཀྱི་དེ་རེ་རྩེ་ཁུ་དགའ་ས་ནི་ད་དེ་སྔོན་འཇིག་འདྲ་བས་དེ་ཁོ་གཉིས་རྩེ་ཁང་ཚང་འདྲ་རྫོང་ལས་འདྲ་བས་ཤི་གེ་གེ་འཛུལ་ད་ཟེར་ཡ། དེ་ཚོ་དེ་ལ་མི་མཉམ་དུ་དེ་ནས་ཁོས་བརྒྱ་ཆ་བརྒྱ་དེ་ཡང་རེད་ཅིག་ཤི་ལེ་འདྲ་རེད། འོ་ད་རོགས་བུ་དེ་བཙབ་འཇོག་ན་ཅི་ཤི་འདྲ་དྲི་ཆེ་སྤྲང་པོ་མ་འདྲ་དགའ་མོ་མ་འདྲ་རེད། ད་གང་ལྟར་ད་འདྲ་འདྲ་བའི་འདོད་ནོ་ནི་སྐབས་སུ་བུ་དེ་སུ་བཙབ་འོང་ནོ་ཀྱི་མི་ད་ཟེར། ད་དེ་འདྲ་བའི་དུས་སྒོའི་དགའ་ས་བུ་མོ་དེ་ག་ཁོ་རེད་དེ་ཟེར། ཁོར་ཆ་མཚོན་སོང་པ་ཡིན་ན་ད་དེ་ཕོ་ཆང་ནང་གི་བཟོ་ལྟ་རེད་ལ། ད་གང་ལྟར་དེ་སྨན་འདྲ་དེ་ན་ལ་ཅང་འདྲ་འཐུང་དེ་འདྲ་འདྲ་བའི་བསྡད་ཡོད་ཟེར། དང་པོ་སྣར་ཁྱེད་ལྟ་ཡ་འདྲ་བས་དེ་ཚུར་རྩ་རྒྱུག་ལེ་འདྲ་བཙལ་བས་འགུལ་རྫོགས་ཤིག་དེ་འཛབ་དུང་ཁྱེད་དྲན་ལེ་འདྲ་བཙལ་རིགས་དེ་འོ་དེ་ན་ལོ་རྒྱ་མི་ལོང་ལེ་འདྲ་རེད། ད་གང་ལྟར་ས་ཚབ་ཁ་འདྲ་རེད། ད་གང་ལྟར་དེ་འདྲ་འདྲ་བས་དེ་དེ་ནི་འོ་དེ་ན་དགའ་ལེ་འདྲ་བས་དེ་ཟེར། ད་དེ་ཚ་དེ་ཁོང་གཉིས་ཀྱི་སེམས་ལ་ད་ཕན་ཚུན་སྤྱི་ཚོགས་ད་འོ་ད་སྤྱི་ཚོགས་ད་ལོ་ཟླ་མང་པོ་གི་དྲན་རྐྱེན་ཚོ་དགོས་གི་ནི་འདྲ་གང་ལྟར་མང་མང་རེད་ཟེར་ས་འདྲ་བཤད་རྒྱུ་འོ་འདུག་ལེ་རེད་དེ། ད་གང་ལྟར་དེ་ཚོ་ས་ནི་དེ་ས་འདྲ་བཤད་ཤིང་ད་ལོ་ལེ་མ་རེད། ལྷག་པར་ད། ད་དེ་སང་ཤི་དེ་སང་འདྲ་ཆ་ཤི་མ་ལས་མི་མ་བཙལ་ནས་གཉིས་ནི་ད་ཁོའི་སེམས་རང་ཁོ་ད་ཨ་རུ་བརྒྱ་ཆ་བརྒྱ་མོ་གི་གཉེན་རེ་འདྲ་ཅི་ན་ཡིན་ས་འོ་རེད། ད་ལས་རྫོགས་ཀྱི་དེ་ཁྱིམ་ཚང་མོ་ད་གང་ད་སྔར་ཆ་ཚང་སོང་མ་ཡོང་མོ་ཉོ་ཙང་རེད་དེ། ད་ཉོ་ཙང་འོང་ན་ཙང་འོང་མ་གི་ནང་གི་ཡར་ཉོ་གི་མ་རེད་སེར་ཉོ་གི་མ་རེད། ད་གང་ད་འདི་འདྲ་འདྲ་བྲིས་ད་དེ་འདྲ་འདྲ་བྲིས་དེ་དེ་བསྡད་པ་ཡིན་རྫོགས་ཀྱི་ད། ད་ཁོ་གི་ཁ་རེ་སྐད་ཆ་དེ་སང་འདྲ་མོ་ཧོང་འདྲ་ཤི་དེ་བས་དེ་ཟེར། ད་སྐད་ཆ་བཤད་ས་ནང་ནས་དེ་སང་འདྲ་བས་འོང་དུས་ད་དེ་ཚོ་ཆ་ཚང་སོང་པ་ཡིན་ན་ད་མོ་གི་ད་སྟོན་མོ་རྒྱག་འདུག་ས་མི་བཟོ་གི་རོ། ད་གང་ད་དེ་བྱུང་སོང་བ་རེད་ཟེར་ཡ། ད་དེ་ནས་དེ་མ་དེ་འོང་ཁ་ཤས་འགྲོ་འདུག་གོ་རེ་འདྲ་ཆ་རེད་སོང་ལ་ཡིན་ན་དེ་སྤྱི་བཏང་གི་ཁ་ཚང་འདྲ་ཡིན་ན་ད་དེ་རིང་དེ་ན་ལ་ཁོ་གི་དེ་ན་འོང་ཆང་འདྲ་བས་འོ་རེད་ཟེར། དེ་ནི་ད་དེ་རིང་དེ་འོང་མ་རེད། འདི་ནི་ད་མོ་འོང་དེ་མོ་གི་རོགས་པ་བུ་མོར་ཁྲིད་དེ་རྒྱག་འོང་ཞིག་ད་དེ་འདྲ་ཅན་ཡིན་རེད་རྫོགས་ཀྱི་ད་ཡ། དེ་ནི་མ་ཚད་པ་སྤྱི་བཏང་གི་ཁོ་གཉིས་ཟེར་ས་འདྲ་ད་ད་ན་ན་མ་མོ་འགྲོ་ཚར་དུས་ད་དེ་ཚོང་ལ། སྤྱི་ཚོགས་ད་མ་གི་ད་སྔ་མོ་ནས་སྐྱེས་པ་ནང་ཡིག་གི་མ་གི་དེ་ཤི་སོང་ལ་རེད་རྫོགས་ཀྱི་ད་ལ། ད་བུ་དེ་གི་མ་དེ་དེ་བུ་དེ་གི་མ་དེ་ཤི་སོང་དེ་ཤོང་ཧོ་ཡ་ཤོང་ཧོ་མ་རེད། ད་དེ་གཉིས་ཧོ་ད་གང་ད་བུ་ཁོ་གི་ཤོང་ཧོ་དེ་རེད་འདུག་རེད་ཟེར། ད་ད་ཁྱིམ་ཚང་དེ་ད་དེ་འདྲ་ཅན་ཡིན་དུས་ད་ཁོ་ཡི་གི་སྤྱི་ཚོགས་ད་སོ་ཚན་པ་ཆ་ར་འོ་ལི་དེ་ད་ཤོང་ཧོ་དེ་གི་ད་དེ་འདྲ་བས་འདུག་ཧུ་རེད་ཟེར། ད་དེ་བས་འདུག་དུས་དེ་ནི་ད་དེ་ན་ལ་འབུ་རྒྱུ་མི་ཧོ་རེད་ཟེར་ས་འདྲ་རྗེས་ཟེར་ས་འདྲ་རྩ་འོང་རྒྱུ་ད་ཁྱི་དེ་འདུག་ད་སྔ་ཚེ་ཁྱི་གི་དེ་འདྲ་འགྲོ་གི་རེད་ལེ། ད་དེ་འདྲ་བས་འདུག་དངོས་གནས་ད་སྤྱི་ཚོགས་ད། ད་ཁོ་གི་འདུག་ལེ་འདྲ་གི་ཟེར། ད་ཁོ་གཉིས་ཕན་ཚུན་སྤྱི་ཚོགས་དང་འགྱུར་བ་མེད་པའི་བརྩེ་དུང་རེ་རྫོགས་གི་ཧུ་ན་འདྲ། ད་གང་ལྟར་ན་སེམས་དེ་ནི་ཕར་སེམས་རེ་གི་དོན་དག་དྲན་དོན་མི་ཧོ་རེ་ཟེར་ས་འདྲ་བཤད་ཀྱི་རྫོགས་རྒྱུ་འོ་ལེ་རེད་དེ། ད་དེ་ད་ཤི་ལེན་གི་གོ་ན་དེ་སེ་འོ་ཕར་ཚུར་ངོ་ཤེས་ཧ་རེ་ཟེར་ས་འདྲ་ཅི་ཕོ་ལེ་མ་རེད་དུ་དེ་ཚོ་ཡིན་ན་ཁོ་གི་ཡིན་ན་ད་རྒྱུ་མཚན་གནས་སྐབས་ཟེར་ས་འདྲ་གྲ་མ་རེ་ཆེ་ཤི་ལེ་མ་ཟེར་ཡ་མ་འདྲ་བས་དུས་ཡ། ད་དེ་འདྲ་ཅི་བས་ལེ་རེད་ཟེར། དེ་ནི་མཚམས་ཤིག་ལ་ད་གང་ལྟར་དེ་ད་སྒོ་ནས་གནང་ཟེར་ས་འདྲ་གཏོང་དེ་འདྲ་ཅི་བས་དེ་ཟེར། དེ་ནི་ད་ཁོ་ཡིན་ན་ད་གནང་གཏོང་དུས་ཟེར་ས་འདྲ་ད་འགྲོ་དགོས་ལེ་འགྲོ་ཕྱིན་འདྲ་ཟེར་ས་འདྲ་བས་དགོས་ལེ་རེད། དེ་ནི་ད་དེ་བུ་མོ་དེ་རེད། དེ་ཁོ་གི་དགའ་ས་བུ་མོ་ད་དེ་གཉིས་རེ་ཆ་མཚོན་སོང་པ་ཡིན་ན་ཡ། ད་གང་ལྟར་དུ་དེ་ཚོ་སར་སྐྱོ་བ་ར་ལེན་ཙང་འོང་གི་ད་འགྲོ་རྒྱུ་ཡིན་རེད་ཟེར། ད་ཁོ་གཉིས་ཡང་སྐྱོ་བ་འགའི་ནང་ད་གང་ལྟར་འགྲོ་ཕྱིན་འདྲ་ད་དེ་འདྲ་ཅི་བས་ཤི་ད་ཟེར། ད་དེ་བས་དུས་ན་ད་དུ་དེ་ཚོ་ཆ་མཚོན་སོང་པ་ཡིན་ན་ད་གང་ལྟར་དེ་དུས་ན་སྤུན་ཟླ་སོགས་མི་ད་ཟེར་གྱི་དེ་རེད། དེ་གང་ལྟར་ཕ་གི་དེ་ཁེ་རེ་དེ་གི་ད་ཁེ་སྐྱོ་བ་འདྲ་ཟེར་ས་འདྲ་སྐད་དེ་བས་དུས་ད་ཁོའི་སྤྱི་ཚོགས་ད་རྒྱལ་བ་ཟེར་ས་འདྲ་སྐད་རོགས་ཟེར་ས་འདྲ་བས་ཟེར་ཡ། ད་གང་ལྟར་ཁོ་ཡང་ཙ་སྐད་རོགས་འདྲ་རེ་བས་འོ་དེ་བས་ལེ་ཡིན་ཟེར་གི་ད། དེ་ནས་མཚམས་ཤིག་ལ་ད་གང་ལྟར་ཅི་ད་ཁེ་རྒྱབ་བཞི་ལྔ་ས་ཆི་འདྲ་ཅིག་སྐད་ཡོང་ན་དེ་སྐད་དུས་ན་ད་བུ་མོ་ཁོ་རང་ཉིད་ཀྱི་དགའ་ས་བུ་མོ་དེ་རེད། ད་དེ་གི་རོགས་པ་བུ་མོ་རེ་ཁྲིད་ད་རྫོང་དུ་ད་དེ་གཉིས་ཀྱི་རྟགས་བཙལ་ཟེར་ས་འདྲ་ཆེ་དུས་ན་ད་སྐད་བཞི་ལྔ་དེ་དུས་ད་ད་ན་ཙང་འདི་ད་འདྲ་ཅིག་རེད་དེ་ད་ཟེར། ད་ཁོ་གཉིས་ཀྱི་འོ་བཙལ་རེ་གི་རྟགས་ཟེར་ས་འདྲ་བཟང་དུས་ན་བཙལ་རེ་གོང་རོང་མ་ཟེར་མི་འདྲ་བས་དུས་ན་ད་གང་ལྟར་ད་ནི་ཟེར་འོ་ཟེར་དེ་ལས་ན་ད་འདྲ་ཅིག་བས་དེ་ཟེར། ད་ཁོ་ར་ད་ད་དེ་ཕ་ད་ད་ཤོང་ཧོ་ར་ད་གང་ལྟར་དེ་གཉིས་ཀྱི་ད་ཅི་ཚོགས་ད་དང་པོ་སྣར་ཟེར་ས་འདྲ་ད་གང་ལྟར་སེ་སྐྱིད་ལས་འདྲ་ད་གང་ལྟར་ཁེ་སེ་དེ་རོགས་འདྲ་བས་ད་སེ་རི་ད་ན་ཙི་གུ་ད་ཁོ་གཉིས་ཡང་འོང་ལ་ད་ད་འདྲ་ཅིག་བས་ལ་ཡིན་ཟེར་ད། དེ་དེ་དུས་འདྲ་ཡིན་ན་ད་གང་ལྟར་བུ་མོ་དེ་གི་ཅི་ཚོགས་ད་ཁོ་དེ་ལ་ད་ལས་འདྲ་བས་ད་མི་ད་ཅི་ཚོགས་འདྲ་བས་ད་འདྲ་གཏོང་ད་གང་ལྟར་ཁོ་ཧོ་ཀ་གི་དགའ་ས་བུ་མོ་དེ་གི་ད་འདྲ་བས་འདྲ་རོགས་ཟེར་ད། ད་དེ་རྒྱུ་མཚན་ཡིན་ན་ད་གང་ལྟར་ཁོང་གི་རྗེས་དེ་ས་འདྲ་སེ་ཤོག་ཟེར་མ་འདྲ་ད་རྫོང་ལེན་ས་ད་ཟེར་ད་ད་འདྲ་ཅིག་རེད་དེ་ཟེར། ད་ཁོ་ཡག་དེ་ས་འདྲ་འོང་དེ་འདྲ་བྱས་པའི་དུས་ད་སེམས་རེ་ལ་སྤྱི་ཚོགས་ད་ད་གང་ལྟར་ཨི་ཚོ་ག་ན་འདྲ་བོ་ད་ཤོག་ན་ཐག་རིང་པོ་དེ་ས་འདྲ་ཆི་འདྲ་ཡིན་ད་ཤོག་ན་འདྲ་བྲིས། ད་ཨི་གཉིས་སྤྱི་ཚོགས་ད་ད་ཁྱི་དེ་ས་འདྲ་རྫོགས་གང་ལྟར་ད་འདྲ་རེ་བས་ན་ད་བུ་མོ་གཉིས་འདུག་ཀ་ས་ད་ལས་ཨི་སྤྱི་ཚོགས་ད་ད་ཐག་རིང་ཐོག་དེ་ས་འདྲ་མ་ད་ག་ཚིག་དེ་གི་འདྲ་དེ་ཁ་རོ་དེ་དྲི་ལན་འདྲ་ད་འདྲ་རེ་བས་ལ་ཨེ་རྫོགས་ཡི་ད་ཁོས་ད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 ེ་མི་གི་དེ་གི་ཟེར་ན་ཐག་རིང་པོ་རེད། ཨོ་ད་ད་རོ་ཐག་རིང་པོ་གི་གི་རེད་དེ་ད་ཁོ་གཉིས་ཚེ་དྲག་ཡང་ད་སྤྱི་བཏང་གི་ཆ་མཚོན་པ་ཡིན་ན་ད་ད་ད་མོ་གི་དགའ་ས་ད་མོ་གི་དེ་གི་གོ་འདུག་རོ་རྫོགས་གི་ར་ད་དགའ་ས་རྫོགས་ཧ་ད་དེ་འདུག་རོ་དེ་ཆ་མཚོན་པ་དེ་འུ་སོང་པ་ཡིན་ན་ད་སྤྱི་ཚོགས་ད་དྲག་གི་རེད་ལས་དེ་ད་ཁོ་གཉིས། ད་རང་དེ་ག་ན་བུ་སོང་ཚེ་བུ་ཟེར་ལ་ད་ཁོ་གཉིས་ཚེ་དྲག་ཨ་ཡང་ན་ཟེར་མ་ར་ད་འདྲ་འདྲ་རྫོགས་རོགས་ཟེར་ཁོ་ལ། ད་ཁོ་ད་འདྲ་འདྲ་རྫོགས་རོགས་དེ་ད་ཁོས་ཨོ་ཡ་དེ་ད་གང་ད་ན་ཁོ་ཟེར་ས་འདྲ་ད་འགྲོ་དགོས་ས་ད་དེ་ཅི་ཡོང་ལང་དེ་ནང་ད་ཁོ་བུ་འགྲོ་གི་ད་གང་ད་གནས་ཚང་ཟེར་ས་འདྲ་ཁ་དགེ་བཀྲ་ཤིས་ཟེར་ས་འདྲ་ཁ་གྲོ་མོ་ཟེར་ས་འདྲ་རེད་དེ་ཟེར་ད་གང་ད་རང་གི་ད་དེ་ཟེར་ས་ཆེ་དེ་ནི་ད་ཁོ་སེ་སེ་འོང་ལ་ཧེ་རྫོགས་གི་ད། ད་དེ་སེ་འོང་དུས་ད་ཅི་ད་གི་ད་ད་དེ་དོ་དེ་ཚུར་ཆ་མཚོན་པ་ཡིན་ན་རི་ལམ་འདྲ་རེད་དེ་ད་ཟེར་ད་ཚིག་གི་རི་གདོང་འདྲ་དེ་ནི་ཕར་ཟེར་ས་འདྲ་ད་ད་ད་བུ་མོ་དེ་གཉིས་ཀྱི། ཁྱེད་ཀྱི་ས་འདྲ་ད་གང་ད་ཅོག་གི་ཡ་ས་དེ་ད་དེ་ནི་ཕ་དེ་དེ་སི་ཁོར་ཆ་མཚོན་སོང་པ་ཡིན་ན་ད་དེ་ནི་སི་ཅི་ཚོགས་ད་ཐོང་འདྲ་རྫོགས་ཀྱི་མི་ད་ད་གང་ད་དེ་རི་གདོང་དེ་ནི་ཕ་ལ་མ་རྒྱབ་དེ་ནི་རི་གདོང་དེ་རྩ་དེ་ནི་དེ་སམ་སེ་རྒྱབ་དེ་ནི་ད་མི་ནི་དེ་ས་ད་ཡ་ཁ་གོང་ད་ད་གང་ད་ད་འདྲ་འགྲོ་ད་དེ་འདྲ་འདྲ་དྲན་དགོས་སི་སེམས་རེ་ད་གང་ད་ཁོ་འདྲ་ཆ་མཚོན་པ་ཡིན་ན་ད་ཧུ་ཀོ་འདྲ་ལེན་རྫོགས་གི་ད་ད་གང་ད་དེ་འདྲ་འདྲ་བས་དེ་ནི་ད་ད་དེ་དེ་སམ་འཇོང་འཇོང་འདྲ་བས་དེ་ནི་དེ་ནི་སེ་རྒྱབ། འོ་ད་དེ་འདྲ་བྱས་དེ་ད་མི་རི་སྣ་དེ་ནི་དེ་ས་འདྲ་ཡ་ཁ་དེ་ས་འདྲ་གོ་དེ་བས་ལ་ཡིན་སི་ད་ཡ་ཁ་འོ་ཡ་ཁ་ས་ཁ་འདྲ་རེ་ད་དེ་འདྲ་ཆེ་ཡ་ད་སི་ད་དེ་ནི་དེ་ས་འདྲ་དེ་འདྲ་ད་སི། ད་ཁོ་གཉིས་ཀྱི་སི་དེ་འདྲ་དེ་ས་བས་ད་གང་ད་རང་གི་དགའ་ས་བུ་མོ་དེ་གི་ཁོ་ར་ཡི་དེ་འདྲ་བས་དུས་ཁོ་གཉིས་ཀྱི་རྫོགས་ལེ་འདྲ་བས་དེ་སི་དེ་ཚ་དུས། དེ་ནས་བུ་མོ་བཙལ་དེ་གི་ཁྱི་ཟེར་མ་རེད་དེ་ད་དེ་ས་འདྲ་ཁྲིད། ད་དེ་ནས་ཡ་ཡར་སོང་དེ་ཟེར། ད་དེ་སི་ཤོར་དུ་དེ་ན་ལ་ཆེ་རྫོགས་རྫོགས་ད་ཕང་གི་འགྲོ་ས་རེད། ད་གང་ད་དེ་ན་རེད་ད་རྫོགས་ད། ད་དེ་ནས་དེ་ས་འདྲ་ད་ཁོའི་རོགས་ག་དགའ་ས་དེ་བུ་མོ་དེ་གི་ཁོ་དགའ་དེ་དེ་ཟེར། དེ་ཁོར་ཆ་མཚོན་སོང་པ་ཡིན་ན་ད་སམ་ཕ་ལེ་འདྲ་དེ་ས་འདྲ་བས་སོང་དེ་ནི་ད་དེ་ན་ལ་ཡར་རྒྱག་སོང་པ་ཡིན་རྫོགས་ད། ད་དེ་ན་ཡར་རྩ་ཚ་དེ་ད་ཁོ་གཉིས་ངོ་སོང་ཆ་མཚོན་པ་ཡིན་ན་ད་དངོས་གནས་ཤི་སོང་ངོ་ཐུག་པ་ད་ད་གང་ད་ནི་ཅི་རྫོགས་ད་འོ་དྲན་ད་དེ་ས་འདྲ་མི་ཧོང་མི་ཧོང་རེ་བཤད་ཀྱི་རྒྱུ་མཚན་ནི་ག་ད་འདྲ་འོ་འདུག་ལེ་རེད། དེ་ཕན་ཚུན་ལ་ཅི་རྫོགས་ད་འོ་བཟང་རེ་རེ་དེ་ས་འདྲ་བས་དེ་ནི་ད་གང་ད་མི་ཧོང་རེ་བཤད་ད་འདྲ་བས་ལེ་ཡིན་ཟེར། དེ་ལྷག་པར་དུ་བུ་མོ་མོ་རང་ཆ་མཚོན་སོང་པ་ཡིན་ན་ད་མི་ཧོང་རེ་བཤད་ཀྱི་ད་སེམས་དོ་མང་པོ་རེ་བཤད་ཀྱི་ད་ད་མོར་ཆ་མཚོན་སོང་། ད་གང་ལྟར་འཆར་མ་འགྲོ་གང་ན་འགྲོ་ངེད་གཉིས་ཀྱི་ས་ནས་འཆར་བོང་འགྲོ་ཁྱེད་ཚ་ཁྱེད་ཚོ་གི་ད་བྲག་གི་ཁྱི་མ་ངོ་ཁྱེད་ཚ་གི་མ་འཛིན་ལ་ཁྱེད་ད་མོས་འཛིན་ན་ད་ཁྱེད་ཚོ་གི་ད་ད་ཁྱོད་གི་ཕ་མ་གཉིས་ཀྱི་ས་ནས་མོ་ཁྱེད་ར་ཐིག་གི་འདྲ་ད་གང་ལྟར་ཁྱེད་ར་རྫོགས་ཀྱི་བཤད་ཀྱི་ས་ནས་ཁྱེད་ར་བས་ཡང་ཤི་ཤི་ཟེར་མ་འདྲ་རྫོགས་རོགས་ཀྱི་ད་ཉེ་དེར་རྫོགས་འོང་ལ་མ་རེད། དེ་རེད་ད་ཁྱེད་རྫོགས་འོང་དུ་ད་གང་ལྟར་ཁུ་ལས་པ་ཟེར་ས་འདྲ་རེད་མ་གཏོགས་པ་ཕ་མ་གཉིས་ཀྱི་ཧོ་ལྷག་པ་དུ་ཁྱོད་རྫས་སུ་རྫོགས་ཡ་ཀྱི་ཤི་ཡོད་ཀྱི་ཁྱོད་ལ་མ་རེད་ཟེར་མ་རྫས་དེ་ན། ད་དེ་འདྲ་རྫས་གང་ལྟར་ན་དེ་འདྲ་འདྲ་ཟེར་ཏེ་ད་ཁོ་གཉིས་སེམས་འོ་འགྲོ་ལ་ཡིན་ཟེར། ད་སེམས་ཕ་ཡུལ་རྫས་ས་འདྲ་སེམས་འཁྱམས་འགྲོ་དེ་འདྲ་འགྲོ་དུས་ད་གང་ལྟར་ལམ་ཆེན་ནང་རྫས་ས་འདྲ་སོང་བ་མ་རེད་ལ་ཡ། ཁ་ཚོང་ན་རང་མགོ་ནས་རྫས་ས་འདྲ་སོང་དེ་འདྲ་བས་འདུག་དེ་དུས་ད་དེ་ནས་སེམས་འགྲོ་དུས་ད་གང་ལྟར་ན་ལམ་ཁ་ར་གི་འཇོ་ར་གི་ད་གང་ལྟར་དེ་ན་རོ་རི་ཚོགས་ཟེར། ད་ཁོ་གཉིས་དེ་ནས་སེམས་ད་ཕོང་ལ་འདྲ་བས་དེ་ན་ད་དེ་འཇོ་ར་ཡིན་འཇོ་དེ་ནས་སེམས་བུ་སོང་ལ་ཡིན་ཚོགས་ཟེར། ད་དེ་སེམས་འགྲོ་དུས་ད་ཁོས་ཀྱི་དང་གི་ཁྱེད་ཚོ་གི་ད་དོགས་པ་འདྲ་ཅི་མ་ཟ། ད་གང་ལྟར་འཁྱམས་ཙམ་ན་ད་ང་གཉིས་ཉི་མ་ཁ་ཤས་ཡོད་རྗེས་ནས་ད་ཡང་སྒྲ་འཇུག་ལ་རྫས་ས་རེད་ཡ་ཙམ་སྐད་ཅིག་རྫོགས་ཀྱི་མོ་ཧོང་རེད་དེ་དེ་ན་ད་གང་ལྟར་ས་ཐག་ར་རེད་རྫས་ས་འདྲ་ད་གང་ལྟར་བྲོས་འགྲོ་ཟེར་ད་ཁོ་གཉིས་ཀྱི་དམ་བཅའ་ཟེར་མ་འདྲ་ཡ་དེ་ནས་ད་དེ་ནས་སེམས་སོང་དུས། ད་ལྟ་འདྲ་ཁྱེད་ཚོ་གི་ད་ལོང་རྒྱུ་དེ་ནི་སེམས་འགྲོ་ལ་འགྲོ་བས། ད་ཕ་ཆེན་ཆར་ཐག་དྲང་མོར་མེད་ཡིད་ཙང་ཧོ་རེ་ཁོ་ཁྱེད་ཚོ་གི་ད་རྒྱུ་ནི་མ་སོང་དེ་ནི་ཡ་གི་ལ་ཧོང་ཙེ་དེ་ལ་ཡིན་ཚོ་གི་ད། ད་ཁོ་ཚོ་འདང་དུ་ས་ད་ནར་ཁུ་ལ་ཆེ་ཆུང་རེ་གི་ཕ་ར་འདྲ་ར་ལས་ཁོ་ཚོ་འདི་ཡོད་ས་རེད་དེ་ཁྱོད་དེ་གི་ཚུར་ད་ན་ལ་ད་ལོང་ཁ་འདྲ་རེ་གི་མདོག་རེ་འདྲ་ད་ཁྱེད་ཐོང་རེ་ག་མོ་མ་ར་རེ་ཚོ་གི་ད། ད་ད་ན་ལ་སྔ་མ་ཙམ་མེད་ལི་རེ་གི་ཁོ་ར་རེ་ཕའོ་ད་མོ་ཧོང་རེ་ཏུ། ད་མོ་ཧོང་མ་འདྲ་རེ་བས་ད་གང་ད་ཕ་ཡུལ་དེ་ཁྱེད་མ་ཚང་ཚང་འདྲ་ད་བྱས་བས་གི་ད་ཚོ་གི་ད། ཡ་དེ་ནི་ད་དངོས་གནས་ད་ཁོས་ད་ང་གཉིས་རྫས་ས་ན་འགྲོ་ཕུ་མི་ད་ད་བརྒྱ་ཆ་100་གི་ཚོ་གི་རམ་ད་རྫས་ས་འདྲ་ད་ཁོ་ཚོ་ཙ་ཡི་ག་འདི་ན་འདི་ཡོད་ས་ད། ད་དེ་རྒྱུ་མཚན་ནི་ག་བས་དུས་ད་གང་ད་ད་ལི་འཁྱམས་རྫས་ས་འདྲ་སོང་ད་སོ་རི་བས་རྫས་ས་མ་ཚོ་གི་འོང་ལི་མ་རེད་དུས་ད་འགྲོ་ཕུ་མི་ད་རྫས་དེ་ནི་ད་གང་ད་ཁོ་གཉིས་རྫས་ས་ན་འཁྱམས་འགྲོ་རྒྱུ་དེ་འོ་སེང་བས་དེ་རྫས་ས་འདྲ་དེ་ནི་སྐྱོར་འདི་ནི་དེ་ནི་ད། ཨོ་ཡ་སེང་མི་འདྲ་ལ་རྒྱབ་དེ་ད་ཕ་གི་སུ་འགྲོ་མི་རང་རང་འདྲ་རེ་ལ་ལྟ་ཁྲིད་དེ་ནི་ད་ཡ་ལ་རྒྱབ་དེ་ནི་ད་ཁོ་གཉིས་དེ་ནི་ཕ་སོང་ལ་ཡིན་ཚོ་གི་ད། དེ་ནི་ཡ་ལ་རྒྱང་དེ་ནི་ད་ཕ་ཤོག་ཕ་ཡུལ་ཧ་ཁོ་སྤྱི་བཏང་གི་འབྲོག་པ་འདྲ་རེ་ཚོ་ཡང་ཤོག་ས་རེད། དེ་ན་ལ་ཡུལ་ཧ་གི་ད་འགྲོ་ཤོག་ས་རེད། ད་གང་ད་ཡུལ་ཧ་གི་ད་འགྲོ་གྲོང་ཚོ་རེ་ནང་སོང་། ད་དེ་ན་ད་ཚ་དུས་དེ་ནི་ད་ཁོ་གཉིས་ཀྱི་ཁྱེད་ཚོ་གི་ད་བདེན་པ་དྲང་པོ་གནང་ཟེར་མ་འདྲ་ཞིག་ད་གང་ད་ཁོ་གཉིས་ཀྱི་ཆ་མཚོན་སོང་པ་ཡིན་ན་ད་ས་ཐག་རེ་ཁྱི་ན་རེ་ཡིན་ཟེར་འདྲ་ད་གང་ད་འགྲོ་དགོས་ས། དེ་ནི་མ་བརྩིས་པ་ཁྱེད་ཚོ་གི་ད་ད་ཡ་ལང་དེ་ནི་དེ་འདྲ་ཟེར་གི་ད་གྲོས་འོང་ལེན་ས་ད་ཁྱེད་ཚོ་རེ་ཟེར་དོ་ར་དྲང་མོ་མ་རེད་ཁྱོད་ཁོང་ཚོ་གི་མེད། ད་གང་ད་ཁོར་ཆ་མཚོན་སོང་པ་ཡིན་ན་ད་ད་ཡ་མོ་རོ་ལེ་རེད། དེ་ནི་མ་བརྩིས་པ་ད་ག་ད་བཟའ་དེ་ད་ཁྱེད་ཚོ་གི་ད་ད་དུང་ངའི་ཚོ་གོ་དོང་མེད་དོང་ཟེར་འདྲ་ད་གང་ད་ད་འདྲ་ཧན་ཚོ་གི་ད་ཁྱོད་དཔེ་ཡ་མོ་འུ་ཚོ་གི་ད། ད་གང་ད་དེ་ད་ཟེར་ས་འདྲ་བས་དེ་ནི་ད་ད་ད། ཨོ་ཕ་གི་མ་གི་རེད་མ་གི་རེད་ཀྱི་ད་ཚོ་ད་ཁོ་གཉིས་གནས་ཚང་ཡང་འདུག་ས། ད་དེ་གཉིས་ཟེར་ས་བདེན་པ་དྲང་པོ་ནི་ཤི་ད་དེ་གཉིས་བཙོང་ད་འདྲ་བས་ལ་ཡང་དེ་ད་བདེན་པ་ཤི་དེ་གི་གང་ད་ནི་གོང་ཟེར་ས་འདྲ་དྲང་མོ་མི་ཅི་པའི་མང་གི་ཚོ་ཤི་ད་གང་ད་ཁོ་གཉིས་ཟེར་ས་འདྲ་ད་ཆུ་ཁོག་ན་རྒྱལ་ཤ་ཤ་ཟེར་ས་འདྲ་བས་དུས་ད་ཤ་ལས་བཏང་དུ་དགོ་ན་བཏང་དུ་མེ་ལེ་གི་རྒྱུ་མཚན་འདྲ་རེད། ད་ད་འདྲ་འདྲ་ཆགས་སོང་དེ་ཚོ་ད་དེ་གང་ད་ནི་ད་དེ་ནས་དེ་ཅི་ཚོ་ད་ཚང་མ་ཟེར་ས་འདྲ་ཕ་བཙོང་ད་ད་འདྲ་རེད་བས། དེ་བས་དུས་ད་མོ་གི་ཟེར་ན་ད་མོ་གི་སྐད་ལ་ཁྱེད་སྐད་ཆེན་འདྲ་ར་ཙེ་གཉིས་ད་ཀྱི་ད་ཟེར་ད་གང་ད་སུ་ར་ཡོང་ཡག་པོ་ཤོག་ཟེར་རེད། ད་ཟི་དེ་ད་འདྲ་ར་ཤོག་ཟེར་རེད། ད་མོས་ཟེར་ན་ད་ང་གཉིས་ཅི་ཚོ་ད་ལྷ་སར་ཟེར་ས་འདྲ་རྒྱག་འགྲོ་ད་དེ་ད་བཙོང་ཟེར་མ་འདྲ་ཟེར་བའི་འདུག་ན་ད་ཆ་ལས་མ་རེད་ཟེར་མ་འདྲ་རྫོར་ཟེར་དེ་ད་ཁོས་ཀྱི་གང་ཙམ་ད་དེ་ད་བཙོང་དོན་ཅི་ཚོ་ད་ཕ་ལ་ཟེར་ས་འདྲ་ད་ཕན་ར་མ་ཐོགས་ན་ད་ཚུར་ལ་ཟེར་ས་འདྲ་ད་གང་ད་འགྲོ་བའི་དུས་ཁྱི་བས་རྒྱག་ཤི་མ་ད་དྲན་དགོས་ཚོ་ད་ཁོས་ད་ད་འགྲོ་འདྲ་དྲན་དེ་ན་ད་དེ་ད་མི་བཙོང་ངེས་ད་ཕན་ཐོགས་གྲུབ་འབྲས་ཟེར་ས་འདྲ་ཆོག་ལི་མ་རེད། ད་ལྷ་སར་ཟེར་ད་ཚང་ད་ཨ་རི་འདི་ར་རུ་བའི་འགྲོ་ཡོད་ཀྱི་རེད་ཟེར་མ་འདྲ་ཟེར་དེ་ན། ད་གང་ལྟར་ན་ཁོས་ད་ལྟ་དགའ་ཐམས་ཅད་ཕར་བཙོང་། ད་ད་འདྲ་འདྲ་ཟེར་དེ་ད་གོ་ལ་གོ་དུ་ཆི་ས་སར་ཁ་ཇོ་ན་ད་ཡར་འགྲོ་ཤི་ལྷ་ཡར་ལྷ་ས་ལ་འགྲོ་ས་སར་འོང་འདུག་ལེན་ས་རེད། ད་གང་ལྟར་ན་ཡང་བསྐྱར་གི་ད་ཁྱེད་ཚོ་ད་ལམ་ཁ་ཟེར་ས་འདྲ་དེ་དེ་ན་ད་བི་ཉི་མ་ལྷ་ས་ལ་དེ་ཁོ་གཉིས་སོང་ལ་ཡིན་ཟོ་ཡི་ད། ད་དེ་འགྲོ་དུས་ལམ་ཁ་དེར་ཙེ་དགའ་ཞིག་དེ་ཙེ་སྐྱིད་དེ་ཟོ་ཡི་ད། ད་གང་ལྟར་དེ་ཁ་ལོ་བ་དེ་ཡང་མ་ཡ་རབས་མི་སྐྱོ་བཟུང་ལ་ཐོག་དེ་ཟོ་ཡི་ད། མ་ཚིག་པ་ཁོ་གཉིས་ཀྲུང་ལ་དེ་ཡིན་དུས་ཤི་དེ་ཡང་ད་ཁྱེད་ཚོ་ད་ཟས་ཆ་ཟ་མ་ཐམས་ཅད་ལ་ཡང་ད་ཁོར་ཁྱེད་ར་ཟ་རྒྱུ་འོང་ནས་ཁོ་གཉིས་ལ་གཞན་རྒྱ། དེ་ནས་མ་ཚིག་པ་གི་ད་ཁྱེད་ཚོ་ད་དེ་དུས་ན་ལྷ་ས་འགྲོ་ས་གི་ལམ་ཁ་གི་མཛེས་ལྗོངས་ད་མ་ཚིག་པ་སེམས་ཁོ་སེམས་ཟས་ཆི་མེད་མ་ཚིག་པ་རང་ཁ་སོ་སོ་གི་ད་གང་ལྟར་མི་ཚེ་འདི་བློ་མཐུན་མ་ད་དེ་ལ་ཆ་དང་འགྲོ་རྒྱུ་དེ་ཡང་ད་དངོས་གནས་དྲང་གནས་ཀྱི་ཁྱེད་ཚོ་ད་ཁོར་ཆ་མཚོན་པ་ཡིན་ན་ད་ཆེས་བདེ་སྐྱིད་ཆེ་ཤོས་མི་ཚེ་དེ་ད་དེ་དུས་ཡིན་ཟོ་ཡི་ད། ད་གང་ལྟར་དེ་འདྲ་ཟིན་ཡར་ལྷ་སར་སོང་། དེ་ནས་མཚམས་ཤིག་ལ་ད་ལྷ་སར་རྩིབ་ཀྱི་སི། ད་ལྷ་སར་རྩིབ་དུས་དེ་སྔར་མ་ཚ་རེད་མ་མྱོང་ལ་བསམ་དུ་གི་ལྷ་ས་གི་ཉི་མ་ལྷ་ས་གི་མཛེས་ལྗོངས་རེད། ད་ཉི་མ་ལྷ་ས་གི་ཁྱེད་ཚོ་གི་ད་གང་ལྟར་ན་ད་པོ་ཏ་ལ་གི་གཟིགས་ཉམས་རེད། དེ་ནས་ད་འདོང་རེད། ད་གང་ལྟར་གྱོང་དེ་ད་གང་འགྲོ་འདུག་དེ་ཡིན་འདྲ་བས་དུས་ད་དངོས་གནས་ཁུ་ཡོད་རེད། ངོ་མ་གི་འཇིག་རྟེན་ལྟ་བུ་ཤེས་ཚོགས་ཀྱི་ད་ན་མིན་ག་ནས་ཡིན་ཚད་མེད་རེད། ད་གང་ལྟར་ཁོར་ད་འདྲ་མོ་ཞིག་སྔ་བའི་ཚོ་བ་རེ་བཤད་ཀྱི་ད་ཚོགས་ཤིག་ད་ངོ་མ་ལྷ་ས་སོང་དེ་ལས་འདྲ་གང་ལྟར་ཆོག་ཤིག་མི་ད་ད་གང་ལྟར་ད་འདྲ་འདྲ་ཅི་རེད་དོ་ཤིག་ད་ཚོགས་ཤིག་ད། ད་ཅི་ཡིན་ནི་མིན་ནི་ད་གང་ལྟར་ན་ད་ཁོ་གཉིས་དེ་ན་ལ་བསྡད། ད་ད་འདྲ་བའི་འདུག་དུས་ད་དེ་དང་གི་ཆ་ནས་ཆུ་ཚོད་ད་ད་གྲོང་ཁྱེར་ཡིན་ན་རེད་ད། ཡིན་ནང་གི་སྒོ་ལས་ཟེར་མ་འདྲ་བས་དུས་ཡ་ད་ད་འདྲ་བས་དུས་ད་ཁོ་གཉིས་ལ་ག་ལ་གོ་ཏོག་ཙི་ས་འདྲ་ཆུ་ཁང་དུ་འཇོག་ལེ་མ་ད་བུ་མོ་མོ་གི་རྫས་ནི་ད་གང་ད་ད་ད། མོ་གི་སེ་འདྲ་ཙི་ཉི་ད་ཅི་དེ་ད་བཙོང་རོགས་བཙོང་རོགས་ཟེར་མ་འདྲ་རྫོགས་རོགས་དེ་ད་ཁོས་བཙོང་འདྲ་མ་འཇུག་ཡ་ད་དེ་ད་བཙོང་མི་འཇུག་ད་དེ་ད་བཙོང་ཅི་ཚེ་ཕན་ནི་ཅན་ཚེ་ནི་མ་རེད། ད་གང་ད་ནི་ཅི་ཚོགས་ད་ད་ཕོ་བ་དགོས་རྒྱུ་མ་རེད་རེད་ཀྱི་ཁོ་རེད་དེ་ད་གང་ད་བསམ་ཐར་ཙབ་དེ་ཡོད་དུས་དེ་ད་ཁོས་དངོས་གནས་ཕོ་ཅི་མ་བ་ར་རྫོགས་ད་ཚོང་ནི་ཅི་ཨོ་རྒྱབ་ཤི་ལས་མ་དེ་ཅི་རྒྱ་ཨ་ཕོ་བ་ཅི་མ་དེ་དེ་ལས་ཀ་འདྲ་ཅི་ར་ལས་ཀྱི་ཧི་ཨ་ཧི་ར་མ་ཧི་ར་རྫོགས་ད་གང་ད་ནི་ད་དེ་འདྲ་འདྲ་བས་དུས་ད་ཁ་འདྲ་མི་སུ་ནང་འདྲ་མི་ལོང་རོགས་དེ་ནི་ད་གང་ད་ཨོ་དེ་འདྲ་འདྲ་ཅི་ཟེར་དུས་ནི་ད་དེ་ལས་པ་ཡིན་རྫོགས་ད། དེ་མཚམས་ཤིག་ད་བུ་མོ་དེ་གི་མཛེས་ན། ད་ང་གཉིས་སྤྲོ་རྫོགས་རོགས་ཟེར་གང་ལྟར་ཅི་རྫོགས་ད་ཅི་སྤྲོ་སྤྲོ་ཟེར་ལྷ་ཟེར་བཙོང་མ་རྫོགས་ལེ་ནི་དེ་སྡུག་ལེ་མ་ཡུལ་ལེ་མ་རེད་ལེ་མ་རེད། ད་གང་ལྟར་སྤྲོ་དགོས་ལེ་ཟེར་མ་རེད་རྫོགས་རོགས་ཟེར་ཡ། ད་གང་ལྟར་ཡ་ཙབ་ཚ་དེ་དང་པོ་སྣ་ལ་ཙི་ས་འདྲ་ད་གོང་བོ་ལ་ཁོ་ལ་གོ་དོན་འདྲ་ཅུང་ཙམ་རེ་ཧོ་ས་རེད། ད་དེ་རིང་ལ་ད་ཉི་མ་སང་གོ་རེ་རིང་གང་ལྟར་ཉི་མ་ལྷ་ས་ལ་ཡིན་གི་ད་གང་ལྟར་འཇིག་རྒྱུ་བཀོད་ཀྱི་དམ་ཚིག་ཚད་མ་རེད་འཇིག་ད་དགའ་མོ་སྐྱིད་མོ་ཙི་ས་འགྲོ་བས། ད་དེ་འདྲ་བའི་བདེ་ལ་ཨེ་རྫོགས་གི་ད་ཁོ་གཉིས། ད་དེ་འདྲ་ནི་རེད་ཚ་དུས་དེ་ནི་ད། ད་དེ་འདྲ་འདྲ་བའི་ཉི་མ་བཟང་འདྲ་རེད་ཚ་དུས་ད་སྒོར་མོ་འདྲ་མེད། ད་གང་ལྟར་སྒོར་མོ་འདྲ་ཟེར་དེ་འདྲ་བས་དུས་ད་ཁོ་གཉིས་སྤྲོ་དགོས་ལ་ཟེར། ད་དེ་འདྲ་བའི་འགྲོ་འདུག་དུས་ད་ད་དེ་བ་ཀོ་ནང་དེ་ན་ད་དེ་འདྲ་ཅིག་ད་རྫོགས་འདུག་ད་ད་དེ། ཨོ་ཆི་ཟེར་གི་ད་ཙེ་རེད་ཟེར་མ་ནི་ད་གང་ལྟར་ཁོ་གཉིས་བར་སྐད་ཆ་དེ་འདྲ་འདྲ་རེད་དུས་ནི་ད་ཁོ་གཉིས་དེ་ནས་ཁ་དེ་འདྲ་ཟེར་གྱིན་གྲགས་སོང་དེ་ཚོ། ད་དེ་འདྲ་ཟེར་ནས་ཁ་གྲགས་འགྲོ་དུས་ད་ཁོ་དེ་ན་ལ་ཆ་མཚོན་པ་ཡིན་ན་ད་ཕ་གི་གི་དངོས་གནས་ཁོ་མོ་འདྲ་ཡ་བཟང་ཅན་ལ་ཡ་འགུ་ཞིག་དེ་མ་གཏོགས་པ་གི་ད་ཁོ་ལ་ངོ་མ་གི་ཅི་ཟེར་གི་ད་ལྷ་ས་སོང་དེ་འདྲ་ཟེར་དུས་དེ་ཡང་ད་གང་ལྟར་ས་ཆ་ཁྲ་བོ་ནང་གི་སྨུག་པོ་ཟེར་ས་འདྲ་ད་གང་ལྟར་ད་དེ་སྐྱེ་བོ་ལས་རེད། དེ་ནས་དེ་ར་ཨོ་དགའ་དེ་དང་དེ་འདྲ་ཟེར་ནས་ཡང་འགྲོ་ཁོང་བཙོང་ཚར་ད་ལྷ་ས་འཛིན་ཚོ་ས་ཚ་མྱོང་ཚར་ཟེར་ས་འདྲ་ཆི་ས་ཚ་གི་ཆི་ས་རིག་རེད་ཚ་ལེ་རེད་ཡ། ད་དེ་བས་དུས་ད་འཆམ་ལ་ཡང་གོང་མོ་ཟེར་ས་འདྲ་ཨ་ལ་རོ་རོ་ཆོ་ལེ་མ་ད་གང་ལྟར་ཁོའི་དོན་དག་ལ་ཤ་ཚ་ཟེར་ས་འདྲ་ད་ལྡབ་ཀྱི་སྤུ་རྒྱ་ཟེར་ས་འདྲ་ཤ་ཚ་བས་ཚ་སོང་ལ་རྒྱུ་མཚན་ནས་ཀ་ད་དེ་དུས་དེ་འདྲ་རེད་ཐོག་འདུག་ཟོ་གི་ད་གོ་སོང་། ད་དེ་འདྲ་འདྲ་རེད་འདུག་འདུག་དུས་ད་གང་ལྟར་ཁོ་ཁེ་ར་མ་ཟེར་ས་འདྲ་ད་གང་ལྟར་དེ་ན་ལ་བསྡད། ད་དེ་འདྲ་འདུག་དེ་འདྲ་འདུག་འདུག་དུས་ད་ཉི་མ་རེ་བཞི་ལྔ་ཅན་རེད་སོང་དེ་ཟེར་ཅི་གོ་འདུག་ཅི་ཚོང་འདུག་ཅི་ཅི་མི་ད་ཟེར་ད་ད་ནང་གི་ཁ་པར་འདྲ་ཅི་རྒྱག་འདུག་ཅི་ཆ་བ་ཁོ་ས་མི་ད་དེ་དུས་ད་དེ་འདྲ་འདྲ་བས་འདུག་དུས་དེ་ནས་ད་དངོས་གནས་ཁ་ཅོ་རེ་ད་ཁྱེད་རེ་ཤོག་ན་ཟེར་མ་རེད། ད་སེམས་རོགས་གི་ད་ཁོ་ཡི་ཆེ་བས་ཤོག་ན་ཟེར་མ་རེད། ད་དེ་འདྲ་འདྲ་ཅན་རེད་སོང་དེ་ཟེར་ད་ཕལ་ཆེར་ཉི་མ་བདུན་ཙམ་གྱི་འགོར་སོང་དེ་རྫོགས་གི་ད་གང་ལྟར་ན་ཁོ་ཁེ་ར་མ་ཟེར་ས་རེད། ད་ད་དེ་ན་བསྡད་དུས་ནི་མཚམས་ཤིག་ལ་ད་ཁོ་གཉིས་ཚེ་དེ་འགྲོ་གི་ཞོགས་ཀ་འདྲ་རེད་ལ་ད་དེ་ནས་པར་རེད་ལ་འགྲོ་འདུག་གོ་རེད་ལ་ད་ཁོ་རང་གཉིས་ཤ་ཉེ་གྲྭ་བ་དེ་ཐུག་དུས་ད་ཟེར། ད་ཤ་ཉེ་གྲྭ་བ་དེ་ཐུག་ད་ཟེར་ཤ་ཉེ་གྲྭ་བ་དེ་ཁྱེད་ངོ་འདྲ་ཤོག་ལ་འདྲ་ཐུག་དུས་ད་ཟེར། ད་དེ་གི་ད་ཁོ་གཉིས་ཚོ་ཟེར་ས་འདྲ་ངོ་འདྲ་ཐུག་དང་འདྲ་འདྲ་བས་སང་མ་འདྲ་ས་སོང་ད་ཁྱེད་རེ་ཀྱི་གང་རེ་དེ་ཟེར་ལ་ཡིན་ཟེར། ད་ཅི་ཟེར་ད་ཡག་མོ་རེད་མ་རེད་ཟེར་ཟེར། ཡག་མོ་རེད་མ་རེད་ཡག་མོ་རེད་མི་ད་ད་དཀའ་མོ་མ་རེད་ཟེར་ས་འདྲ་བས་འོ་ས་ད་ཟེར་ཟེར་ཡ། དེ་ནས་ད་ངེད་གཉིས་ཕར་ཟེར་ས་འགྲོ་སྐད་ཆ་ག་ལེ་ཟེར་ས་འདྲ་ཤེས། ད་གང་ལྟར་ནི་ཅི་ཟེར་ད་སེམས་ཆེ་ཆེ་ཅིག་ཟེར་ཟེར་ཡ། ཁོ་ལ་སེམས་ཆེ་ཆེ་ཅིག་ཟེར་ཟེར། ད་དངོས་གནས་ཁོ་ཅོ་རེ་ཅི་ཟེར་ད་སེམས་རེ་ལ་ཆེ་ད་ཆི་འདྲ་རེད་སོ་ས་རེད་ཟེར་མ་འདྲ། ད་རང་གི་ཅི་ཆ་ནས་འདི་ལ་ཆི་རེད་མི་ད་ཕ་གི་ཆེ་བས་ས་མི་ཟེར་ཨ་ཕ་ཆི་ཅུང་མེད་པ་འདྲ་ཆེ་ཟེར་ན་དེ་ད་རོ་དེ་ཡིན་པ་ནས་ཟེར་རེད་མི་དེ་ད་ཅི་ཟེར་ད་ཡག་མོ་རེད་ཆི་རེད་རེད་མི་ད་ཟེར་མ་འདྲ་ད་འདྲ་ཟེར་རོ་ཟེར། ད་གང་ལྟར་ནི་དེ་ནས་ད་ཁོ་གཉིས་ཟེར་ས་འདྲ་མགྲོན་ཁང་འདུག་ས་ལ་ཕར་སོང་། ད་གང་ལྟར་ཤ་ཉེ་ལ་ཟེར་ས་སྐད་ཆ་དྲིས་དེ་འདྲ་བས་དུས་ད་གང་ལྟར་ནི་ཚེ་རྒྱལ་ཤེས་ཀྱི་རྩ་བ་དགའ་ཞིང་ཡིད་ཀྱི་མཛེས་ཐག་བས་དེ་ནི་མོ་ཧོར་ཤེས་རིང་པོར་ན་ད་གང་ལྟར་མོ་ཧོར་བས་ཐིག་དེ་ནི་ད་གང་ལྟར་ནི་ད་རྫས་རྫས་རྫས་ཀྱི་མཐའ་མ་ད་ཨ་རི་འདར་རྫས་མོ་ཧོར་ཤེས་དེ་གི་ད་རྒྱུ་མཚན་ཆི་མ་ད་དེ་ད་དེ་ནང་ནས་ད་ཐག་ཟེར་ས་འདྲ་སྐྱོར་དུས་ད་ཁོ་མོ་འཕྲོ་རྫས་ཟེར་ས་འདྲ་ཁོ་ཚོ་གི་ཕི་ལེ་ཡང་ད་དེ་ཚར་དུས་དེ་ནས་ཡིད་ཀྱི་རྫོགས་ད་ད་ག་ཡེ་སོ་ད་གོ་གི་ཁྲ་ཆ་ཟེར་མ་འདྲ་བས་དེ་ནི་ད་གང་ལྟར་ཆོག་ཟེར་ས་འདྲ་ཚུར་ཁྲ་ཆ་མོ་ཟེར་ས་འདྲ་ཕར་ཁོ་ཟེར་ས་འགྲོ་ཆ་ད་སྣེ་ཚེ་རེ་དེ་འདྲ་དོན་དག་ཟེར་རྒྱུ་མཚན་མི་ཆ་རེད། ད་གང་ལྟར་དེ་འདྲ་འདྲ་བྱས་བས་དེ་ད་དེ་ཚར་དུས་ད་རྒྱ་ལ་ག་དུ་སྲིད་པ་ད་རྗེས་མ་ད་ཁྱེད་ཚོ་གི་ད་གནས་ཚུལ་འདྲ་མི་འདྲ་ཅིག་སོང་ན་ད་ཁོ་ཚོང་ཁོ་གི་ཉན་འགྲོ་འདྲ་རེད་གི་ད་རྩ་ཆེ་ཡ་འདྲ་རེད་སང་ཤེས་རེད། ད་གང་ལྟར་ད་ག་ཡི་གི་ད་གང་ལྟར་ཁྱེད་ཚོ་གི་ད་ལྟོ་རྒྱུ་ཚོ་གི་ཧུ་ན་འདྲ་ས་རྒྱུ་ཁྲ་བོ་ནང་རྒྱུ་སྨུག་པོ་དེ་ད་ད་འགྲོ་བའི་དེ་དེ་ཚོ་ལ་ལ་ཡོག་ཆ་ཟེར་ས་འདྲ་བས་དེ་དེ་ནི་དེ་ཁ་ལ་ཁོ་ཚོ་གི་ཆོག་ཟེར་ས་འདྲ་ས་རྒྱུ་སྟོབས་ཆེ་བས་ན་ད་གང་ལྟར་ཁོ་ཚོ་ལ་ལོག་ཆ་ཟེར། ད་གང་ལྟར་ད་འདྲ་འདྲ་བས་དེ་ནི་གང་ལྟར་ཡེ་ཀ་ཧོ་ཁར་དེ་ས་ད་འཛུགས་ཀྱི་མ་བོ་ཟེར་ས་འདྲ་ཏའུ་ཐི་དེ་ནི་ད་ད་འདྲ་བྱས་པའི་ཐག་བཅད་ཐའི་ཟེར་ས་འདྲ་ད་ཐི་དེ་ཟེར་ས་འདྲ་ཡག་པོ་རེད་ཐི་དེ་ནི་ད་དེ་ཚར་དུས་དེ་ཉི་མ་འོ་གཉིས་སང་སོང་གྱར་ཆ་འདྲ་རེ་ཤོག་ན་ད་མ་ནི་ཟེར་ས་འདྲ་བུ་མོ་མོ་གི་ད་གང་ལྟར་ཤི་སོང་ག་ཐོག་སོང་ན་ད་གང་ལྟར་ནི་ད་ད་ད་བུ་ཙེ་དེ་ས་ལ་མོ་དེ་ས་ལ་ན་མ་ཟེར་ས་འདྲ་མི་འགྲོ་ཟེར། ད་གང་ལྟར་ད་འདྲ་རེ་བས་ད་དེ་ནི་ཁོ་གི་ཕར་རྫོགས་ཀྱི་བཤད་རྒྱུ་རེ་ཐོག་དེ་མ་ཚིག་པ་གི་དེ་མ་དེ་ཁོ་གི་ཟེར་ས་འདྲ་བུ་མོ་དེ་གདོང་གདོང་ལས་མ་ཚིག་པ་ལ་ད་གང་ལྟར་བྲོས་ར་ཟེར་ས་འདྲ་ངོར་རྒྱབ་བཞག་དུས་ད་ཡོང་འགྲོ་འདྲ་བས་གི་ད་ཟེར་དེ་ད་ད་འདྲ་ཡིན་ན་སྨན་ཁང་ནང་འོག་གི་ད་དེ་ཅི་ཙི་བས་འོ་ཟེར་ས་འདྲ་ཆེ་ཤི་མ་རེད། ད་ཡིན་གོ་གི་ཁྱེད་ཚོ་གི་ད་ཁོ་གི་བར་ད་འདྲ་རེད་ད་འདྲ་རེད་རེད་ཟེར། ད་ལྷག་པར་དུ་ཡོང་དགོས་པ་ཅིག་ཁྱོད་གི་ཟེར་ས་འདྲ་ད་གང་ལྟར་ཐུགས་རྗེ་ཟེར་ས་འདྲ་ད་འདྲ་བས་ཉན་ས་མི་ད་མ་གཏོགས་པ་ད་ག་ཡེ་གི་དོན་ད་སོ་རྒྱུ་ཁྲ་བོ་ནང་རྒྱུ་སྨུག་པོ་དེ་ཟེར་ས་འདྲ་ད་གང་ལྟར་ད་འགྲོ་བས་དེ་འབའ་ཐེན་པ་ཟེར་ས་འདྲ་བས་འདི་ནི་ད་གང་ལྟར་སོ་རྒྱུ་གི་ད་ཡེ་ཀ་ཧོ་ཁར་ད་གང་ལྟར་ད་འགྲོ་བས་བྲིས་ཡོད་ད་འགྲོ་བས་ཡོད་ཐི་རྫོང་དོན་ད་དེ་རྫོགས་རོགས་ཟེར་ཡ། ད་དངོས་གནས་ཁོ་ཡོད་རོགས་ཁོའི་སེམས་རོགས་གི་ད་འདྲ་གི་བཀའ་མོལ་ཅི་ཚ་རྒྱ་རེ་རེ་རེ་ཟེར་མ་འདྲ་ད་གང་ལྟར་ད་འདྲ་རེ་དྲན་རོགས་ཟེར། ལྷག་པར་དུ་ད་ཁོ་གི་འགྱོད་པ་ཟེར་ས་འདྲ་འགྲོ་ད་གང་ལྟར་ཆ་ཚ་ཚར་བས་ཡོད་ན་དེ་དེ་འདྲ་མཛད་དེ་མཛད་པ་ཡིན་ཟེར། ད་ཁོང་སྤུན་གཉིས་ཟེར་ས་འདྲ་ཉོམ་ཉོམ་འགྲོ་བས་འདི་ནི་ད་ཡ་ཕ་ཡུལ་རེ་རྩིབ་ལ་ཡིན་རྫོགས་ཡ་ད་ཡ། ད་ཡ་ཕ་ཡུལ་རེ་ཟེར་ས་འདྲ་ཚ་ཚ་དུས་ཕ་ཡུལ་ནི་ད་གང་ལྟར་མ་གི་གི་ང་རྒྱལ་རོགས་ད་ཡེ་རོགས་ད་གང་ལྟར་ད་ལས་རེག་ཅེ་ར་བས་དེ་ད་ཅི་ཚོགས་ད་ད་ཁྱོད་དཔེར་ཆང་སོང་སོང་མ་ཡིན་ན་གི་སྔ་དྲོ་མ་ཤི་འཕྲོ་ལས་སི་འགྲོ་རིག་པ་ལྡིང་ནི་ཀ་འུ་ཚོ་ཆེ་རྫོགས་ད་དུས་ད་དེ་སེམས་མ་འགྲོ་བས་དུས་ད་གང་ལྟར་ཅི་ཚོགས་ད་ད་བུ་ཁྱོད་ཀྱི་བསམ་ཤེས་རེ་ཟེར་ས་འདྲ་བས་རོགས་ཀྱི་ངའི་ཚོང་ཟེར་ས་འདྲ་ད་གང་ལྟར་རྒྱུ་ཤོག་དེ་རྒྱུ་ཤོག་གི་ཆ་ཅུང་ཨོ་མ་ལ་ཟེར་ས་འདྲ་སྣེ་ཟེར་ཆ་ཚོགས་ད་རེད་མ་རེད་ཕ་ལ་མ་ལ་ཆ་རྫོགས་ཀྱི་ཆེ་གི་ཐོག་མ་རེད། ད་གང་ལྟར་ན་ད་ཁྱེད་ད་ནི་ཆོག་ཟེར་ས་འདྲ་བཙན་འདུག་རོགས་ཀྱི་མ་གཏོགས་པ་མོ་སྐད་ཡང་ཆོག་བཏང་ལེ་སེམས་མ་འདྲ་ད་རྒྱུ་མཚན་ནས་ཀྱང་ད་འདྲ་འདྲ་ཐོག་ད་འཆམ་དེ་ན་ན་གང་ལྟར་ན་ཅི་ཚོགས་ད་ད་དཀའ་མོ་མ་ཧ་ལ་ཧ་ཀོང་པོ་ཆ་ཧ་ཟེར་ས་འདྲ་ད་འདྲ་རེད་ད་ཟེར། ད་ཁོ་ལྷག་ར་ཆང་ཚོང་སོང་བས་ཙེ་ཙེ་མ་ཐོག་དགོ་ན་ད་གང་ལྟར་ཤ་ཚ་རྒྱ་རེད་ཙེ་ནི་ཁོའི་དོན་དག་ཟེར་ས་འདྲ་ད་ད་འདྲ་རེད་ལེ་རེད་གཉིས་ནི་དོན་དག་ཙེ་མ་ཐོག་དགོ་ན་ད་འདྲ་རེད་ད། དེ་ནི་ད་ཡང་ཐོག་དགོ་ན་ཡང་ད་འཆམ་དེ་གི་རྫོགས་ཀྱི་བཤད་རྒྱུ་རེད་འབད་རྒྱུ་རེད། ད་གང་ལྟར་ན་ད་ཆུ་དགོ་ན་མི་ཤེས་རེད། ད་གང་ལྟར་རང་གི་ཀླད་པ་ད་ད་འདྲ་རེད། ད་གང་ལྟར་ཁོས་མི་ཚེ་ཚེ་ས་འདྲ་ད་འདྲ་རེད་ཤོར་དེ་རྫོགས་ཡིན་ད། ད་ད་འདྲ་ཅི་རེད་སོང་དུས་ད་གང་ལྟར་ཐབས་ཀྱི་རྒྱུ་མཚན་འདྲ་ཆ་མི་ད་ཟེར། ད་གང་ལྟར་ཁོས་ད་ངེད་ཚོ་འདྲ་ཟེར་ས་འདྲ་ཡག་ཟེར་དྲི་ཅི་སྙིང་གི་ཅི་སྙིང་འདྲ་བས་ད་འཆམ་ལ་འདི་ད་ད་འདྲ་ཅི་ཟེར་བསྡད་པ་ཡིན་ཟེར། ད་སྐབས་དེ་དུས་ནི་མ་ཧ་ན་ལ་ན་ད་རྒྱབ་རྒྱབ་རེད་ལེ་ད་འདྲ་ཚོ་མོ་ཧོ་རྒྱབ་ཤེས་ད་རྫོགས་ཤེས་ད་ཟེར། ད་གང་ལྟར་ཁོ་ཚོང་གི་ཅི་ཁོ་ཚོང་ལ་ཅི་རྫོགས་ད་ད་གང་ལྟར་བུ་མོ་ཡག་ཟེར་ས་འདྲ་དགྲ་ལར་ཟེར་ས་འདྲ་ཡག་ཡག་ཁོ་སམ་ཐང་ཆང་ད་ཟེར་ཟེར་ས་འདྲ་ད་གང་ལྟར་ན་ཡག་འདྲ་མི་འདྲ་ཟེར་ས་འདྲ་རྒྱ་ཙབ་ཀྱི་སྟོང་ཙབ་ཀྱི་ཧོ་ད་འདྲ་རྫོགས་རྫོགས་འདུག་ཤེས་ད་ཟེར། ད་དེ་འདྲ་འདྲ་རྫོང་དུ་མཚམས་ཤིག་ལ་ད་ཟླ་བ་ཙའི་ཙང་ག་ཡིན་ར་ཞུ་ན་བུ་མོ་དེ་ད་ཡག་ཙབ་གི་ད་ད་ཁོ་གི་ཁོ་གི་ཡང་བྱུང་འདྲ་ཡི་ར་ཡི་ད་མོ་ཟེར་ས་འདྲ་ད་ན་ན་མ་ཟེར་ས་འདྲ་ད་གང་ད་མི་འགྲོ་ཆ་བས་དེ་ནི་མ་ཟེར་པ་གི་དེ་ནི་ཅི་རྫོགས་གི་ད་མི་དེ་ཁོ་ལ་ཡིན་ན་ད་ཕ་དང་པོ་གྲི་དེ་ངོར་རྒྱབ་དུ་འགྲོ་ཆ་དུ་བཀྲུས་སོང་ས་རེད། ད་དེ་རྗེས་མ་ད་ཕ་རྒྱ་ཁ་གི་ཟེར་ས་འདྲ་ད་དེ་མ་ཟེར་པ་བུ་མོ་མོ་གི་འཆམ་རེ་ཁོ་གི་ཟེར་ས་འདྲ་ད་མི་ཤོག་རྒྱུ་ཤོག་ལེ་རེད། དེ་ནི་ཅི་རྫོགས་ད་རེ་ཡང་འདུན་པ་འདྲ་ཡག་དེ་བས་དེ་དུས་ད་བཙོན་ཁང་ནང་ལ་ཡང་དེ་ཅི་རྫོགས་ད་ཟླ་བ་ཙའི་གཉིས་ཀྱིས་ད་དེ་མ་གཏོགས་པ་འདུག་མི་དགོས་ལེ་ད་འདྲ་རེད་རེད་ཟེར་ཁོང་གི་ཟེར་དེ་ལྷག་པར་དུ་སེམས་རེ་ལ་ཙའི་སྡུག་ལེ་འདྲ་ཅི་རེད་ད་དེ་འདྲ་ཅི་རེད་སོང་ཟེར། ད་དེ་འདྲ་འདྲ་ཟེར་འདུག་ད་གང་ད་ཅི་འགན་ཤོང་འོ་ནི་མེད་ནི་བྱུང་ནི་འདྲ་ཡི་ཚ་ལེ་རེད། ད་གང་ད་ཙ་ཙའི་ལོག་རྫོགས་དགོས་ཁུ་ནི་བུ་མོ་དེ་ཙའི་ངོ་ཚ་ཐུག་ལེ་འདྲ་ཅི་ཙའི་རེད་ཤོང་ནི་ད་དེ་ཡ་ད་གི་མཛེ་ལེ་འདྲ་ཙའི་རེད་ནི་ད་གང་ད་ཅི་རྫོགས་ད་ཡེ་དེ་ཟེར་འདྲ་ད་འདྲ་བྲིས་དེ་ད་འབའ་ཅི་རྫོགས་ད་ད་འདྲ་མོ་ཧོ་ར་ཙའི་ཟེར་འདྲ་བས་ཡོག་ལེ་འོང་། ཁྱེད་ད་ཤོར་འགྲོ་རྒྱུ་ཟེར་ས་རྒྱུ་མཚན་ནི་ད་ཤ་ཚ་འདྲ་འདུག་འདུག་ལ། དེ་ཐོག་མ་ཕོ་ཕུག་འདྲ་ཟེར་ནས་གཉིས་ས་ནས་ད་མི་ཐོག་དགོས་ན་ཅི་ཟོ་གི་ད་གང་ལྟར་ཁོ་གཉིས་བར་གི་བརྩེ་དུང་ཐམས་ཅད་བསམ་བློ་གཏོང་འོང་དུས་ནི་ད་དངོས་གནས་ཀྱི་ཡོད་ར་གི་མི་ཐོག་རྒྱུ་མེད་ཟེར་མ་རེད། ད་གང་ལྟར་དེ་འདྲ་འདྲ་ཅིག་ཚང་དེ་ཟོ་གི་ད་ཁོ་དེ་ནས་ཟླ་བ་ཁ་ཤས་ཀྱི་ཅི་འདྲ་ཅིག་རེད་ཚར་འོང་ན་ད་གང་ལྟར་མཚམས་ཤིག་ལ་ད་ཁོ་རྫོང་ཐོག་ཏུ་ན་འགྲོ་དུས་རེད་ལ། ད་རྫོང་ཐོག་ཏུ་ནི་དེ་རྡོ་རི་རྒྱབ་ཟོ་ར་ང་ཕ་ཡིན་ནི་རྡོ་རི་ཟོ་ར་ཐེ་ཆུ་ཟོ་ད་གང་ལྟར་དེ་འདྲ་མ་ཏིག་སྒྲུབ་ཟོ་ར་ད་བོད་སྐད་ཀྱི་ཏིག་སྒྲུབ་འདྲ་ཟོ་ད་ར་ད་གང་ལྟར་དེ་འདྲ་རེད་རྒྱག་ས་རེད། ཁོ་དེ་འདྲ་རེད་བཙན་འདུག་འགྲོ་འདུག་ལ་ཟེར། ད་དེ་འདྲ་རེད་རྩིས་སོང་དེ་ལ་ཟེར། ད་དངོས་གནས་ཀྱི་ཡོད་ར་གི་ད་དེ་ཐོག་ཏུ་ཟེར། དེ་པ་དེ་ད་བུ་མོ་དེ་ཁོང་གི་གཏམ་རྒྱུད་དེ་ངོ་སྤྲོད་རྒྱག་ནོ་མ་ད་མོ་གི་དེ་ས་སྨུག་མ་རྫོང་གི་མ་ད་ནི་ད་དེར་ཐོག་ད་ཟེར་ཁེ་མེ་འདྲ་རྒྱག་འགྲོ་ད་ཟེར། ད་ཕ་ལ་དེ་ས་འདྲ་ཆུ་སྒོ་ཐེའུ་ཚེ་མ་འདྲ་ད་ནི་འདྲ་དྲན་གི་ཆུ་ཚ་ལ་ཡིན་ན་ཁྱེད་དོགས་པ་འདྲ་རེ་བས་ཁོ་རིག་རྒྱུ་ནི་ཁྱེད་སེམས་ཁ་འགྲོ་ལ་འདྲ་རེ་བས་ད་ནུ་འདྲ་རེ་བས་དེ་ཟེར། དེ་ཁོས་ཡང་ཕ་ལ་ཆུ་རྫོགས་ད་ཆུ་རྫོང་ད་རྫོང་འདྲ་ཆུ་མ་ད་དེ་གང་དེ་ད་ན་དེ་བསྡད་པ་ཡིན་ཟེར། མཚམས་ཤ་ཡག་ནང་ཟེར་འཛུལ་དགོས་ཟེར། ཡག་ནང་ཟེར་འཛུལ་དགོས་དེ་ཁོ་ཁ་གྲག་རོགས་ཟེར། ཀ་རེ་རྫོགས་རོགས་ཟེར། དེ་གང་ད་ཀ་མ་རེད་ཟེར་ཟེར། ཁོས་ཡང་དེ་མ་གཏོགས་པ་ཆུ་རྫོང་འདྲ་ཆུ་མ་ད་ཟེར། དེ་ནི་ད་ཆུ་རྫོགས་ད་ཨོ་ན་ཟེར་ཤོར་རྫོགས་ཟེར་སྒོ་དང་ཟེར། དེ་སྒོ་ཟེར་སོང་ཡ་ཟེར། ད་ངས་ཟ་མ་ར་ཟ་འགྲོ་རྫོགས་ཟེར། ཡ་ཆུ་རྫོགས་རྒྱུ་ཟེར་ན་ཟེར། ད་ཟ་མ་ར་ཟ་འགྲོ་རྫོགས་ཟེར། ད་ཁོ་ནི་ཟ་མ་ར་ཟ་ཟེར་ས་འདྲ་སོང་། ད་གང་ལྟར་དེ་འདྲ་རྒྱབ་པ་ཡིན་ཟེར། ད་དངོས་གནས་ཁོས་ཤེས་རོགས་ཟེར། ཡ་ད་ཁྱེད་ཁོ་ཟེར་ས་འདྲ་ཡག་ལེ་རེད་མ་རེད། ད་ཁྱེད་ཕོ་འདྲ་ཟེར་ས་འདྲ་བ་མ་རེད། ད་གང་ལྟར་ནི་ཁྱེད་ཁྱེད་ཚོ་གི་ད་འཇིག་རྟེན་འདི་ག་ཁྱེད་ལོང་ཁ་ཙ་སི་ཅི་སི་རྒྱ་ཁང་ཕོ་སི་མ་སི་ཚོ་ཁྱེད་ཚོ་ད་གི་དེ་ཟེར་མ་འདྲ་བས་དུས་ད་ཁོ་གི་མཐའ་ཚད་དེ་ཟེར་ས་འདྲ་དེ་ཁྱེད་རེ་ཁོ་དོན་དག་ཡིན་འདི་དགོས་ལུགས་ཁོ་ལ་ཡིན་ན་རྒྱུ་མཚན་ནི་ག་ཟེར་ས་འདྲ་ཆ་མེད། ད་ཟེར་ས་འདྲ་ཡག་ལེ་ཡོང་པ་ཟེར་ས་འདྲ་ཆ་བས་མ་རེད། ད་ངས་ཉན་ན་ཚིག་མི་འདུག་བཙོང་མི་འདུག་ཟེར་ས་འདྲ་ཨོ་དགོན་རོ་དགོས་པ་ཆོ་ལེ་མ་རེད། ངས་ཉི་ཙེ་ལ་མ་ཐབས་ད་ཚོ་ཙེ་རྒྱུ་ཐབས་ད་ཚོ་དུ་འགྲོ་བས་ད་ཆོ་ལེ་ཆ་མཚོན་པ་ཡིན་ན་ད་གང་ལྟར་ནི་ཁྱེད་ཚོ་གི་ད་བུ་མོ་དེར་ཟེར་ས་འདྲ་ད་རེ་བ་འདུན་པ་འདྲ་དེ་ཚ་དེ་སྔ་ཡིན་ན་ད་ཚ་ཚ་ཚ་ལེ་རེད། ད་གང་ལྟར་དེ་ཁྱེད་རང་བསམ་པ་འདྲ་དུ་འགྲོ་ད་ན་དེ་ནི་ཆོག་ད་ད་དེ། སྐོར་ཟེར་ས་འདྲ་རྒྱུ་འདྲ་པི་ཙེ་ཟེར་ས་འདྲ་པི་ཡོང་ན་ད་གང་ལྟར་ཁོས་རྫོགས་རྒྱུ་ཞིག་བྱེད་རྒྱུ་མེད་ས་འདྲ་འོ་ད་འདྲ་རྫོགས་རོགས་ཟེར། ཡ་ད་ད་འདྲ་རྫོགས་རོགས་ཟེར། ད་ཁོ་དངོས་གནས་ཁྱེད་རྒན་ཁ་འདྲ་ཡོང་གང་ལྟར་ན་ཁྱེད་ནས་མི་འདྲ་རྫོགས་ན་ཡིན་ད་འདྲ་བྲིས། ད་ངོ་མ་ཁོས་ཁྱོད་རྫོགས་ད་ཁོས་ཁྱེད་འོ་རྒྱུ་འདྲ་པི་ཙེ་ད་རུང་རྗེས་རྗེས་ཉིད་དེ་དེ་མ་བས་ན་ད་གང་ལྟར་བུ་མོ་ཟེར་ས་འདྲ་སྣེ་ཟེར་ཁོས་རྫོགས་རྒྱུ་བྱེད་རྒྱུ་མེད་ལེ་ཁོས་ལ་ལ་བྲེལ་ལེ་རེ་ལེ་ཟེར་ལ་ཟེར། འོ་བྲེལ་ལེ་རེ་རྫོགས་རོགས་ཟེར། ད་དངོས་གནས་བསམ་བློ་འདྲ་གཏོང་ཁོ་ད་ཁྱེད་རྫོགས་ད་རྒྱུ་ཟེར་རྫོགས་རྒྱུ་དེ་འཇིག་རྟེན་འདི་ནས་ཁོ་སྒྲུབ་རྒྱུ་རེད་ཀྱ། ད་གང་ལྟར་མི་ཚེ་འདི་རང་ཉིད་དགའ་ས་མ་དེ་འདྲ་འདྲ་ཅིག་རེད་ན་འདྲ་ཅིག་མཐོང་ན་ད་འཁྱམ་གི་ཀྱང་ཁྱེད་རྫོགས་རྒྱུ་མ་རེད་ཟེར་མ་འདྲ། ད་རྒྱུ་མཚན་ཁོས་དེ་འདྲ་འདྲ་ཅིག་དྲན་དགོས་ཟེར། ད་ཁོ་མོ་ཡང་མང་པོ་ར་སྒོ་ཁྱི་མི་རྫོགས་ཟེར་ཁྲི་ཚིག་ཉིན་ཁྱི་རྫོགས་ཁོ་ན་ཁྱེད་རྫོགས་རོགས་ཟེར། ད་དེ་འདྲ་འདྲ་ཆགས་སོང་དུས་དེ་དུས་ནས་ག་སོ་ལ་ཁོ་ལ་ཁོ་མོ་ཡིན་འདུག་ཅི་ཆ་མེད་དེ་ནི་ད་གང་ལྟར་ཁོས་དེ་དེ་ཙམ་འཁྱམ་གྲུབ་ཡིན་འདུག་ན་ད་ཁོའི་སེམས་ལ་ནི་ཁོ་མོ་100%ཡོད་དྲན་ནས་ཁོས་དེ་འདྲ་ཡང་དྲན་དགོས་ཟེར། ད་དེ་འདྲ་འདྲ་བས་དེ་ནི་ད་ཁོ་གཉིས་དེ་ས་འདྲ་ས་མ་འདྲ་རེ་སུས་དེ་ནི་ཁ་ལངས་ཚེ་ས་འདྲ་བུད་སོང་ལ་ཨེ་འཛོག་གི། དེ་ནི་དེ་ཚེ་ཉིན་མོ་འདྲ་ཆགས་སོང་པ་ཡིན་ན་ད་ཁོ་ད་ལྟ་ཡང་ཅི་རྫོགས་ད་ཤ་ལེ་ད་དེ་རོགས་ནི་འགྲོ་འདུག་བུ་མོ་ངོ་ཐོར་བའི་དེ་འདྲ་བའི་ཁོ་ན་ཕ་ག་ཚ་ག་ཤ་ཚ་འདི་ཟེར་དེ་དོ་ལ་ཅི་ཟེར་ས་འདྲ་བའི་ཕོ་ལེ་མ་དེ་ནི་ད་སྔོན་མ་ནི་སྔོན་མ་ནི་ཟེར་ས་འདྲ་འགྲོ་འདུག་ས་རེད་གི། ད་གང་ལྟར་ཡར་ལྷ་ས་ཐེངས་དང་པོ་ཁོ་གི་ཡར་འགྲོ་ས་ནི་ད་ལྟ་ཁོའི་དགའ་ས་བུ་མོ་དེ་རོགས་པ་བུ་མོ་ཆེ་ཡ་རེད། ད་གང་ལྟར་ཐེངས་རྗེས་མ་ཐོག་བཙལ་འགྲོ་གོ་ར་ཡང་བུ་མོ་ར་འུ་དེ་ལས་མི་ཐེ་ད་དེ་བུ་མོ་དེ་འཁྱམ་སོང་ས་ར་ཕུན་ཚོགས་སོང་ལ་ཡིན་ཞིག་གོ། ད་དེ་ར་འཁྱམ་སོང་སོང་པ་ཡིན་ན་ད་དེ་རོ་ནང་ལ་འོ་རེ་ལས་མི་རེད། དེ་མ་ཚད་པ་དེ་ཁོང་ཁ་གཉིས་འཁྱམ་སོང་སོང་པ་ཡིན་ན་ད་བུ་མོ་མོ་གི་འཁོར་ཚ་ཚའི་བསམ་པ་འདྲ་རེད་ཟེར་ས་འདྲ་འོ་འདུག་ལ་ཞིག་དེ་མ་ཚད་པ་གི་ཁྱིམ་ཚང་གཉིས་ནི་ཕར་ཚུར་བློ་མཐུན་རྒྱུ་ཡིད་ཆེས་རྒྱུ་ནི་དེ་རེད་འདུག་ལ་ཞིག་རེད། དེ་ནི་ད་རང་གི་དགའ་སོང་འདྲ་བཟོ་དགོས་ཁོ་ན་ར་དབང་གི་དེ་ལ་ད་ཁྱེད་ཚོ་གི་ད་ད་འདྲ་འདྲ་ར་ཕར་ལ་ཟེར་ས་འདྲ་སེམས་འདྲ་སྐྱོང་མ་རབས་འཁོར་ད་འདྲ་རེ་འཐང་འདུག་ལ་ཞིག་དེ་མ་ཚད་པ་གི་སྤྱི་བཏང་གི། ཁོ་ཁ་གཉིས་ལྷ་ས་འགྲོ་སོང་འགྲོ་རོགས་རྫོང་དང་རྩ་ཆེན་པོ་རྩི་མཐོན་པོ་ཟེར་ས་ན་ཕར་ཚུར་རྩི་ཡར་ཁོང་རོ་སྡེ་བ་དེ་ནང་ལ་ཁོ་ཚོ་ཅན་ཧོང་གོ་ལ་ཁྱེར་རེ་ན་ཁོ་ཚོ་ས་ལ་ཧོང་སེ་ལ་སོང་ན་ད་དེ་ཚོ་ས་ལ་འགྲོ་འདུག་རྒྱུ་ད་རྒྱུ་མཚན་དེ་འདྲ་རེ་ཆགས་ལེ་རེད་ཟེར། ཁོ་ད་ནར་སོང་ད་གང་ལྟར་ན་དེ་འདྲ་བྱས་ཟེར་པ་ཡིན་ཟེར། ད་ཁྱོད་ཡིན་འགྲོ་ལེ་ན་ད་ལྟ་བུ་མོ་དེ་གི་ཟེར་ན་དུ་འགྲོ་བའི་མ་འདུག་མ་ཟེར་དེ་ཁྱེད་ཡིས་ཐིམ་པ་ཟེར་ས་འདྲ་ཅི་འདྲ་བས་འོ་རེད་ཟེར། ད་གང་ལྟར་ན་འོ་དེ་ཡིན་ཟེར་ཁྱེད་ར་འོ་ཐོག་མ་ད་མ་ཐོག་ན་ཟེར་ས་འདྲ་ཐོག་ད་རྫོང་དང་དེ་ཡིན་ཤེས་ག་རྫོགས་ག་ཟེར་ས་འདྲ་ཆེ་ལེ་རིན་འདྲ་མི་འདྲ་རེ་ཡོང་ཟེར་མ་འདྲ་རྫོགས་རོགས་ཟེར། ད་གང་ལྟར་ན་ཁོས་ཅི་རྫོགས་ད་དེ་རེད་ས་མེད། ད་འདི་དེ་ཟེར་ས་འདྲ་ཁོ་གཉིས་དུ་འགྲོ་བྲོས་བས་ས་བྲེལ་བས་ས་ཟེར་ས་འདྲ་ཤེས་ལ་ཡིན་ཟེར། ཕྱི་ནས་མི་མ་དུ་འགྲོ་ཟེར་ལ་ཡིན་རྫོགས་རོགས་ཟེར། འོ་ཟེར་ལ་ཡིན་རྫོགས་རོགས་ཟེར། ད་ཁོང་དེ་ཁོས་དངོས་གནས་བུ་མོ་དེ་གི་ཡིན་ན་མི་ཤེས་རེད་སོ། དེ་འདྲ་ཚོ་ཆོག་རེད། ད་དེ་ཡིན་ནི་རྫོགས་ག་ཤེས་རྒྱུ་ཆེ་ལེ་རེད། ཆོག་ཆི་རྫོགས་ན་རྫོགས་ན་ཤོར་ཟེར་མ་རེད། ད་གང་ལྟར་བསམ་པ་དཀར་བོའི་སྐད་ཆ་ཁ་ལག་གཙང་མ་མཆོད་པ་ཟེར་ས་འདྲ་ཁོ་ངོ་མ་དེ་འདྲ་བས་འགུལ་ཟེར་ཏེ། ད་ཁོས་ཟེར་ས་འདྲ་མ་ནི་དེ་ནི་ཡང་བསྐྱར་གི་ད་ཁྱེད་ཚོ་གི་ད་དེ་རེ་བ་ཟེར་ས་འདྲ་གཏོང་དེ་ནི་ད་དེ་ཐུག་རེ་བ་ཟེར་ས་འདྲ་ཆེ་བས་རྒྱོག་ས་ད་ཟེར་མ་འདྲ་དེ་ཚེ་དེ་ལ་ཨེན་ཞིག་ག་དེ་དེ་ནི་ཁོས་སེམས་ད་ཁྱེད་ཚོ་གི་ད་དེ་བུ་མོ་དེ་གི་ད་ཁོ་གཉིས་བར་ཟེར་ས་འདྲ་ད་ཐོག་འདྲ་མི་བྱུང་འདྲ་རེད། ད་དེ་འདྲ་འདྲ་བསམ་བློ་ནི་ཁོང་འདི་ད་ཟེར་མ་འདྲ་ད་བསམ་བློ་སེམས་ཅིག་ག་རེ་རེད། ཁོ་ཡང་དེ་འདྲ་ཞིག་རེད་སོང་དེ་རེད་ཟེར་ལ་ཨེན་ཞིག་དེ་ནི་ད་བུ་མོ་དེ་གི་ད་ཁྱེད་ཚོ་གི་ད་དེ་ཕ་ཆེ་ཆེ་ཆོག་ཡིད་ཆེས་ཆེ་རྒྱོག་མ་རེད་ཟེར་མ་འདྲ་དེ་འདྲ་རྫོགས་རོགས་དེ། ད་ཁོས་གང་ལྟར་ཁྱེད་ཚོ་གི་ད་དེ་ཟེར་ས་འདྲ་ཁ་ལ་མ་ཉན། ད་དེར་ཙེ་ཐོག་གི་དེ་ཟེར་མ་འདྲ་བུ་མོ་ཆུང་དེར་ཁོས་དགའ་ས་དེར་ཙེ་ཐོག་གི་དེ་ཟེར་མ་འདྲ་ད་དེ་འདྲ་རེད་ཟེར་དེ་འདྲ་བས་དེ་ལེ་རེད་ཟེར། དེ་ནི་ད་མའོ་ཟེར་ས་འདྲ་ཉིན་མཚན་ཚིག་རེད་ཟེར་ས་འདྲ་བུ་དེ་ཟེར། ད་གང་ལྟར་ན་དོ་དགོང་ཆང་ཚོང་སོང་པ་ཡིན་ན་ད་ད་ལྟ་བུ་མོ་དེ་ཚོང་གི་བི་ར་ད་གང་ལྟར་ན་སྔ་ཚེ་དེ་དེ་སོ་ལྟ་ས་དེ་ད་ཚང་མ་ལ་ད་ར་རྒྱ་ཆེན་པོ་ཅིག་ཀའོ་དེ་ཚ་དུས་ད་ན་ལ་དེ་ནི་པི་ཐམ་གྱི་ཁ་བཏང་འདུག་ས། ད་གང་ལྟར་ཁ་འདྲ་སྐད་རྒྱག་ས་འོ་ད་དུས་ད་དེ་འདྲ་རེད་གི་ནང་ལ་ཟེར་ས་འདྲ་ད་མོ་གཙང་བ་དེ་ནི་ཆོག་འོང་ཐ་ན་རྩ་ཤོ་ཛོ་རིག་གི་ད་དེ་འདྲ་ཆ་ཟེར་ས་འདྲ་ཀོ་གི་ད་ཟེར། ད་ཁོར་ཆང་ཚོང་སོང་པ་ཡིན་ན་ད་མ་ཀོར་ཟེར་ཁ་ཤས་ཁ་ཡོག་གི་བཏང་ཟེར་ས་འདྲ་བས་དུས་ད་གང་ལྟར་ན་ཅི་ཚོ་གི་ད་ཁོ་སྒོ་ཅིག་བཏང་ཟེར་ས་འདྲ་དེ་རེད། ད་དེ་འདྲ་ཟེར་ནས་གོ་འདུག་ཟེར་ཁུ། དེ་དེ་དགོང་མོར་ཆང་ཚོང་སོང་པ་ཡིན་ན་ད་ཁོ་ཟེར་ས་འདྲ་ད་ན་སོང་དེ་འདྲ་རེད་བས་དུས་ད་ཁོ་གཉིས་ཟེར་ས་འདྲ་ངོ་འདྲ་ཐའུ་དེ་འདྲ་རེད་དེ་ཟེར། ད་གང་ལྟར་ངོ་ནས་མོ་ཧོ་རེ་བཤད་ཀྱི་ད་ཟེར། ད་ཅི་ཚོ་གི་ད་སྐྱོ་གདོང་གི་ལུང་གི་རྫོང་རུ་གི་ད་ཟེར་ཏོ་ནོ་རུ་ཚོ་གི་ད་དེ་ད་གང་ལྟར་ཕན་ཚུན་ཟེར་ས་འདྲ་འོ་འཐམ་རེ་འདྲ་ཅེ་ཟེར་དེ་འདྲ་འདྲ་ཅེ་ཟེར། ད་ཁོས་དེ་གློག་མེ་འདྲ་ཅེ་ཁོ་འདུག་ཟེར། ད་དེ་གི་ཅི་ཚོ་གི་ད་ངོར་ད་ན་ལ་ད་ཅེ་མ་འགྲོ་ཅེ་ད་མ་ར་བས་ཞོར་རེ་ད་དེ་ད་ཆ་ཚ་ཚ་དེའུ་ན་དེ་ད་ཙེ་ད་ལེ་འདྲ་ཟེར་ཟེར། འོ་ཁོ་གཉིས་ཕ་ཆེ་ཅུང་ཙམ་ཅེ་རེ་མི་ཚོ་ཧེ་ད་སྐར་མ་10་ཡང་ཅེ་ཐོག་ས་མི་ཚོ་ཧེ་ད་དེ་གནས་སྐབས་སུ་དེ་ས་འདྲ་ད་ཁོ་གཉིས་གློག་མེ་འདྲ་ཅེ་ཟེར་དེ་གི་ངོ་དེ་ཆི་ཟེར་རེད་ད་ད་གི་ན་འདྲ་བས་ཙེ་ད་ལེ་འདྲ་བས་དུ་ཁ་ནི་ད་སྒོ་དེ་ནས་འོ་འདྲ་རྒྱབ་འོ་ཆེ་ས་རེ་ཙ་འདུག་ད་ཟེར་མ་ད་འདྲ་རྫོང་དུ་རོ་ཟེར། དེ་མཉམ་དུ་མཉམ་དུ་ཕ་དེ་ནང་འཛུལ་དགོས་ཟེར། ད་གང་ལྟར་མོ་གི་མ་དེ་རྫོགས་གི་མ་ད་ནི་ད་དེ་ནང་འཛུལ་དགོས་ཟེར། ད་དེ་ནང་ངུ་ཟུ་རེ་མི་ཉམས་དུ་ནི་ད་གང་ལྟར་ཁོ་རོག་གི་ནང་ནས་ཅི་ཟེར་མི་ཟེར་སྨན་འོ་ལེ་སྣུམ་ཟེར་ལང་འོ་ལེ་ཡ་བཟང་འོ་ལེ་གྲོགས་ཟེར་སེམས་ཁྲིད་དུས་ནི་ད་གང་ལྟར་ཡ་བཟང་ལ་བརྩི་དུས་ད་ཟེར་དེ་དེ་ནི་ད་ད་ལྟ་པ་དེ་གི་རྗེས་ད་གང་ལྟར་ཅི་ཟེར་ད་ད་འབའ་ཐིམ་པ་དེ་ཟེར་ཐམས་ཅད་ལོག་ལ་ཅུ་སོ་ལོག་ཟེར་སེམས་འདྲ་བས་ལ་ཨེ། ད་གང་ལྟར་ནི་ཁྱོད་ཀྱི་ཟེར་སེམས་འདྲ་སྔོན་མ་ཅུ་ལོག་མི་ཆོག་ཨེ་ཟེར་མ་རེད་ཟེར་དེ་ད་འདི་དེ་ཚོ་ད་འདི་ཚོ་རོགས་ཟེར། དེ་ནི་ཁོས་ངེད་གཉིས་ཀྱི་ཟེར་སེམས་འདྲ་ཁ་ཚོང་ད་གཏམ་པ་དང་དེ་བས་མེད་ནི་དེ་ཁ་ཚོང་ཟེར་སེམས་འདྲ། ཨོ་ཁྱོད་རྒྱ་ཟེར་སེམས་འདྲ་ཡིད་ད་འདྲ་བས་རྗེས་ནི་ད་ངེད་གཉིས་ཟེར་སེམས་འདྲ་ཅི་ཚོ་གི་ད་ཨོ་ཆེ་བས་དེ་ན་ཟེར་སེམས་འདྲ་མ་ཆོག་པ་ཅི་མེད་ཀྱི་ད་འདྲ་ཟེར་ན་ཡིན་དུས་ཟེར་ན་ཟེར་ད་དངོས་གནས་ཁ་ཅོག་ར་གི་མ་ཚ་ཁེན་འདྲ་ལ་ཡིན་མ་རོགས་ཟེར། ཁོས་རྩ་བ་ཉིད་ནས་ད་འདྲ་རྫོང་གི་མི་ཟེར་མ་རེད། རྫོང་དོ་ད་འདི་དེ་རྫོང་དོ་རོགས་རྫོང་ཡིན་ད་ཡ། ད་གང་ལྟར་ཁོ་ད་འདྲ་ཟེར་ན་མགོ་སྐོར་ས་རེད་ཟེར། ད་དེ་འདྲ་ཅིག་ཟེར་དུས་ད་དེ་དགོང་མ་འདྲ་ན་ཁོ་གི་མ་འདྲ་མོ་དེ་འདྲ་བས་ལས་རེད་དེ་ཅི་ཚོ་གི་ད་ཁོ་རྒྱབ་ལས་གདོང་ལ་ཟེར་སེམས་འདྲ་ཆེ་བས་མ་འགུལ་རྫོང་ཡིན་ད་གང་ལྟར་ད་ཅོག་དེ་ལོག་ལ་ཨེ་ཟེར་དུས་ནི་དེ་ཁ་ལ་ཟེར་སེམས་འདྲ་ཡ། དེ་ནས་དེ་ཚ་དུས་བུ་མོར་ཆ་མཚོན་པ་ཡིན་ན་ཁོ་གི་ཡ་ཁྲིད་དེ་ཁོར་ཆ་མཚོན་སོང་པ་ཡིན་ན། དེ་ནས་ད་ཅི་འདུག་ད་ད་ལྷ་ས་ཡར་འགྲོ་སོ་རོགས་པའི་བུ་མོ་ཅི་ཡ་རོགས་དེ་གི་ད་དེ་སོང་སར་ཟེར་སེམས་འདྲ་སེ་ཨོ་ད་ཁོ་ད་ནར་སེ་འདུག་ལེ་འདྲ་བས་ད་འདྲ་འདྲ་ཅི་བས་ལ་ཡིན་ད་དེ་སེ་ཉིན་མོ་འདྲ་ཆ་མཚོན་སོང་པ་ཡིན་ན་ད་ན་འདི་ན་ད་ཉོ་ཉོ་ཟེར་སེམས་འདྲ་ད་གང་ད་ཅུག་ཨོ་མོ་ཧོ་མོ་ཧོ་བཏང་ཟེར་སེམས་འདྲ་ད་གང་ད་ཤ་ཚ་ར་བཤད་ཀྱི་ད་ད་གང་ད་ཅུག་དེ་ནང་ནས་ཀྱང་ད་གང་ད་ཚེ་རྒྱ་ཤིག་ཙ་བ་དགའ་ཤིང་ཞིག་གི་མཛད་ད་དེ་ར་ད་ཆི་འདྲ་བས་ལེ་རེད་ཟེར་ད་གང་ད་ཨོ་ཅུག་དེ་སེ་ལོག་ལ་ཟེར་ད་དེ་ད་བ་སེ་མ་འདྲ་རྒྱབ་ད་གང་ད་འདི་འདྲ་མོ་ཧོ་ར་བས་དེ་བས་བསྡད་དུས་མཐའ་མཇུག་ར་ཟེར་སེམས་འདྲ་ད་གང་ད་རྒྱ་ཁ་རུ་ཟེར་སེམས་འདྲ་ད་དེ་འདྲ་བས་ཕ་བས་ཚུ་བས་དུས། ད་གང་ལྟར་ནི་ཁོ་ཚང་གི་ཅི་ཟེར་ད་ཉན་འགྲོ་ཟེར་ས་འདྲ་ཁྱིམ་ཚང་གི་ང་ར་གི་ད་གང་ལྟར་ནི་རྒྱུ་ཟས་དེ་ཟེར་ས་འདྲ་ད་འགྲོ་ཤོག་ཆ་བའི་ཅུག་དེ་ཚ་ཚ་ལོ་ད་བུ་མོ་དེ་ངོ་ར་ཐའུ་དང་འགྲོ་བའི་ཡང་ན་འབའ་ཐིམ་པ་ཟེར་ས་འདྲ་བའི་ཞོག་ལ་ད་ཁོ་གི་ལ་དེ་ད་གཏོང་རྒྱུ་ད་ཟེར་ལུས་གཏོང་རྒྱུ་ཟེར་ནི་དེ་གཏོང་རྒྱུ་ལ་གཉིས་ནི་ཟེར་ས་འདྲ་ད་ཁོ་གཉིས་ཟེར་ས་འདྲ་ད་ཨོ་དེ་ནང་ལ་ཟེར་ས་དེ་ཡི་ད་ཀྱི་དེ་ཟེར་ས་འདྲ་ད་མི་མོ་ཧོང་གི་ར་ཡི་དེ་ཀྱི་རྒྱུ་མཚན་ཟེར་ས་འདྲ་དེ་འབུ་ཟེར་ས་འདྲ་ཟེར་གཉིས་ནི་ཁོང་གི་ད་ཞིག་ད་ཁོ་ར་ཆ་མཚོན་སོང་པ་ཡིན་ན་ད་ཁ་ཚང་ཁོ་གི་ཁོ་གཉིས་ཟེར་ས་འདྲ་ད་རོགས་ད་རུང་ད་ཚོ་ལ་མ་ཟ་ཧོང་ནང་ཁོ་གཉིས་མ་གཏོགས་པ་སུ་མིན་ད་དེ་ཟེར་ས་འདྲ་ཟེར་ཟེར་བཤད་དུས་ཡང་ད་དངོས་གནས་ཁི་ཅོ་ར་གི་མི་ཁེ་མ་ལེན་ད་དེ་འདྲ་ཅིག་རེད་སོང་དེ་ཞིག་ད་གང་ད་ཁོ་མགོར་ཟེར་ས་འདྲ་མགོ་དེ་འདྲ་ཀོ་འདི་ན་ད་དེ་འདྲ་ཅིག་རེད་ཅུག་དེ་འདྲ་ཕོག་ད་དེ་འདྲ་ཅིག་རེད་ཚར་དུས་དེ་ནི་ད་ཅི་ཚོགས་ད་ཇོ་དེ་ཡར་ཤེས་སུ་ཤེས་བས་ད་གང་ད་ཤེས་ཤེས་སྔ་མ་ལ་ད་ཁོ་ཚང་གི་ཉེ་འབྲེལ་ཐམས་ཅད་ཀྱི་ཚོགས་ད་དེ་ཡ་ད་གི་རྒྱ་ཆེ་ཐམས་ཅད་ཆུ་ཤོག་གི་མ་རེད། དེ་ནི་ད་གང་ད་ཁོ་ཚོ་ལོ་ད་ཁོ་མོ་འཁྲུ་དུས་ཚར་ད་དེར་ཤོག་དེ་ཚོགས་ད་ད་དེར་ཤོག་ཚར་དུས་ཀྱང་ད་དངོས་གནས་ཁོར་སང་སོང་བས་ན་ལྷག་པར་དུ་འཇོ་དང་རེད། ད་གང་ད་ནི་རང་གི་ཅི་ཚོགས་ད་ད་ག་ཤེད་ཕ་བཟང་པོ་གི་སོག་ལེ་གི་རྒྱུ་དེ་བུ་ངན་པ་གི་ཉི་མ་དེ་བརླག་ཟེར་ས་འདྲ་བས་དུས་ད་གང་ད་ནི་དེ་འདྲ་རེད་དེ་ཞིག་ད་གང་ད་ནི་ཅི་ཚོགས་ད་རང་གི་ཅི་ཚོགས་གི་བདེན་ཁ་འདྲ་ཅིག་ཡང་ཅི་ཚོགས་གི་ཉམས་མྱོང་ཟེར་འདྲ་རེ་མེད། ད་དེ་འདྲ་དབང་གི་ཚོགས་གི་ཧུ་ནི་འདྲ་དེ་འདྲ་རེ་ཆགས་སོང་དེ་ཚོགས་ད། དེ་ནས་ད་ཇོ་དེ་དེ་འདྲ་འདྲ་གི་ཕ་དེ་འདྲ་ད་གང་ད་དེ་འདྲ་གི་ཟེར་རྒྱལ་ཁབ་དེ་རྒྱལ་ཁབ་གི་ཟེར་ས་འདྲ་གང་ད་ཇོ་དེ་བཏང་དེ་འདྲ་འདྲ་གི་ཟེར་ལེ་རེད་ཟེར་དེ་ད་ཁོའི་སེམས་ལ་ཟེར་ས་འདྲ་བའི་སྒོ་ན་ད་དངོས་གནས་ཁོ་ཇོ་ར་གི་ཅི་ཚོགས་ད་རྩ་བ་ཉིད་ནས་སེམས་ལ་བདེ་ལོང་འགྲོ་ཨོ་ཟེར་ས་འདྲ་ད་མཚམས་འགྲོ་རྒྱུ་རྒྱུ་མཚན་ནས་ཀ་ཁྱིམ་མི་ད་ཚོགས་ད་དེ་འདྲ་འདྲ་གི་སོང་དེ་ཚོགས་ད་དེ་ནས་གང་ད་ནི་དེ་ཚ་དུས། ཇོ་དེ་ཟེར་ས་འདྲ་ཕ་མ་བོ་རེད་ཚ་དེ་རེད་དུས་ད་འཆམ་གི་ཀྱང་ཁོ་ནས་ཨོ་ཁོ་ལ་ཟེར་ས་འདྲ་ཅི་མི་རྫོགས་རོགས་དེ་ད་གང་ད་ཤིན་ཏུ་ཅི་གཏོང་འདུག་ཅི་ཟེར་ས་འདྲ་རེད། ད་གང་ད་དེ་སྔ་ཡིན་ན་ཁོས་རྡོ་དེ་དེ་ཡིན་ད་དེ་འདྲ་འདྲ་ཅི་རེད་སོང་རེད། དེ་སེམས་ཕམ་ཡིད་སྐྱོ་དེ་གི་ད་གང་ད་ནི་མི་གི་དེ་འདྲ་ལས་ཡང་ཚ་བའི་དེ་ཐབས་ཤེས་འདྲ་ཅི་མེད་ཀྱི་ད་དེ་འདྲ་ཅི་རེད་སོང་དེ་རྫོགས་ཤིག་ད་ཁོ། ད་དེ་འདྲ་ཅི་ནས་སེམས་ཕམ་ཡིད་སྐྱོ་ངོ་ནས་འགྲོ་འདུག་དུས་མཚམས་ཤེད་ལ་ད་ཡང་ཁོ་ཟེར་ས་འདྲ་ད་གང་ད་རྡོ་རི་རྒྱག་ད་ཐེ་ཆུ་རྒྱག་དེ་འདྲ་འགྲོ་འདུག་དུས་ཁོ་དགའ་མོ་འདྲ་བའི་འདུག་དེ་འདྲ་འདྲ་བའི་འདུག་མ་ར་ཡིན་ཞིག་ད་དེ་འདྲ་ཐེ་ཆུ་རྒྱག་ལ་སོང་དུས་ཞིག་ད་ངོ་ནས་མཚམས་ཤེད་ལ་ད་ངོ་མ་པ་དེ་ཟེར་ས་འདྲ་ད་གང་ད་དེ་ནི་ཐའུ་དེ་ད་ཞིག་དེ་དུས་ཡིན་ན་ཁོ་རོགས་པ་ཙི་ཉིན་ཤེད་ད་ཞིག་ད་གང་ད་དེ་ཉིན་མོ་ཡིན་ན་ད་ཕ་སང་གི་རྫས་ས་ཁུ་རྫས་ས་རྫོང་དུ་ས་ཆ་མི་ད་ཞིག་ད་རྫས་དེ་གི་ད་མི་ར་རྫས་ས་འདྲ་གང་ད་ནི། ཨོ་ཁ་ནས་ཟེར་ས་ཚེ་རྫས་འཁོར་ཟེར་ས་འདྲ་འོ་རིག་མ་ཤི་རེད་དེ་མི་ད་ད་གང་ད་དེ་ད་དེ་འདྲ་རེ་བས་དུས། ད་གང་ད་ནི་ཁོ་ལ་ཡང་གྲུ་འདྲ་ཞིག་འུ་ཞིག་ད་གང་ད་དེ་ཉིན་མོ་ཟེར་ས་འདྲ་ད་ཁོའི་འཛིང་རྒྱུ་རེད་ད་རྒྱག་རེས་རེད་ཟེར་ཐོག་ད་དེ་འདྲ་ཞིག་རེད་སོང་དེ་རྫོགས་ཤིག་ད་ད་དེ་རྒྱག་རེས་དུས་ས་མ་ཧ་མ་ཧོ་ལ་ལོ་རྒྱུས་རེ་ཤེས་གི་དེ་འདྲ་རེད་དེ་ད་ད་གང་ད་ནི་ད་རྒྱག་རེས་དེ་གི་ཟེར་ས་འདྲ་འབྱུང་འབྲས་ཁེ་ཕང་དེ་ནི་ཟེར་ས་འདྲ་བས་དུས་ད་གང་ད་ནི་ཁོར་ཆང་ཚོང་སོང་པ་ཡིན་ན་ད་ཟླ་བ་རེ་གི་ཟླ་བ་ཨ་ལོང་རེ་བཞི་ལྔ་རེ་སྨན་ཁང་འདོང་དུ་གོ་ཕ་ཅེ་ཤི་མི་ཤི་བས་དེ་ད་ཚོར་གི་ད་དེ་འདྲ་འདྲ་ཅིག་ཆགས་སོང་དེ་རྫོགས་ཤིག་ད་ད་ཁོའི་ཕར་ཆང་ཚོང་སོང་པ་ཡིན་ན་ད་ད་ད་བུ་དེ་མ་མ་དེར་ཕོག་དེ་ཞིག་དེ་མི་ཐམས་ཅད་ཟེར་ས་འདྲ་ཅིག་ཕོག་མ་རེད་དེ་ད་མ་མ་དེ་ལ་དེ་ནི་ད་ཅི་རྫོགས་ད་དབང་ཅང་ཆེན་འདྲ་གཏོང་ཡོད་ཀྱི་རེད། ད་དེ་འདྲ་ཅིག་བས་ཀྱི་རེད་ཞིག་ད་གང་ད་ནི། མགོ་དེ་དང་གྲི་ཙི་ཉིར་རྒྱག་དེ་འདྲ་འདྲ་བས་དུས་ད་དེ་མ་ཤ་བླ་མ་དཀོན་མཆོག་ཚ་རེ་རེད། ད་དེ་ལས་ཁྲང་འདྲ་བོ་འདྲ་ད་གང་ད་དེ་འདྲ་འདྲ་ཅིག་རེད། དེ་མ་ཚད་པ་གི་ལག་པ་གཡས་མ་ཤོར་ན་ཡ་བཟང་རེ་ཕོག་རྒྱུ་འདྲ་དེ་འདྲ་འདྲ་བས་འོ་ས་རེད། ད་དེ་དག་དབང་གི་ལག་པ་ཡང་ཤ་ད་དེ་འདྲ་འདྲ་ཅིག་རེད་དུས་ད་མི་དེ་ཆེ་ཁ་གྲངས་འདྲ་མི་ཤེས་འདྲ་རེད། ད་ཆེ་ཟ་ཡིན་འདྲ་ཚུ་བ་འདྲ་རེད་སོང་རེད། ད་དབང་པོ་ཅུང་ཆེ་ཚུགས་གི་མི་ད་ནི་ད་གང་ད་དེ་འདྲ་རེད་གཏོང་ཞིག་ད་ཟེར། ད་དེ་འདྲ་འདྲ་ཅིག་གཏོང་དེ་འདྲ་འདྲ་བས་དུས་ཡང་ད་ཇོ་དེ་ཚ་ལོག་ད་གང་ད་ནི་ད་ཡ་ལང་དེ་འདའ་མི་དེ་རེད་རེད། ད་མི་རེ་རེད་དེ་འདྲ་ཅིག་རེད། ད་ཡ་ཟེ་མ་ཟེ་ཟེ་ས་ན་མི་ཧོང་མི་ཧོང་རེད་བས། ད་དེ་ཁ་བ་ལ་ཇོ་དང་ས་མི་ཧོང་རེད་བཤད་ཀྱི་ད་དེ་ནི་ད་གང་ད་ཚེ་རྒྱབ་ཤིག་རྩ་བ་དགའ་ཤིང་ཞིག་མཛད་ཐ་བའི་ཕ་ཞིག་ཡོད་དུས་ད་གང་ད་ནི། ད་ད་ད་ཅི་ཙོག་ད་མི་དེ་ཡང་དབང་ཅུང་ཅིག་གཏོང་ཞོར་ལ་རེད། ད་གང་ད་དེ་རྒྱལ་ཁབ་ཀུན་གྱི་ད་དབང་ཅུང་ཅིག་དེར་ཆ་མཚོན་སོང་པ་ཡིན་ན་ད་རང་གི་ཟེར་ས་འདྲ་ད་སང་བཞིན་དུ་གཏོང་བཞག་པ་དེ་འདྲ་ཅན་འོན་དུས་ད་ཚེ་གང་དེ་ས་འདྲ་དེ་ཁ་སོང་དུ་དགོས་རྒྱུ་དེ་ལ་དངུལ་ཟེར་ས་འདྲ་འཇིག་འདུག་དགོས་རྒྱུ་ད་རྒྱུ་མཚན་ནས་ཀ་དེ་འདྲ་རེ་ཆགས་དེ་ད་སི། དེ་ནས་མ་ཚད་པ་གི་སྤྱི་བཏང་གི་ཆ་ནས་ཀྱི་ཁོ་ར་ཡིན་ན་ད་ཁྲིམས་ཐག་དེ་ཟེར་ས་འདྲ་ཅིག་དེ་འདྲ་བས་སོང་དེ་སི། ད་དཔེ་ར་ཆ་ཞོག་ཡ་ཅིག་ཤོག་ད་མི་དེ་བརྒྱ་ཆ་100་ཆེ་ཟེར་ད་མ་སོ་ལས་མ་གཏོགས་པ་གི་ད་དེ་གསོ་རིག་ཆ་ཡིན་ཆ་ཡིན་འདྲ་གང་ད་བསམ་བློ་བསམ་པ་འདྲ་དེ་འདྲ་འདྲ་འུ་རེ་ཟེར་ད་མགོ་ལ་ཁྲ་ཨོ་གང་ད་དེ་མོ་ཧོ་རྒྱབ་དེ་འདྲ་ཅིག་བས་ཞོག་ལ་དེ་དག་གི་དབང་གིས་ད་དེ་འདྲ་འདྲ་ཅིག་ཟེར་དེ་ནི་ད་སྔ་མར་ཟེར་ས་འདྲ་ཁོ་འདྲ་ཆ་མཚོན་སོང་པ་ཡིན་ན་ད་མི་ལོ་གྲོགས་ཟེར་ས་འདྲ་བཙོན་ཁང་ནང་ཐག་ཟེར་ཅིག་ཐེག་ཟེར་ས་འདྲ་ད། ད་དེ་འདྲ་འདྲ་ཅིག་བས་སོང་དེ་ཚོ་ཞིག་ད་ད་དེ་ར་ཡིན་ན་ད་ཁོ་ཚོ་གི་ཨ་ད་གང་ལྟར་རྒྱུ་ཟས་ཁྱེར་འོ་ཟེར་དེ་ཤོག་ལེ་ད་ཤོག་གི་ཟེར་ས་ན་ཡོད་པ་རེད་ཆ་མིན་འདུག་ཅི་རྒྱུ་མཚན་ནས་ཀ་ད་གང་ལྟར་དེ་འདྲ་འདྲ་ཅིག་ཆགས་སོང་དེ་ཚོ་ཞིག་ད། ད་ཁོ་མི་ལོ་གྲོགས་ཙར་གྱི་བཙོན་ཁང་འདི་ད་གང་ལྟར་ཁོ་བོའི་ཚོང་ཇོ་ཅིག་ཐག་ཅིག་དེ་བས་ས་ནང་ལ་ཅིག་ད་གང་ལྟར་ཨོ་ཁོ་གཉིས་ནི་ཚེ་རེ་རྒྱུ་རེད་མི་བཅུག་ལི་ཟེར་ས་འདྲ་ད་གང་ལྟར་དེ་ཚོང་གི་མ་མ་ནི་ད་ཚེ་འདུག་ད་ཚེ་རྒྱབ་ཤིག་རྩ་བ་དགའ་ཤིག་གི་མཛད་ད་དེ་བས་དེ་རྒྱུ་མཚན་ནས་ཀ་དེ་འདྲ་རོགས་དུས་ད་ཇོ་ཅོ་ས་ནང་ལ་ཅིག་ད་ཁོ་གཉིས་ཟེར་ས་འདྲ་ད་གང་ལྟར་རྗེས་སོ་ཟེར་ས་འདྲ་ད་ངོ་མ་ངེས་ཟེར་འདྲ་བ་ཟེར་ས་འདྲ་དེ་ཡིན་བས་མ་ཡོང་རྒྱུ་ར་བས་དེ་ཨོ་ཇོ་རེ་ཟེར་ས་འདྲ་དེ་འདྲ་འདྲ་ཅིག་དེ་འདྲ་འདྲ་བས་རེད་སི། ད་དེ་འདྲ་རེད་བས་སོང་ཁོང་འདྲ་ཆ་མཚོན་སོང་ལོ་6་སོང་ཁོང་ནོ་དེ་ལས་རེད། ད་གང་ལྟར་ཁོའི་ཤ་ཉེ་གྲྭ་བ་དེ་རོགས་ལ་ཟེར་ས་ན་ད་ཕ་མ་གཉིས་ཡར་དགོན་པ་ནང་འགྲོ་ད་ལོ་འདྲ་བིང་འདུག་ཀྱང་མ་གཏོགས་པ་ད་འཁྱམ་ཚོ་མདོག་མདོག་ཤ་ལས་ཟེར་ས་འདྲ་ད་ཞིང་ས་ཁོང་མི་ན་ཐམས་ཅད་ཤོག་ཡོད་ཀྱི་གནས་སྐབས་རྒྱུ་མཚན་ཁོ་ཚོ་འདྲ་དེ་འདྲ་རེ་ཆགས་སོང་བ་རེད་ཟེར་གི་ད། ད་དེ་འདྲ་འདྲ་ཅིག་རེད་སོང་རེད། ད་ཁོ་ལོ་6་སོང་ཁོང་ནང་དེ་རིང་འདྲ་ཆ་མཚོན་པ་ཡིན་ན་ད་ཕ་མ་གཉིས་གཙང་ལས་ཤ་ཉེ་གྲྭ་བ་གཙང་ལས་ད་དེ་རོགས་དེ་འདི་ཟེར་ན་དུས་རྒྱུན་དུ་ཁོ་ད་ཟ་འོང་འདུག་མི་རྒྱང་འདུག་མི་རེད་གི། ད་གང་ལྟར་ན་ལྷ་སར་ཡར་འགྲོ་གོ་དེ་བུ་མོ་ཆེ་ར་རོགས་ཧོ་ཁྱི་ད་དེ་དེ་ཟེར་འདྲ་དེ་ཟེར་འདྲ་ཅི་ཙོག་ད་ཨོ་ཅི་ཙོག་གི་ཨོ་ཁྱིམ་ཚང་ཐམས་ཅད་རེད། ད་ཐེངས་མ་ས་ཡོད་ཀྱི་རེད། གང་ལྟར་ཁོ་ཟེར་ས་འདྲ་ལྟ་བུ་ལ་ཙོག་གི་རེད་ཆེ་ཆེ་ག་ཟེར་ས་འདྲ་ཅི་ད་དེ་གཙང་དགོས་ཟེར་གི། ད་དེ་མ་ཚད་པ་ཁོ་གི་ཉིན་རེ་ཐམས་ཅད་ཡར་ས་རེ་རེ་གཉིས་རེ་འོང་ཅན་འདྲ་ད་དེ་འདྲ་འདྲ་ཅིག་རེད་ཟེར་གི། ད་དེ་འདྲ་འོང་དེ་འདྲ་འདྲ་བས་འདུག་དུས་ད་སྐད་ཆ་ཟེར་ས་འདྲ་དྲི་ད་དེ་མཚན་ནས་གི་དྲི་འདུག་དུས། ད་ཁོ་རང་ཉིད་ཀྱི་དགའ་ས་བུ་མོ་དེར་ཆ་མཚོན་པ་ཡིན་ན་ད་ཟེར་ས་འདྲ་བསམ་བློ་འདྲ་ཟེར་ས་འདྲ་གཏོང་མ་ཕོད་སོང་ཧེ་ན་འདྲ། ད་གང་ལྟར་ན་ཟེར་ས་འདྲ་ད་གང་ལྟར་མོ་ཟེར་ས་འདྲ་མི་ཚེ་འདི་ནང་ལ་ད་གང་ལྟར་ཁོའི་ཆ་ལ་ཟེར་ས་འདྲ་མ་རེད་ན་ད་ཚེ་དེ་ཆ་ལ་མ་རེད་རྒྱུ་མོ་གཏན་འཁེལ་ཟེར་ས་འདྲ་ཡིན། ད་དེ་འདྲ་བས་དུས་ད་གང་ལྟར་ན་དེ་ཇོ་མོ་ཟེར་ས་འདྲ་བས་སོང་ནས་བསམ་བློ་དེ་འདྲ་གཏོང་སོང་ལ་ད་ཕ་མ་ཐམས་ཅད་ཀྱི་སློབ་གསོ་འདྲ་རྒྱག་ཤོག་ན་ཅི་འདྲ་འདྲ་བས་ཤོག་ན་གང་ལྟར་དེ་ཇོ་མོ་བས་ས་རེད་ཟེར་ཁོས་དེ་འདྲ་འདྲ་གོ་དེ་ཞིག་ད་དེ་གང་ན་ད་ཁོང་ནས་དེ་དུས་འགྱོད་པ་འདྲ་གྲངས་མ་ཅན་དུ་ཅི་ཆེན་མོ་ད་ད་གང་ལྟར་མོ་གི་ཀླད་པ་ལོང་པ་རེད་ལ་ད་ཁོས་ཅོ་དེར་ཟེར་ས་འདྲ་གནས་དེ་རྫོང་དུ་ཅི་ཆེན་མོ་ད་ད་དེ་འདྲ་འདྲ་ཅིག་རེད་སོང་དེ་ཟེར་ཡོད། ད་དེ་ཅི་དང་ཁོར་ཆ་མཚོན་སོང་པ་ཡིན་ན་ད་ལོ་6་སོང་ཁོང་ནང་འདི་ལོ་6་སོང་ཁོང་ནང་སུ་ཐག་ཚར་དུས། ད་ཡང་འོང་དེ་བས་དེ་ད་ཁོའི་དགའ་ས་བུ་མོ་དེ་ནི་ཇོ་མོ་ཟེར་ས་འདྲ་བས་ཚར་སོང་གི་ད་འདྲ་འདྲ་ཅིག་རེད་དེ་ད་ཟེར་ད་ཁོ་རང་ཚོ་ཡང་ཇོ་ཡོང་འདྲ་ཡི་དེ་འདྲ་ཅིག་རེད་དོ་རེད་རེད་ཟེར་ད། དེ་ད་ལྟ་གནས་སྐབས་སུ་ཆ་མཚོན་པ་ཡིན་ན་མི་འདྲ་ཕལ་ཆེར་ལོ་40་50་ས་རེད་སོང་གི་ད་དེ་འདྲ་ཅིག་ཡིན་མི་དགོས་རེད་ཟེར་ཤེས་ཡོང་གི་ད་དེ་འདྲ་ཅིག་རེད་དེ་ད་ཁོ་རང་གི་མི་ཚེ་གི་བརྒྱུད་རིམ་དེ་དེ་འདྲ་ཅིག་ཡིན་ཟེར་ད་ཁོ་རང་ཆ་མཚོན་སོང་པ་ཡིན་ན་ད་ལྟ་གནས་སྐབས་སུ་འདྲ་ཡིན་ན་ད་ཅི་ཙོག་ད་ཁོ་ལ་ཁོ་གི་འཁོར་བ་ཡོད་རྒྱུ་དང་དེ་མ་ཚད་པ་དཔུང་པོ་རྒྱུག་ཟེར་ས་འདྲ་ད་གང་ལྟར་ཁྱིམ་ཚང་དེ་འདྲ་བོར་རྒྱུ་མ་ཚད་པ་ཁོ་ཚང་ཁོང་ནི་སུ་ཐག་ཚར་དུས་ཡང་ད་རང་གི་འབད་པར་བརྟེན་དུས་ན་ཅི་ཙོག་ད་ཚོང་འདྲ་རྒྱབ་གང་ལྟར་གི་ཟླ་བ་ལ་འདྲ་རྒྱབ་མང་པོ་མང་པོ་རེ་བས་དེ་དུས་ད་སྔ་མ་ད་ལྟ་འདྲ་བའི་སྒོ་ནས་དངོས་གནས་ད་ཅི་ཙོག་ད་འོ་རྒྱ་པང་བློ་ཕམ་ཙང་ད་གང་ལྟར་ཆེན་པོ་མ་རེད་རེད་དོ་རྒྱུ་ཟེར་འོ་ལི་རེད་གི་ད་དེ་འདྲ་ཅིག་རེད་དེ་འུ་ཚོ་ཞིག་ད་དེ་མ་ཚད་པ་གི་ད་ཁོའི་གི་མི་ཚེ་ནང་ལ་ད་དེ་འདྲ་གི་བརྩེ་དུང་གི་གཏམ་རྒྱུད་ཡང་ཡང་ཁོ་ལས་འདྲ་མ་བཟང་ལ་ཆ་མཚོན་པ་ཡིན་ན་ད་གང་ལྟར་རང་གི་དགའ་ས་དེ་ཚེ་ས་འདྲ་ད་གང་ལྟར་འདི་འདྲ་ཅིག་ཟིན་ཁོ་ར་ཟེར་ས་རང་ཐ་མ་དེ་རྫོང་འདུག་གི་ད་གང་ལྟར་དེ་གི་ཁོ་ར་ཡིན་འདུག་གི་དེ་གི་ཕུག་མ་དེ་ད་ལྟ་ཁོ་རང་ཉིད་སྐད་འཕྲིན་གོ་པ་ལ་ཡ་དེ་ནི་ཁོ་གི་མིང་ལ་སེམས་ཁྲིད་ཟེར་བཏགས་ཡོད་གི་ད་གང་ལྟར་དེ་འདྲ་ཅིག་རེད་དེ་ད་དེ་གྲོགས་པོའང་ད་གང་ལྟར་དེ་སེམས་ཁྲིད་རྫོང་འདུག་གི་དེ་གི་དེ་ནི་མི་ཚེ་གི་བརྒྱུད་རིམ་དེ་ད་ད་རིང་དེ་ས་ར་ཡོངས་སུ་གཏམ་རྒྱུད་དེ་ཡོངས་སུ་འཇོག་ཐུབ་རྒྱུ་ད་དེ་འདྲ་ཅིག་ཡིན་གི་ད་མི་རྫོགས་གི་དེ་རེ་ཁ་སོ་སོ་གི་ལས་ཀ་བ་ཅི་ལྟ་བུ་རྫོགས་གི་ཆ་འདྲ་ཧེ་ད་ཡོད་ན་གང་ལྟར་ནི་ད་དེ་འདྲ་ཅིག་རེད་དེ་ད་དེ་ཁྱེད་རྣམ་པ་ཐམས་ཅད་དེ།